བྱས་ཙང་ད་ང་ག་རེ་ཟེར་དགོས་རེད། ཅིག་ང་ཚོ་ད་ལྟ་དེ་སྲོལ་རྒྱུན་གྱི་སློབ་གཉེར་བྱེད་ཡས་ཀྱི་མཉམ་འགྲོ་བྱས་བྱས་ཅིག་དང་པོ་མཆོད་བརྗོད་ཅིག་མར་ཕུལ་རྒྱུ་ཡིན་རེད་བ། ཁྱེད་རང་ཚོ་མ་དེ་རྩོམ་དེ་ནང་ཡོད་ན་ངས་མཆོད་བརྗོད་དེ་འོག་ཏུ་ཕུཊ་ནོཊ་སྒང་ལ་བྲིས་བཞག་ཡོད། དེ་ང་ཚོ་སྤྱོད་འཇུག་ནང་ལ་ཡོད་རྒྱུ་ཅིག་ཡིན། མཉྫུঘོषं नमस्यामि यत्प्रसादमतिशुभे। मञ्जुघोषं नमस्यामि यत्प्रसादमतिशुभे। कल्याणमित्रं वन्देऽहं यत्प्रसादाच्च वर्धते। यत्प्रसादाच्च वर्धते। གང་གི་དྲིན་གྱིས་དགེ་བློ་བྱུང་། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གི་དྲིན་གྱིས་བདག་ཐར་བ། དགེ་བའི་བཤེས་ལ་བདག་ཕྱག་འཚལ། གང་གི་དྲིན་གྱིས་བདག་ཐར་བ། དགེ་བའི་བཤེས་ལ་བདག་ཕྱག་འཚལ། བྱས་བྱས། འཇམ་པའི་དབྱངས་དང་གཉིས་སུ་མེད་པའི་གི་དགེ་བའི་བཤེས་གཉེན་རྣམ་པ་དང་། རང་ལ་ཡ་བརྩེ་བས་ལྷག་པར་བསྐྱངས་མཁན་གྱི་ལྷག་པར་གྱི་རིག་གནས་ཀྱི་དང་རྩོམ་རིག་དེ་དེ་བཞིན་གྱི་གཞུང་ལུགས་ཀྱི་ཆོས་སྦྱིན་བསྩལ་གནང་མཁན་གྱི་དགེ་བའི་བཤེས་གཉེན་རྣམ་པ་ལྷན་རྒྱས་ཚང་མ་མདུན་ལ་ཡ་གསལ་བཏབ་བྱས་ཕྱག་འཚལ་སྔོན་དུ་འགྲོ་བ་དང་ལྷན་ཅིག་ཏུ། དེ་ནི་དེ་རིང་བརྗོད་བྱ་གཙོ་བོ་དེ་འདི་ཡིན། རྣམ་བཀྲ་སྒྱུ་རྩལ། རྣམ་བཀྲ་སྒྱུ་རྩལ་ངོ་མཚར་སྒྱུ་མའི་འཕྲུལ། རྣམ་འཕྲུལ། རྣམ་མཛེས་རྒྱུད་མང་སྒྲ་ཡིས་སྟོན་བྱེད་པོ། རྣམ་དཀར་པདྨའི་སྟེང་བཞུགས་དབྱངས་ལྷ་མོ། རྣམ་དཔྱོད་བློ་ཡི་སྒོ་འཕར་ཡངས་པོར་ཕྱེ། ཞེས་གཙོ་བོ་དེ་སྒྱུ་རྩལ་གྱི་རྣམ་འཕྲུལ་སྐོར་ལ་ཡ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ད་ཐོག་མར་འདི་ལ་ཡ་དེ་ག་རེ་ཟེར་དགོས་རེད། ཆིབས་བསྒྱུར་ཟེར་ན་བཀའ་དྲིན་བསྐྱངས་པའི་གཙོ་བོ་མགྲོན་གྱི་གཙོ་བོ་བསླབ་པ་བགྲེས་པའི་གི་སློབ་གཉེར་བ་རྣམ་པ་ལྷན་རྒྱས་དང་། དེ་བཞིན་ཟུར་ཉན་པ་རྣམ་པ་ལྷན་རྒྱས་ལ་ཡ་ཐོག་མར་འཚམས་འདྲི་ཞུ་ཡས་དང་། དེ་དེ་བཞིན་གྱི་དེ་ནི་གོ་སྒྲིག་བྱེད་མཁན་གྱི་རྒན་བདག་ལས་ཀྱི་སྣེ་མོར་གཏོགས་པ་ཚང་མ་ལོ་ལ་ཡང་ངས་འཚམས་འདྲི་དང་ཐུགས་རྗེ་ཆེ་ཞེས་ནས་ཞུ་ཡས་ཡིན། ད་ངས་དེ་འདྲ་འདི་རྩོམ་ཡིག་འདི་གི་དེ་རིང་ཁྱོད་རང་ཚོ་ལ་ཡང་དགོངས་སེལ་ཞུ་ཡས་ཅིག་ལ་ད་རྟག་པར་དགོངས་སེལ་དེ་ཞུ་ཞུས་པ་རེད། འདི་རེད། ངས་འདི་བཟོས་ཡོད་མ་རེད། ག་རེ་ཟེར། པ་ཝར་པོའིན་ཊི་ཟེར་དེ་ག་རེ། འདི་བཟོས་རག་མ་སོང་། ཁ་སང་བཟོ་དགོས་དྲན་བྱས་ངས་རྒྱུ་ཆ་མང་པོ་ཞིག་ཚུར་བསྡུ་སྒྲིག་བྱས་བྱས་བཟོ་དགོས་དྲན་སོང་། དེ་དུས་ཚོད་ཁྱོན་ནས་རག་མ་སོང་། ག་རེ་ཟེར་ན་རྩོམ་བྲིས་ཡས་དེ་ཡང་ད་རང་ཁོང་ཚོ་ད་གིན་ཆུ་ཚོད་ད་རང་ཞོགས་ཀའི་ཆུ་ཚོད་10་པ་ལ་གཞི་ནས་ཕར་སྤྲད་པ་རེད། འདི་བར་དུ་དེ་འདྲའི་བྲིས་བྱས་དངངས་སྐྲག་གིས་བྲིས་བྱས་འདི་ནང་ལོགས་ལ་ཡ་ཞུ་དག་ཡ་བཏང་ཡ་བྱུང་མ་སོང་། དེ་ནི་ད་འདི་ནང་ལོགས་དག་ཆ་ནོར་བ་ཡོང་གི་རེད། དེ་ནི་ག་རེ་ཟེར། དེ་ལ་ཡ་རྣམ་དབྱེ་གི་ཡང་ཡ་མ་རྣམ་དབྱེ་གི་བརྗོད་པ་ཡང་ཡོང་གི་རེད་བ། དེ་འདྲ་འཁྲུག་པ་དེ་འདྲ་ཡོང་སྲིད་ཀྱི་རེད། བྱས་ན་རྗེས་ལ་ཡང་ཁྱོད་རང་ཚོ་དེབ་འདྲ་བོ་དེ་འདྲ་སྟོན་ཡས་ཡིན། དེ་འདྲ་བྱས་ན་དེ་སྣོན་འཕྲི་སྤོར་གཅོག་བྱེད་ཡས་དང་ཡང་འདི་ལ་ཡ་མང་པོ་ཅིག་བྱེད་ཡས་ཡོད་བྱས་ནས་ཞུ་ཡས་དང་། མཐའ་མ་དཔེ་ཆ་བཞག་ན་ངས་ས་བཅད་གསུམ་ཙམ་ཅིག་ལ་བགོས་ཡོད། ས་བཅད་མཐའ་མ་དེ་ལ་ཞེ་དྲག་གི་ཅིག་ཕ་གིའི་རྒྱུ་ཆ་མང་པོ་ཞིག་བསགས་པ་དེ་འདིའི་ནང་ལོགས་ལ་ཇི་བཞིན་དུ་ངས་བྲིས་ཡས་ཅིག་གོ་སྐབས་བྱུང་མ་སོང་། ད་དུས་ཚོད་ཀྱི་དབང་གིས་རེད་བ། ད་འདི་ང་རང་གི་ནོར་འཁྲུལ་རེད། དེ་མི་ཟེར་ད་ཁྱོད་རང་ཚོ་བྱས་ཡོད་མ་རེད། གཅིག་བྱས་རེད་བ། ད་འདི་ནི་ངས་རྩོམ་འདི་གི་ཁ་བྱང་ལ་སྒྱུ་རྩལ་རྩོམ་རིག་ལ་འཇུག་པའི་ཐབས་རྩལ་གནད་བསྡུས་བྱས་བྱས་མིང་རྫིག་པོ་རུ་ཅིག་བཏགས་ཡོད་རེད། རེད་བ། ཡིན་པ་ཡིན་ནའི་ཐབས་རྩལ་ཟེར་དུས་ཙམ་པ་ཡང་ཅིག་ཐབས་དང་རྩལ་འདྲ་བོ་དེ་འོག་ལ་ཡ་ས་བཅད་གསུམ་པ་དེ་ལ་བྲིས་ཡོད་དུས་དེ་འདི་ད་ཇི་བཞིན་མང་པོ་ཞིག་ཕར་ཅིག་ག་རེ་ཟེར། ད་གིན་གོང་དུ་ཞུས་པ་ནང་བཞིན་ཅིག་བློ་ཡིད་ཚིམ་པ་ཅིག་བྲིས་ཐུབ་མ་སོང་། ཅིག་དུས་ཚོད་ཀྱི་དབང་གིས་རེད་བ། ད་ཡིན་ན་ངས་དེ་གང་མགྱོགས་མགྱོགས་ཅིག་དང་གང་ཐུབ་ཐུབ་ཅིག་རྣམ་པ་ལྷན་རྒྱས་ལ་ཕན་ཐོགས་ཡོང་ཡས་ཀྱི་ཆེད་དུ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། འོ་ཡ། ད་འདི་ནས་དང་པོ་འདི་ལ་ཡ་ངས་ཀླད་ཀྱི་ཕྱིས་ཟེར་དེ་རེད། ཁྱོད་རང་ཚོ་ལ་ཡ་འདི་རྩོམ་ཤོག་འདི་རག་ཡོད་རེད་བ། འོ་རྩོམ་ཤོག་འདི་རག་ཡོད་རེད་བ། འོ་རྩོམ་ཤོག་འདི་ལ་མར་ཅིག་གཟིགས་གཟིགས་གནང་རོགས་བྱེད་རེད་བ། ཀླད་ཀྱི་ཕྱིས་ཟེར་དེ་ལ་ངས་དང་པོ་ཨ་ན་སྒྱུ་རྩལ་གྱི་རྩོམ་རིག་ཟེར་དེ་གལ་ཆེན་པོ་ག་རེ་རེད། དེ་མ་ཡིན་གོང་ལ་རྩོམ་རིག་ཟེར་དེ་གལ་ཆེན་པོ་ག་རེ་རེད། དེ་ཤེས་དགོས་དེ་ཧ་ཅང་གི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་ད། ཁོ་གང་ག་ལ་ཐོས་བསམ་བྱེད་ཡས་དང་གང་ལ་ཡ་ཐོས་པ་བྱེད་ཡས་ཀྱི་ག་རེ་ཟེར་དགོས་རེད། འདི་མ་ཤེས་པ་ཡིན་ན་དེ་སོ་སོ་དེ་སྦྱངས་ནས་ཆོ་ག་རེ་ཡོད་རེད། ང་ག་རེ་བྱེད་ཀྱི་ཡོད་རེད་ཟེར་ཆོག་རེད་བ། ཁོ་མགྱོགས་པོ་འགྲོ་མ་འགྲོ་ང་ཚོ་ནམ་རྒྱུན་ཡོད་བ། མགྱོགས་པོ་འགྲོ་མ་འགྲོ་དེ་གལ་ཆེན་པོ་མ་རེད། འགྲོ་སའི་གི་དམིགས་ཡུལ་དང་མ་སོང་ན་འགྲོ་སའི་གི་འདི་དམིགས་པ་དེ་གཏན་འཁེལ་དེ་གལ་ཆེན་པོ་རེད་ཟེར་ཆོག་རེད་བ། འདི་ནང་བཞིན་ད་ང་ཚོ་རྩོམ་རིག་ལས་དེ་ངས་ག་རེ་ཟེར་ན་དེ་དང་པོ་ནས་ཞུས་པ་ནང་བཞིན་གྱི་ཕུན་ཚོགས་སྡེ་བཞི་གིས་བསྡུས་པའི་གི་རིག་པའི་གནས་མཐའ་དག་སྒྲ་དོན་གཉིས་ཀྱི་སྦྱོར་བའི་རྩལ་རྣམ་པར་བཀྲ་བ་ལས་ཐོན་པའི་རྩོམ་པའི་བྱ་བ་འབའ་ཞིག་ལ་རག་ལུས་པ་ཡིན། ཕུན་ཚོགས་སྡེ་བཞི་ཟེར་དུས་ཆོས་ནོར་འདོད་ཐར་པ་ཚང་མ་རྩོམ་རིག་གི་སྟེང་ལ་ཡོད་རེད། རེད་བ། རྩོམ་རིག་དེ་མེད་པ་ཡིན་པ་ཡིན་ན་ང་རང་ཚོ་གི་ག་རེ་ཟེར་དུས་ཙམ་པ་ཡ་འདི་ཕུན་ཚོགས་སྡེ་བཞི་ཚང་མ་དེ་དེ་ནི་མིང་ཙམ་དང་ཚིག་ཙམ་ལ་བསྒྱུར་བྱས་དེ་རེད། དེ་རྒྱུན་པ་དེ་ག་རེ་ཟེར་ན་ང་རང་ཚོ་སྙན་ངག་མེ་ལོང་མ་ཡོད་རེད་བ། སྙན་ངག་མེ་ལོང་མའི་གི་གཞུང་འགོ་རྩོམ་པ་དམ་བཅའ་བ་ཚང་མ་ཐག་པ་ཐག་དེ་རང་ལ་ཡ་ག་རེ་ཡོད་རེད་ཟེར་དུས་ཙམ་པ་ཡ་སློབ་དཔོན་གྱིས་འདི་འདྲ་ཞིག་གསུངས་ཡོད་རེད། ངས་འདི་ལ་བྲིས་པ་ནང་བཞིན། འདི་ན་ཀུན་ཏུ་ཕྱོགས་རྣམས་ཀྱི། རྗེས་སུ་བསྟན་པའི་ལྷག་མ་ཡང་། ཚིག་རྣམས་གཉིས་ཀྱི་དྲིན་གྱིས་ནི། འཇིག་རྟེན་ལུགས་ལ་འཇུག་པར་བྱེད། གལ་ཏེ་དགྲ་བོས་སྣང་བ་ཡིས། འཁོར་བ་གསལ་བར་མ་བྱས་ན། འཇིག་རྟེན་གསུམ་པོ་མཐའ་དག་ནི། གར་དུ་སྨག་རུམ་མུན་པ་ཉིད་དུ་གྱུར། བྱས་བྱས་མདོར་བསྡུས་ན་རྩོམ་པའི་བྱ་བ་དེ་མེད་པ་ཡིན་པ་ཡིན་ན། རྩོམ་པའི་བྱ་བ་དང་ཚིག་གི་དྲིན་ལ་བརྟེན་པའི་བྱ་བ་དེ་མེད་པ་ཡིན་པ་ཡིན་ན། འཇིག་རྟེན་འདིའི་ནང་ལོགས་ཀྱི་ག་རེ་ཟེར་ན། སྨག་རུམ་དུ་གྱུར་གྱི་རེད། འཇིག་རྟེན་འདི་གི་འཇིག་རྟེན་གྱི་ལུགས་མཐའ་དག་པ་ཅིག་ལུགས་མཐའ་དག་པ་ཅིག་ག་བ་ལ་བརྟེན་ཡོད་ཟེར་ན་རྩོམ་པའི་གི་བྱ་བ་ལ་བརྟེན་ཡོད་རེད། བྱས་ཙང་རྩོམ་པའི་གི་བྱ་བ་དེ་ ག་རེ་ཟེར་ན་འདི་ལ་ཡ་ཤུགས་སྣོན་བྱས་བྱས་རྩོམ་པའི་བྱ་བ་དེ་བྱེད་དགོས་རེད་བྱས་བྱས་འདི་གཅིག་གསུངས་ཡོད་རེད། བྱས་ཙང་འདི་ངས་དང་པོ་ང་ཚོ་རྩོམ་ཟེར་དེ་ག་རེ་བྱས་ནས་བྲིས་དགོས་རེད་ཟེར་དེ་དགོས་པ་དེ་གཅིག་རེད། འདི་ཙམ་མ་ཟད། ད་ལྟ་ངེད་ཀྱིས་དེ་རིང་རྩོམ་བྲིས་ཡས་དེ་ལ་ཡང་མང་ཤོས་ཅིག་ག་རེ་ཟེར་ན་ནུབ་ཕྱོགས་པའི་རྩོམ་རིག་སྨྲ་བ་དེ་ཚོ་གི་གཞུང་མང་པོ་ཞིག་ཀློག་ཡིན། ངས་ད་ལྟ་ཨེ་རི་སི་ཊོ་ཊལ་གྱི་ད་ལྟ་པོ་ཨེ་ཊི་རི་ལས་བྱ་བ་འདི་གཙོས་པའི་གི་ནུབ་ཕྱོགས་ཀྱི་གཞུང་མང་པོ་ཞིག་ངས་ཀློག་ཡིན། ད་འདི་ལ་ཡང་ཀློག་ཡིན། འོ་འདི་ནང་ལོགས་ངས་འདི་ནུབ་ཕྱོགས་པའི་དེ་འདྲའི་མཁས་པ་འདི་འདྲ་གི་ལུང་དགའ་རབ་ཅིག་འདི་ནང་ལོགས་དྲངས་ཡོད་རེད་བ། བྱས་ཙང་། ཞེས་སྒྲ་དོན་གྱི་སྦྱོར་བའི་ཚུལ་ལུགས་ལ་བརྟེན་པའི་རྩོམ་པའི་བྱ་བ་ནི། ད་དེང་སང་གི་སྐད་ཆ་བཤད་སྟངས་འདྲ་བོ་ཞིག་བྱས་ན་ག་འདྲ་ཅིག་རེད་ཟེར་ན། འགྲོ་བ་མིའི་རིགས་ཀྱི་ཕྱི་ནང་གི་དཔལ་ཡོན་དང་ཤེས་རིག་དར་རྒྱས་བྱུང་བའི་འཕེལ་རིམ་གྱི་ཐོག་མཐའ་བར་གསུམ་ཀ་ལ་ག་རེ་གནད་ཧ་ཅང་ཆེན་པོ་རེད། འགྲོ་བ་མིའི་ཤེས་རིག་ལ་ཧ་ཅང་གི་གནད་ཆེན་པོ་རེད། དེ་ཡིན་པ་དེ་ཡང་ག་རེ། འཇར་མན་གྱི་རྩོམ་པ་པོ་དེ་འདྲ་འདི་རེད། ཁོ་རང་འཇར་མན་ཁོ་རང་ཚོའི་སྐད་བྱས་ན་ཡོ་ཧན་ཝོལ་ཕ་གང་གི་གོ་ཏེ་ཡིན་ནས་ཅིག་ལབ་ཀྱི་འདུག་ད་དབྱིན་ཇི་དུ་དེ་ཇོ་ཧན་འདྲ་བོ་ཅིག་ལབ་ཀྱི་འདུག་བྱས་ཙང་ཁོས་ག་རེ་གསུངས་འདུག་ཟེར་དུས་ཙམ་པ་ཡ། རྩོམ་རིག་ཉམས་རྒུད་དུ་གྱུར་བས་རྒྱལ་ཁབ་ཉམས་རྒུད་དུ་གྱུར་བ་མཚོན་ཞིང་། དེ་གཉིས་ཀྱང་ལྷན་ཅིག་པའི་ཁྲོད་ཀྱི་ཉམས་ཆག་ཏུ་འགྲོ་བ་ཡིན་ཞེས་བྱས་རོ། The decline in literature indicated to decline in nation རོ། ཡིན་རོ། Literature དེ་decline ཆགས་ན་nation དེ་decline ཆགས་ཀྱི་རེད་བྱས་བྱས་རོ། བྱས་ཙང་རྒྱལ་ཁབ་ཅིག་ཡིན་པ་ཡིན་ན་རེད། དེ་ཤེས་རིག་དར་རྒྱས་དེ་རྩོམ་རིག་ལ་ཡ་ག་རེ། རྩོམ་རིག་གི་ཡ་བླངས་བཞག་ཡོད་རེད་བྱས་བྱས་དེ་འདྲ་ཞིག་གསུངས་བཞག་དེ་སོང་ཙང་སྤྱི་ཚོགས་ཀྱི་ཤེས་རིག་གི་དར་རྒུད་ཀྱི་ད་ཚད་གཞི་འདྲ་བོ་བྱ་ཡས་དེ་རྩོམ་པའི་རིག་གནས་ཀྱི་ཚད་ཤིང་དེ་ནས་བྱ་དགོས་ཀྱི་ཡོད་རེད། མི་རིགས་གང་ཞིག་ལ་རྩོམ་པའི་བྱ་བའི་གནས་ཚད་དང་འདི་གི་གྲངས་འབོར་དེ་ཇི་ཙམ་ཕུལ་དུ་བྱུང་བ་དང་རྩེ་མོར་སོན་པ་ཡོད་པ་དེ་ཙམ་གྱིས་མི་རིགས་འདི་གི་ག་རེ་རེད། དཔལ་ཡོན་དང་ཤེས་རིག་གི་འཛམ་གླིང་ལ་ཡ་ག་རེ་ཟེར་ན་ལེགས་སྐྱེས་ཕུལ་ཐུབ་ཀྱི་རེད། འདི་ད་ང་རང་ཚོའི་ག་རེ་ཟེར་དུས་ཙམ་པ་ཡ་སྨོས་མ་དགོས་པ་རེད་བ། དཔེ་ཆ་བཞག་ན་ང་རང་ཚོ་བོད་འདྲ་བོ་ཅིག་ཡིན་པ་ཡིན་ན་འཛམ་གླིང་ལ་དེ་འདྲ་ངོམས་སུ་ཆོག་པ་དེ་ག་རེ་ཟེར་དུས་ཙམ་པ་ཡ་རྩོམ་རིག་དེ་རེད་བ། བཀའ་བསྟན་འགྱུར་མ་རེད་བས། བཀའ་བསྟན་འགྱུར། བཀའ་བསྟན་གཉིས་པོ་དེ་དང་རྩོམ་པའི་གི་བྱ་བ་བྱས་བཞག་རྒྱུ་གི་བཀའ་བསྟན་གཉིས་པོ་འདི་དང་དེ་ནི་ཆོས་ལུགས་རིས་སུ་མ་ཆད་པའི་མཁས་པའི་གི་བརྩམས་བཞག་རྒྱུ་གི་ག་རེ་རེད། གསུང་འབུམ་འདི་ཚོ་རེད་བ། རྩོམ་རིག་རེད་བ། འདི་ཚོ་མེད་པ་ན་ང་ཚོ་ག་རེ་ངོམ་ཡས་ཡོད་མ་རེད་བ། བྱས་ཙང་ང་ཚོའི་ཤེས་རིག་གི་ལྟོས་ས་དེའང་འདི་ཡིན་པ་སོང་ཙང་འདི་ཧ་ཅང་གི་གནད་ཆེན་པོ་ཡིན་པ་སོང་ཙང་རྩོམ་པའི་བྱ་བ་ལ་འཇུག་དགོས་ཡས་དེ་གལ་ཆེན་པོ་ཞེ་པོ་རེད། འོ་བྱས་ཙང་འདི་གཅིག་རེད། དེས་ན། རྩོམ་པའི་བྱ་བའི་དབུགས་རྒྱུན་ཆད་ན་མི་རིགས་དེ་དབུགས་ཀྱི་རྒྱུ་བ་ཡང་རིང་མིན་ཆད་པར་ངེས་ཤིང་། ཅི་སྟེ་གསོན་པོར། གལ་སྲིད་རྩོམ་པའི་བྱ་བའི་གི་དབུགས་རྒྱུན་དེ་ཆད་པ་ཡིན་ན་མི་རིགས་ཀྱི་ག་རེ་ཟེར་ན་དབུགས་རྒྱུན་དེ་ཡང་ཆད་འགྲོ་གི་རེད། གལ་སྲིད་རྩོམ་པའི་བྱ་བ་དེ་མེད་པར་གལ་སྲིད་གསོན་པོ་འདྲ་བོ་ཅིག་ལ་གནས་པ་ཡིན་པ་ཡིན་ན་ལྟོ་འགྲངས་ཆགས་སྤྱོད་འབའ་ཞིག་ཙམ་དུ་དོན་དུ་གཉེར་བའི་ཀླ་ཀློའི་སྡེ་རུ་གྱུར་གི་རེད། Uncivilized ཆགས་ཀྱི་རེད་ཟེར་བ། ལྟོ་ཟ་ཡ་འདྲ་བོ་ཅིག་དང་དེ་ནི་ཆགས་སྤྱོད་བྱེད་ཡ་འདྲ་བོ་ཅིག་མ་གཏོགས་ཅིག་དེ་ཡིན་པ་དེ་ག་རེ་གསུངས་ཡོད་རེད་ཟེར་ན་དེ་འདྲ་འདི་དེ་འདྲ་ལུགས་ཀྱི་བསྟན་བཅོས་མཛད་མཁན་ནི་ཏི་ཤ་ཏ་ཀ། ནི་ཏི་ཤ་ཏ་ཀམ་མཛད་མཁན་གྱི་བྷར་ཏྲི་ཧ་རི་གིས་ག་རེ་གསུངས་འདུག་ཟེར་ན་འདི་གསུངས་འདུག་རྩོམ་རིག་རོལ་མོ་སྒྱུ་རྩལ་དམན་པ་ནི། མཇུག་མ་རྭ་ཅོ་བྲལ་བའི་བྱོལ་སོང་དངོས། རྩོམ་རིག་མེད་པ། སྒྱུ་རྩལ་མེད་པ། འདི་མཇུག་མ་དང་རྭ་ཅོ་མེད་པ་མ་གཏོགས་ག་རེ་བྱོལ་སོང་དང་གཅིག་པ་རེད་འདི། རོ། མི་འདི་གི་རྩོམ་རིག་མ་ཤེས་མཁན། སྒྱུ་རྩལ་མ་ཤེས་མཁན། ཡང་ན་རྩོམ་རིག་མེད་པ་སྒྱུ་རྩལ་མེད་པའི་གི་ག་རེ་ཟེར་ན་མི་སྡེ་དེ་རོ། འདི། དཔེ་ཆ་ན་གི་དེ་ཡང་ག་རེ་ཟེར་ན་རྩྭ་མ་ཟོས་ཀྱང་གསོན་པོར་གྱུར་བ་དེ། བྱོལ་སོང་རྣམས་ཀྱི་སྐལ་བ་མཆོག་ཏུ་དྲན། བྱས་བྱས་མི་དེ་གི་རྩྭ་མ་ཟོས་པ་དེ་དཔེ་ཡག་པོ་བྱུང་རེད་ཟེར། དེ་གི་རྩྭ་ཟོས་ན་ད་དུང་བྱོལ་སོང་གི་སྐལ་བ་དེ་ཁོས་འཕྲོག་གི་རེད། རོ། འདི་ཡག་པོ་ལབ་འདུག་ག་རེ་ཟེར་ན། ཁོས་ད་རུང་རྩྭ་ཟ་མ་ཤེས་པ་དེ་ཡག་པོ་བྱུང་བ་རེད། གལ་སྲིད་ཁོས་རྩྭ་ཟ་ཤེས་ཀྱི་ཡོད་ན། བྱོལ་སོང་གི་རྩྭ་ཟ་ཡ་དེ་ཡང་ཁོས་འཕྲོག་གི་རེད་ཟེར་ལབ་དགོས་རེད། རྒྱུ་མཚན་ག་རེ་ཟེར་དུས་ཙམ་པ་ཡ། ད། ཅིག་དར་དིག་གི་འབོ་བྱས་ནས་ཅིག་ལབ་ཀྱི་ཡོད། འོ་འདི་ནང་བཞིན་ཆགས་ཀྱི་ཡོད་རེད། བྱས་ཙང་འདི་རྩོམ་རིག་དེ་ཧ་ཅང་གི་གལ་ཆེན་པོ་རེད་བྱས་བྱས་འདི་ནང་ལོགས་ལ་ཅིག་གསུངས་ཡོད་རེད། བྱས་ཙང་མིའི་སྤྱི་ཚོགས་ཀྱི་ཕན་ཡོན་དེ་དཔེ་ཆ་ན་ལེགས་སྦྱར་གྱི་སྐད་ནང་ལོགས་ང་ཚོ་ཤེས་རིག་ལ་དང་དཔལ་ཡོན་ལ་ག་ལེ་ས་ཕི་ཡ་ཏ་འདྲ་བོ་ཅིག་ལབ་ཀྱི་འདུག་ས་ཕི་ཡ་ཏ་ལབ་ཀྱི་རེད་བ། ང་ཚོ་ལེགས་སྦྱར་གྱི་ས་ཕི་ཡ་ཏ། ས་ཕི་ཡ་ཏ་ལབ་ཡ་དེ་ཡང་ག་རེ་བྱས་ནས་ཟེར་ན་འདི་ཡོད་རེད། ས་ཕི་ཡམ་སཱ་དུ་ཨི་ཏི་ས་ཕི་ཡ་ཟེར་ཡོད་རེད། ས་ཕི་ཡམ་སཱ་དུ་ལབ་ན་མཁས་པ། མཁས་པ། ག་རེ་ཟེར་ན། མཁས་པ་ཚོགས་པའམ། ཚོགས་པའི་མཁས་པའམ་ཚོགས་པར་འོས་པའི་བློ་གྲོས་ཅན་གྱི་སྡེ། བློ་གྲོས་ཅན་ཅིག་འདོད་ཀྱི་ཡོད་ན། བློ་གྲོས་ཅན་གྱི་སྡེ་ཅིག་དགོས་ཀྱི་ཡོད་ན། མཁས་པའི་གི་སྡེ་ཅིག་དགོས་ཀྱི་ཡོད་ན། དེ་ལ་རྩོམ་རིག་དགོས་ཀྱི་ཡོད། ས་ཕི་ཡ་ཏ་དགོས་ཀྱི་ཡོད་ན་དེ་ལ་རྩོམ་རིག་དགོས་ཀྱི་ཡོད་བྱས་ནས་དེ་བྱས་ཡོད། དེ་མཚུངས་ཨ་རིའི་སྙན་ངག་པ་དང་ལྟ་གྲུབ་སྨྲ་བ་དེ་འདྲ་འདི་གི་ཧེན་རི་ལས་འདི་ག་རེ་ལབ་ཡོད་རེད་ཟེར་ན། འདི་ལ་བཞག་དཔེ་དེབ་ཀྱི་དཔལ་ཡོན་འདེགས་ཤིང་ཟེར་བ། དཔེ་དེབ་དང་བྲལ་ན་ལོ་རྒྱུས་མེད་པར་འགྱུར་རོ། དེ་སྐབས་ཀྱི་དཔེ་དེབ་ཟེར་རྩོམ་རིག་རེད། རྩོམ་རིག་གི་དཔལ་ཡོན་འདེགས་ཡོད་རེད་བྱས་པ་རེད། བྱས་ཙང་ད་འདི་ལ་སོགས་པ་གང་ཅི་རིག་གནས་ཡིན་ན་རེད། རྩོམ་རིག་ཡིན་ན་རེད། དེ་གཉིས་ཁོ་ཧ་ཅང་གི་གལ་ཆེན་པོ་རེད། བྱས་ཙང་རྩོམ་བྲིས་དགོས་ཡ་དེ་གལ་ཆེན་པོ་རེད། ག་རེ་ཟེར་ན་རྩོམ་རིག་གི་རྩོམ་པའི་གནས་ལ་འཇུག་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཏེ་ངས་འདི་བྱས་ནས་ཞུ་གི་ཡོད། ཁོ་རྣ་བ་སྤྲོ་སྤྲོ་དང་འདི་ཆེད་དུ་གཅིག་པོ་མ་རེད། ད་མདོར་ན་ད་རུང་འདི་དེ་འདྲ་འདི་དོན་གྲུབ་རྒྱལ་ཡོད་རེད་བ། ང་ཚོ་དོན་གྲུབ་རྒྱལ་གྱི་དེ་འདྲ་འདི་ཅིག་ཁྱེད་རང་ཚོ་འདི་ཅིག་ཀློག་ན་དོན་གྲུབ་རྒྱལ་གྱི་གསུང་འབུམ་ནང་ལ་འདི་འདུག་བ། སློབ་ཁྲིད་དང་སྦྱར་བའི་རྩོམ་རིག་གི་ཟིན་བྲིས་ཟེར་དེ་ནང་ལ་ག་རེ་ལབ་འདུག་ཟེར་ན། རྩོམ་འབྲི་བའི་ཐབས་ལམ་ལ་བརྟེན་ནས་བསམ་བློའི་མྱོང་ཚོར་ལྷུག་པོར་བརྗོད་པ་དང་། བསམ་བློའི་མྱོང་ཚོར་ལྷུག་པོར་བརྗོད་པ་དང་། ཚན་རིག་གྲུབ་འབྲས་སྙིང་བསྡུས་བརྗོད་པ་དང་། བསམ་བློའི་རྒྱུ་ནོར་མཛོད་དུ་སྣོན་པ་དང་། དེ་དང་དེ་ལ་སོགས་པའི་སྤྱི་ཚོགས་ཀྱི་བྱ་འགུལ་སྤེལ་བ་ནི་མི་རྣམས་ཀྱི་འཚོ་བའི་ནང་ཉིན་རེ་ལས་ཉིན་རེ་གལ་འགངས་ཤིན་ཏུ་ཆེ་བའི་གོ་གནས་བཟུང་ཡོད། རྩོམ་བྲིས་ཡས་དེ་གི། མིའི་གི་ཉིན་རེ་གི་འཚོ་བའི་ནང་ལ་ཤིན་ཏུ་ནས་འགངས་ཆེ་བའི་ག་རེ་འདི་གོ་གནས་ཅིག་རྩོམ་བྲིས་འདི་བྲིས་ཡོད་རེད། བྱས་ཙང་རྩོམ་ཡིན་གཅིག་མིན་གཅིག་བྲིས་དགོས་ཀྱི་ཡོད་རེད་ཟེར་བ། རིག་པའི་གཞུང་ལུགས་དང་ལག་ལེན་ཐམས་ཅད་ཀྱི་གཞུང་ཤིང་དང་ལམ་མཁན་ཉག་གཅིག་ཏུ་རེད། ད་རྩོམ་འདི་རྩོམ་པའི་རིག་གནས་མཐའ་དག་ལ་ཆེ་མཐོང་བྱེད་འདོད་ཡིན་པ་སོང་ཙང་། ང་ཚོ་གི་རྩོམ་པའི་རིག་གནས་མཐའ་དག་ལ་ཆེ་མཐོང་དང་འབད་པ་ལྷུར་ལེན་གྱི་ངང་ནས་ངང་པ་མཚོ་ལ་འཇུག་པ་ནང་བཞིན་ང་ཚོས་ག་དེ་སྤྲོ་བ་ཆེན་པོའི་སྒོ་ནས་རྩོམ་བྲིས་ཡ་ལ་ཡ་འཇུག་དགོས་ཀྱི་ཡོད་རེད། ད་འོ་ན་ད་དེ་ལྟ་བུའི་རྩོམ་ཡིན་ན་དེ་འདྲ་ང་ཚོ་སྐབས་བབ་སྨྲ་བར་བྱ་བ་དེ་ག་རེ་ཟེར་ན་སྒྱུ་རྩལ་རྩོམ་རིག་ཟེར་དེ་རེད། ད་རྩོམ་ལ་དཔེ་ད་གིན་གང་ལ་བཤད་རྒྱུ་དེ་རྩོམ་དེ་མང་ཆེ་བ་ཞིག་བསྟན་བཅོས་དང་དེ་ཚོ་གི་སྐད་ཆ་དེ་རེད། ད་བསྟན་བཅོས་སྤྱི་ཡོངས་ཀྱི་རྩོམ་གྱི་སྐད་ཆ་དེ་བཤད་པ་རེད། ད་སྒྱུ་རྩལ་རྩོམ་རིག་ཟེར་དེ་ག་འདྲ་རེད་ཟེར་དུས་ཙམ་པ་ཡ། སྒྱུ་རྩལ་རྩོམ་རིག་ཟེར་དེ་དམིགས་བསལ་གྱི་ག་རེ་ཡོད་ཟེར་ན། དེ་འདྲ་སྤྱིར་རྩོམ་རིག་ལ་སྒྲ་ཡངས་དོག་གི་གོ་བ་ལ་བརྟེན་ནས་སྐབས་རེ་དོན་གྱི་སྦྱོར་བ་གཙིགས་ཆེར་བཟུང་བ། དངོས་པོའི་རང་མཚན་དང་སྤྱི་མཚན་གྱི་གནས་ལུགས་འཚོལ་བའི་བསྟན་བཅོས་དེ་ཟེར་ན། དོན་གྱི་གོ་བ་གཅིག་པོ་གཅིག་པོ་འཚོལ་བྱས་རིག་པ་གཅིག་གི་གྲུབ་ཡས་དང་དེ་འདྲ་གི་རྩོམ་རིག་ཅིག་དང་། ཡང་འདི་མ་ཡིན་པ་ཉམས་འགྱུར་གྱི་རོ་མཆོག་མཛེས་པ་ག་རེ་ཟེར། མཛེས་པ་མི་ལྡན་པ་ཅིག་དེ་མཛེས་པ་དང་ལྡན་པ་ལྡན་པའི་གི་ག་རེ་རྩོམ་རིག་ཅིག་དཔེ་བྱས་ན་རྗོད་བྱེད་ཀྱི་སྒྲ། རྗོད་བྱེད་ཀྱི་སྒྲ། བརྗོད་བྱའི་དོན། མཚོན་བྱེད་ཀྱི་རྣམ་པ་སོགས་ཐམས་ཅད་ག་རེ་མཛེས་པའི་བདག་ཉིད་དུ་གྲུབ་བསྡད་རྒྱུ་གི་དེ་འདྲ་ཅིག་ལ་ཡ་ག་རེ་སྒྱུ་རྩལ་གྱི་རྩོམ་རིག་ཟེར་གྱི་ཡོད་རེད། ད་མདོར་ན་ཉམས་དང་ལྡན་པ། ར་ས་དང་ལྡན་པ་རེད་བ། ཉམས་ཀྱི་བདག་ཉིད་དུ་གྱུར་བསྡད་མཁན་དེ་ལ་སྒྱུ་རྩལ་ཟེར་ན་འདི་རེད། ཉམས་ཀྱི་བདག་ཉིད་རེད། མྱོང་བྱ་དགོས་རེད། ཆགས་སྡང་དགོས་རེད། འདི་ལ་འདི་གཉིས་མེད་པ་ཡིན་ན་སྒྱུ་རྩལ་རྩོམ་རིག་གི་གྲས་སུ་འགྲོ་གི་ཡོད་མ་རེད། འདི་གཅིག་རེད། ད་འོ་ན་འདི་འདྲ་བོ་འདི་ག་འདྲ་རེད་ཟེར་ན། སྐབས་དེ་འཆད་པར་བྱ་བའི་ངེད་ཀྱི་རྩོམ་རིག་སྒྱུ་རྩལ་ཟེར་ཡང་འདི་འདྲ་ཅིག་ཡིན། སྒྲ་དོན་གྱི་མཛེས་པ། ག་རེ་དགོས་རེད་ཟེར་ན། སྒྱུ་རྩལ་སྒྲ་དོན་གྱི་འདི་འདྲའི་སྒྱུ་རྩལ་ཟེར་ལ་སྙན་ངག་གི་ལུས་དགོས་ཀྱི་ཡོད་རེད། ཡོན་ཏན་དགོས་ཀྱི་ཡོད་རེད། རྒྱན་དགོས་ཀྱི་ཡོད་རེད། ལུགས་དགོས་ཀྱི་ཡོད་རེད། ཉམས་དགོས་ཀྱི་ཡོད་རེད། འོད་སྦྱོར་དགོས་ཀྱི་ཡོད་རེད། འོད་སྦྱོར་དགོས་ཀྱི་ཡོད་རེད། དེ་འོག་ལ་ངས་རིམ་པ་བྱས་ནས་ཞུ་གི་ཡིན། འོད་སྦྱོར་དགོས་ཀྱི་ཡོད་རེད། མདོར་བསྡུས་ན། སྒྱུ་རྩལ་རྩོམ་རིག་གི་རེད་བ། རྩོམ་རིག་གཞན་པ་དེ་ཚོ་ག་རེ་དོན་གཅིག་པོ་མ་གཏོགས་གལ་ཆེན་པོ་བརྩི་གི་ཡོད་མ་རེད། དོན་གཅིག་པོ། སྒྱུ་རྩལ་རྩོམ་རིག་ག་རེ་གལ་ཆེན་པོ་བརྩི་གི་ཡོད་རེད། སྒྲ་དང་དོན་གཉིས་ཀ་གལ་ཆེན་པོ་བརྩི་གི་ཡོད་རེད། བྱས་ཙང་སྙན་ངག་གི་མཚན་ཉིད་ལ་མཁས་པ་དེ་ཚོ་ག་རེ་བཞག་གི་རེད། སྒྲ་དོན་གཉིས་ཕན་པ་དང་བཅས་པ་ཟེར་བཞག་གི་རེད། སྒྲ་དང་དོན་གཉིས་ཀ་གལ་ཆེན་པོ་བརྩི་གི་རེད། སྒྱུ་རྩལ་རྩོམ་རིག་གི་ངག་གི་རྣམ་པར་རིག་བྱེད་དེ་གི་རེད་བ། སྒྱུ་རྩལ་རྩོམ་རིག་གི་སྒྲ་དང་དོན་གཉིས་ཀ་གལ་ཆེན་པོ་བརྩི་གི་རེད་མ་གཏོགས་གཅིག་གི་དོན་ཡང་གལ་ཆེན་པོ་ག་རེ་ཟེར་ན། བྱས་ཙང་སྒྲ་དོན་གཉིས་ཀྱི་ཕན་པ་དང་བཅས་པ་ཟེར། སྒྲ་དེ་ཞེ་པོ་ཤུགས་ཆེན་པོ་ཞེ་པོ་བྱས་བྱས། སྒྲ་མ་ཤེས་ན་དོན་གྱི་ག་རེ་ཟེར་ན་རིག་པ་ལ་སྒྲོ་འདོགས་ཆོད་གི་མ་རེད། བྱས་བྱས་ན་སྒྲ་གི་ངག་གི་རྣམ་པར་རིག་བྱེད་དེ་དཔེ་རྩལ་བཏོན་དེ་ལ་ཡ་ག་རེ་གཅིག་ད་འདི་སྒྱུ་རྩལ་རྩོམ་རིག་གི་ཁྱད་ཆོས་གཙོ་བོ་གཅིག་འདི་ཆགས་ཀྱི་ཡོད་རེད། བྱས་ཙང་ངས་འདི་ནང་ལོགས་ལ་ཡ་ད་དེ་འདྲ་བཤད་ཀྱི་ཡིན། ད་དང་པོ་དེ་ང་ཚོ་འདི་ཡིན། ད་སྒྱུ་རྩལ་གྱི་རང་བཞིན་དང་རྣམ་དབྱེ་ངོས་འཛིན་ཟེར། ད་སྒྱུ་རྩལ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། དང་པོ་ནས་སྒྱུ་རྩལ་རྩོམ་རིག་ངོས་འཛིན་མ་བྱས་གོང་ལ་སྒྱུ་རྩལ་ཟེར་དེ་ག་འདྲ་ཅིག་ལ་ཟེར་བ་དེ་ང་ཚོ་ངོས་བཟུང་དགོས་རེད་བ། སྒྱུ་རྩལ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། རེད་བ། རེད་བ། ད་ངས་མ་སྒྱུ་རྩལ་ཟེར་དེ་ང་ཚོ་ཏིས་ཅིག་མ་ཞུ་ཡའི་འབད་བརྩོན་བྱེད་ཀྱི་ཡིན་ད་རེད་བ། ཆུ་ཞིག་འཐུང་གི་ཡིན་ད། སྒྱུ་རྩལ་ཟེར་འདི་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས་ཙམ་པ་ཡ་རྩོམ་རིག་དང་ཐོག་སྒྱུ་རྩལ་རྩོམ་རིག་གི་སྐོར་ལ་སྨྲ་བའི་འབབ་སྟེགས་སྨྲ་ཡོད་ཁོངས་དུ་རྩོམ་རིག་སྒྱུ་རྩལ་གྱི་རང་བཞིན་ནམ་གོ་དོན་དེའི་ཁྱབ་ཚད། རྩོམ་རིག་ལོ་རྒྱུས་ཀྱི་འཕེལ་རིམ་ཁྲོད་དུ་སྒྱུ་རྩལ་གྱི་གོ་བའི་ཁྱབ་ཁོངས་ཀྱི་འགྱུར་འགྲོས་སོགས་ལ་ངེས་ཤེས་ཕྲན་བུ་ཅིག་སྐྱེ་དེ་གལ་ཆེན་པོ་རེད། ད་འོ་ན་སྒྱུ་རྩལ་ཟེར་དེ་ལ་ཡ་ང་རང་ཚོའི་བོད་སྐད་དུ་སྒྱུ་རྩལ་ཟེར་གྱི་ཡོད་རེད། སཾ་སྐྲྀཏ་སྐད་ལ་ཡ་ག་རེ་ཀ་ལ་ཟེར་གྱི་ཡོད་རེད་བ། ཀ་ལ་ཟེར་གྱི་ཡོད་རེད་བ། ཀ་ལ་ཞེས་པའི་ཐ་སྙད་དེ་སྐད་དོད་དུ་སྐད་དོད་ལ་བཞག་ཡོད་རེད། དེ་གསུང་རབ་བསྟན་བཅོས་རྣམས་ལ་ཡང་ག་རེ་ཟེར་ན་ལེགས་པར་གཏིང་ཚུགས་པའི་གི་ཐ་སྙད་ཅིག་ཆགས་ཀྱི་ཡོད་རེད། ཀ་ལ་ཟེར་དེ། ལེགས་སྦྱར་གྱི་འོ་ན་ཀ་ལ་ཟེར་དེ་ལ་ཡང་དོན་དག་ག་རེ་ཡོད་རེད་ཟེར་ཅོ་རོ་ད། ཀ་བྱས་རོ། ལ་ཨ་ག་རེ་ཡོད་རྒྱུ་ཅོ་རོ། ཀ་ལ་ལས་དེ་ལ་དོན་དག་ག་རེ་ཡོད་རེད་ཟེར་ན། དེ་གི་དོན་དག་དེ་བྱིངས་དེ་ཕར་བཙལ་ག་འགྲོ་ན་འདི་རེད། བཟོས་པ་བསྐྲུན་པ་ཙམ་ཅིག་རེད། བཟོས་པ་བསྐྲུན་པ་རབ་ཏུ་སྦྱར་བ། འོ་དེ་འདྲ་ལ་གོ་ཡ་རེད་ད། འདི་ཀ་ལ་ལས་དེ་རོ། བསྐྲུན་པ་བཟོས་པ་རབ་ཏུ་སྦྱར་བ། འོ་འདི་ཡང་ད། ཡང་མཚམས་མཚམས་དེ་འདྲ་ལ་གོ་ཡ་ཡོད་རེད། བསྐྲུན་པ་ཙམ་མ་ཟད་མཁས་པའི་རྩལ་གྱི་ག་རེ་གཡོ་དང་སྒྱུ་དང་བསླུ་བྲིད་དེ་འདྲ་ལ་གོ་ཡ་ཡོད་རེད། དེ་དཔེ་བྱས་ན་ངས་འོག་ལ་མཆན་རྒྱག་པ་ནང་བཞིན་ག་རེ་རེད་ཟེར་ཙམ་པ་ཡ་ཀུ་ཤལ་ཏ། མེ་ག་བི་ཏི། ཇལ་ས་ཇི། དོ་ཀ་དེ་ཧི། འོ་དེ་ཚོ་ལ་གོ་སྒྱུ་དང་དེ་འདྲ་ལ་གོ་ཡ་ཡོད་རེད་ད། ཀ་ལ་ལས། ད་འདིའི་ནང་ལོགས་གཙོ་བོ་གཅིག་བཟོས་པ་དང་བསྐྲུན་པ་དང་སྦྱར་བ་དེ་རེད། ག་རེ་བཟོ་གི་ཡོད་རེད་ཟེར་དུས་ཙམ་པ་ཡ་རོ། སྒྱུ་རྩལ་ཟེར་དེ་ཚང་མ་སྐྱེས་བུའི་རྣམ་རྟོག་གི་གཙོ་གིས་བཟོས་པ་རེད་མ་གཏོགས་རང་བྱུང་དུ་བྱུང་རྒྱུ་མ་རེད། སྒྱུ་རྩལ་ཟེར་དེ་བཟོས་རྒྱུ་རེད་ད། རྩོམ་པ་པོ་གི་རྣམ་རྟོག་གི་བྱེད་རྩོལ་གྱིས་བཟོས་རྒྱུ་རེད་མ་གཏོགས་ཅིག་གི་སྒྱུ་རྩལ་ཟེར་དེ་རང་བྱུང་གི་བྱུང་བ་མ་རེད། སྒྱུ་རྩལ་ཟེར་དེ་འདི་གི་ཅིག་བྱུང་རྒྱུ་བ་མ་རེད། ག་རེ་ཟེར་ན་སྟབས་གཅིག་སྟེས་དབང་དུ་བྱུང་བ་དེ་འདྲ་མ་རེད། འདི་རྩོམ་པ་པོའི་ཀླད་པའི་ངལ་རྩོལ་དང་བསམ་བློའི་གི་ག་རེ་ཟེར་དུས་ཙམ་ཉམས་འགྱུར་ལས་འཕོས་པ་དེ་འདྲ་རེད་མ་གཏོགས་ཅིག་གི་སྒྱུ་རྩལ་དེ་བྱས་ཙང་དང་པོ་ཁོ་རང་ག་རེ་ཟེར་ན་བཟོས་པ་བསྐྲུན་པ། བསྐྲུན་སྟངས་དེ་ག་འདྲ་བསྐྲུན་དགོས་ཟེར་ན། རི་ཁི་རི་ཨེཊ་ཡང་བསྐྱར་བཟོས་པ། རི་པི་རི་ཛེན་ཊི་ཡང་བསྐྱར་མཚོན་པ་རེད་བ། འོ་འདི་བྱས་བྱས་མཚོན་སྟངས་ད་ང་ཐུང་འོག་ལ་མ་ཡོང་གི་ཡིན་ད་རེད་བ། འོ་འདི་འདྲ་བྱས་ནས་ག་རེ་སྒྱུ་རྩལ་ཟེར་དེ་འདི་འདྲ་ཅིག་ལ་ཡ་ག་རེ་བཟོས་པ་བསྐྲུན་པ་འདུག་ཟེར། འོ་ན་བོད་པས་ཀྱི་དེ་ལ་ཡ་བཟོས་པ་བསྐྲུན་པ་ཟེར་མ་བསྒྱུར་བ་བྱས་སྒྱུ་རྩལ་ཟེར་ཅིག་བསྒྱུར་འདུག་བ། འདི་ག་རེ་ཟེར་ན་ད་བོད་སྐད་ཀྱི་སྒྱུ་རྩལ་ཞེས་པའི་དོན་དེ་ཡང་ག་འདྲ་ཅིག་ལ་མཐོང་གི་འདུག་ཟེར་ན། དེ་འདྲ་བོད་རྒྱ་ཚིག་མཛོད་ཆེན་མོ་འདྲ་བོ་ཡིན་ན་འདི་གསུངས་འདུག་བ། སྒྱུ་རྩལ་ནི་ལུས་ངག་གི་རྩལ་ལ་གོ་ཟེར། ལུས་ངག་གི་རྩལ་ཅིག་ལ་ཡ་སྐད་ཆ་བཤད་འདུག་བ། ཡང་། སྒྱུ་རྩལ་ཟེར་དེ་ངོ་མ་ཁོ་རང་བྱས་ན་ངའི་བསམ་བློ་བྱས་ན་ག་རེ་ཟེར་ན་སྐྱེས་བུའི་རྣམ་རྟོག་གི་གཡོ་བས་སྒྱུ་མའི་ཚུལ། སྒྱུ་མ་ཟེར་ན་ག་རེ། མ་ཡིན་པ་ཅིག་ག་རེ་ཟེར་དགོས་རེད། རྫུན་པ། སྤྱིར་བཏང་གི་རྩོམ་རིག་ཚང་མ་རྫུན་པ་རེད་ཟེར་ལབ་དགོས་རེད། རྩོམ་རིག་ཟེར་ན་འདི་གི་སྒྱུ་རྩལ་གྱི་གནས་ཚང་མ་རྫུན་པ། ངོ་མ་རང་མ་རེད། ངོ་མ་བཤད་ན་མི་གི་ཡ་ཡང་ཡ་མཚན་གྱི་མ་རེད་རོ། རྟ་ཅིག་དེ་ནི་མར་འགྲོ་གི་འདུག་ལབ་ན་ཡ་མཚན་གྱི་མ་རེད། རྟ་ཅིག་གནམ་ལ་གཤོག་པ་བརྐྱངས་ནས་འཕུར་སོང་ལབ་ན་ཡ་མཚན་གྱི་རེད། རོ། ཁོ་རྫུན་པ་འདྲ་བོ་ཅིག་བཤད་དགོས་རེད་མ་གཏོགས་ཅིག་རེད་བ། ངོ་མ་འདྲ་བོ་བཤད་ག་བྱས་ན་རེད་བ། ཁོ་ས་ལ་གོམ་པ་རྒྱག་གི་འདུག་ལབ་ན་ཁྱོད་ཚོ་ཡམ་ཁོ་རང་འཚོལ་གྱི་མ་རེད། ཁོ་ཆུ་ལ་གོམ་པ་བརྒྱབ་སོང་ལབ་ན་རེད་བ། དེ་ནི་ཁོ་ཡམ་ཅིག་འཚོལ་གྱི་རེད་བ། འོ་བྱས་ཙང་སྒྱུ་རྩལ་ཟེར་དེ་ཏོག་ཙམ་འདི་ཡོད་རེད། སྒྱུ་མའི་གི་རྣམ་འགྱུར་འམ་ཡང་ན་རྫུན་པ་རེད། དགོངས་པ་བྱས་ན་བྱས་ཙང་ནུབ་ཕྱོགས་པའི་མཁས་པ་པི་ལེ་ཊོ་ལབ་དེ་སྒྱུ་རྩལ་ཟེར་དེ་ག་རེ། Remove from ག་རེ། Threats remove from the realities ལབ་འདུག་བ། རི་ཡ་ལི་ཊི་ནི་ཚར་གསུམ་ཚུར་སྟོན་མགྱོགས་ཅིག་རེད། ཁོ། བྱས་ཙང་འོག་ལ་ངས་བྲིས་ཡོད། རི་ཡ་ལི་ཊི་མ་རེད། ཁོ་རི་ཡ་ལི་ཊི་ལ་ལྡབ་གསུམ་གྱི་ཚུར་རྒྱང་ཐག་རིང་བ་བྱས་བྱས་བསྡད་ཡོད་ཟེར་རྒྱུ་ཨར་ཊི་ལབ་དེ། རེད་བ། བྱས་ཙང་ཁོ་སྒྱུ་མའི་གི་བོད་པའི་གི་སྒྱུ་ཟེར་དེ་ལ་ངས་བྱས་ན་སྒྱུ་མ་རང་རེད་དྲན་གྱི་འདུག་སྒྱུ་མ་དང་གཡོ་སྒྱུ། གཡོ་སྒྱུ་གི་རྣམ་པས་ཡོད་པ་དེ་ངས་འོག་ལ་སྒྲུབ་ཀྱི་ཡིན་ད་དེ་ཡིན་པ་དེ་རེད་བ། སྐྱེས་བུའི་རྣམ་རྟོག་གི་གཡོ་བས་སྒྱུ་མའི་ཚུལ་ལམ་བཅོས་མར་བསྐྲུན་པ། ངོ་མ་མ་ཡིན་པ་བཅོས་མ་ཡིན་པ་དེ། སྒྱུ་རྩལ་ཟེར་དེ་ཚང་མ་བཅོས་མ་རེད། བཅོས་མ་ཡིན་པ། བཅོས་མའི་གི་བྱེད་ཐབས་ཀྱི་ཐབས་རྩལ་ཞིག་ལ་ཡ་འདི་ནི་སྒྱུ་རྩལ་ཟེར་ན་འགྲིག་གི་འདུག་དེ་ཡིན་པ་དེ་ག་བ་འདུག་ཟེར་ན་འདི་ལ་ལྷ་ལས་ཕུལ་བྱུང་ནང་ལོགས་ལ་འདི་ཡོད་རེད། ཁྱོད་རང་གཟིགས་དང་རེད་བ། ཁྱབ་འཇུག་གིས་ག་རེ་བྱེད་ཀྱི་རེད་ཟེར་དུས་ཙམ་པ་ཡ་མིའུ་ཐུང་ལ་སྤྲུལ་བྱས་སྟོབས་ལྡན་ས་འོག་ལ་མར་ནེམ་གྱི་ཡོད་ཨ། དེ་ནེམ་པའི་སྐབས་སུ་ཁྱོད་འདི་ལ་ཡ་འདི་ཡོད་རེད། ལྷ་ཡི་ཕུལ་བྱུང་གི་འགྲེལ་པ་འདི་ལ་ཡ་འདི་རེད། སྟོབས་ལྡན་ལྷ་ཡི་མཆོད་སྦྱིན་བྱེད་པ་ན། ཁྱབ་འཇུག་མིའུ་ཐུང་གི་གཟུགས་སུ་གྱུར་ཏེ། སློང་མོ་ལ་སོང་ནས་བླངས་པ་ན་གོམ་པ་གསུམ་གྱིས་སྦྱིན་པ་དང་། དེས་སྒྱུ་རྩལ་གྱི་རྣམ་པར་གནོན་པས་ས་གསུམ་མནན་ཏེ་ཟེར་ཡོད་རེད། དེས་སྒྱུ་རྩལ་གྱི་རྣམ་པར་གནོན་པས་ཟེར། དེའི་སྐབས་ཀྱི་སྒྱུ་རྩལ་ཟེར་དུས་གཡོ་སྒྱུ་ལ་གོ་དགོས་རེད། ཁྱབ་འཇུག་གིས་གཡོ་སྒྱུ་བྱས་རེད། དེ་གི་སྒྱུ་རྩལ་གྱི་སྟོབས་ཀྱིས་རྣམ་པར་གནོན་པས་ལབ་དུས་ཁྱབ་འཇུག་གིས་གཡོ་སྒྱུ་བྱས་བྱས་དེ་ནི་གོམ་པ་གསུམ་གྱིས་ག་རེ་ཟེར་ན་སྟོབས་ཆེན་ས་འོག་ཏུ་བཅིངས་པ་རེད་ཞེས་པའི་སྐབས་ཀྱི་སྒྱུ་རྩལ་དེ་གཡོའམ་སྒྱུ་ཡི་རྩལ་གྱི་རྣམ་པར་གནོན་པ། ཕ་གིར་འདི་ཡོད་རེད། ཀ་ལ་བི་ཀྲ་མ་ཡོད་རེད། ཀ་ལ་ལ་སོགས་སྒྱུ་རྩལ། བི་ཀྲ་མ་ཡོད་རེད། བི་ཀྲ་མ་ལ་སོགས་ན་རྣམ་པར་གནོན་པ་རེད་བ། ཀ་ལ་བི་ཀྲ་རྣམ་པར་གནོན་པ་སོགས་པ་སྒྱུ་རྩལ་ཟེར་འདི་སྐབས་ད་གཡོ་སྒྱུ། ཁྱབ་འཇུག་གི་གཡོ་སྒྱུ་གི་སྟེང་ནས་བྱས་ན་བྱས་ཙང་བོད་པའི་གི་སྒྱུ་རྩལ་ཟེར་གྱི་རྒྱུ་དེ་བཅོས་མ། གཡོ་སྒྱུ། ག་རེ་ཟེར་ཙམ་པ་ཡ། རང་བྱུང་དུ་མ་ཡིན་པ་འོ་དེ་འདྲ་ཅིག་ལ་ཡ་གོ་གི་འདུག་ད་དེ་ཁྱོད་རང་ཚོ་རྗེས་ལ་དྲི་བ་བཏང་ན་ང་ལ་འགྲིག་གི་རེད་བ། རེད་བ། ང་ཚོ་བགྲོ་གླེང་བྱས་ན་འགྲིག་གི་རེད། དེ་ངས་ཐག་ད་གཅོད་གི་ཡོད་མ་རེད། ད་ང་རང་གི་གོ་བ་རྒྱག་གི་ཡོད་རེད་ད། རེད་བ། འདི་ཡིན་པ་དེ་ཡང་ག་རེ་ལབ་འདུག་ཟེར་ཙམ་པ་ཡ་ད་ནུབ་ཕྱོགས་པ་ཡང་དེ་ང་ཚོ་ནུབ་ཕྱོགས་པ་ཞིག་གི་ལུང་དྲངས་ན་རེད་བ། དེ་ཕྱི་ལོའི་སྔོན་གྱི་དེ་འདྲ། ད་གིན་ངས་སྔོན་ལ་ལུང་དྲངས་པ་དེ་རེད། ཡིན་ད། ཕྱི་ལོའི་སྔོན་གྱི་ལོ་427ཡས་མས་དུ་བྱོན་པའི་གྷི་རིས་ཀྱི་ལྟ་གྲུབ་སྨྲ་བ་པི་ལེ་ཊོ་ཡོད་པ་ཚང་མ་ཧ་གོ་གི་རེད་བ། པི་ལེ་ཊོ་ཧ་གོ་གི་རེད་བ། ཁོ་གིས་ག་རེ་ལབ་ཡོད་རེད་ཟེར་ན་རེད་བ། སྒྱུ་རྩལ་ཁོ་གིས་དེ་འདྲ་འདི་ཡོད་རེད། ཚུལ་འཆོས་ཀྱི་རྣམ་གཞག་ཟེར་གྱི་ཡོད་རེད། ཚུལ་འཆོས་ཀྱི་རྣམ་གཞག་ཟེར་དེ་ཨིན་ཇི་སྐད་ལ་འདི་རེད། Theory of Mimesis ལབ་དེ་རེད། མི་མིས་ལབ་ཙམ་པ་བཅོས་མ་བྱས་རོ། མི་མི་ཀི་རི། བཅོས་མ་བྱས་དེ་རོ། འོ་འདི་གི་མི་མི་ཀི་རི་བྱེད་སྟངས་ཀྱི་རྣམ་གཞག་ཅིག Theory of Mimesis ལབ་ཅིག་ཁོས་འདིའི་ནང་ལོགས་ལ་ག་རེ་ལབ་ཡོད་ཟེར་ན་འདི་འདྲ་ལབ་ཤག་སྒྱུ་རྩལ་དོན་དངོས་ལས་ལྡབ་གསུམ་གྱིས་ཆུང་བ། དོན་དངོས་ལས་ལྡབ་གསུམ་གྱིས་ཆུང་བ། རང་བྱུང་དང་འཚོ་བ་དེ་བཞིན་བདེན་པ་བཅས་ལ་ལད་ཟློས་དང་ཚུལ་འཆོས་ལས་གྲུབ་པ་ཞིག་ཡིན། བདེན་པ་ལ་ལད་ཟློས་བྱས་པ། ཚུལ་འཆོས་བྱས་པ། དོན་དངོས་ལས་ལྡབ་གསུམ་གྱི་ཚུལ་ག་རེ། བསྒྱུར་བཞག་རྒྱུ་ཅིག་རེད་བྱས་བྱས་དེ་འདི་འདུག་འདི་ཡོད་རེད། དེ་འདྲ་འདི་ངས་དེ་འདྲ་འོ་དེ་ལ་ཅིག་གཟིགས་དང་རེད་བ། Art is twice དོ། Art is twice removed from the reality or truth དོ། Art is mimics by nature. Art is the imitation of life, imitated idea, imitation of reality. བྱས། མདོར་ན་ཚང་མ་རྫུན་མ། རྫུན་མ་དང་ག་རེ་བདེན་པ་དངོས་ལས་ཚུར་ཚར་གསུམ་གྱི་ཚུར་སླེབས་ཀྱི་ཡོད་རེད་བྱས་བྱས། ནུབ་ཕྱོགས་པའི་གི་དེ་འདྲ་པི་ལེ་ཊོ་གིས་ད་ག་རང་ལབ་འདུག་བ། བྱས་ཙང་། ཡོངས་གྲགས་ཀྱི་སྡོམ་ཚིག་འདི་གི་གཏན་ཚིགས། མདོར་བསྡུ་ན། འདི་གི་འདི་འདྲ་ཅིག་ལབ་ཡོད་རེད། བྱས་ཙང་འདི་ལབ་པ་དེ་ཡང་ཁོང་གི་སྒྱུ་རྩལ་དེ་སྒྱུ་རྩལ་དེ་སྡུག་གི་ཕྱོགས་ནས་བལྟས་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་སོང་ཙང་སྒྱུ་རྩལ་དེ་རི་ཡ་ལི་ཊི་མ་རེད། སྒྱུ་རྩལ་ལབ་དེ་མི་སྨྱོན་པ་བཟོ་ཡ་རེད། སྒྱུ་རྩལ་ལབ་དེ་མི་མགོ་སྐོར་བཏང་ཡ་རེད། སྒྱུ་རྩལ་ལབ་དེ་ཡག་པོ་མ་རེད་ཟེར་ལབ་ཡོད་རེད། ཁོ་ཆང་དང་གཅིག་པ་རེད། ཨ་རག་དང་གཅིག་པ་རེད། འདི་གི་ཅིག་ར་བཟི་ཚར་ན་རེད་བ། ང་རང་ཚོ་སྔོན་རང་ནས་འདོད་ཆགས་དཔེ་ཆེན་པོ་ཡོད་རེད་ཟེར་བ། འདོད་པ་འདིའི་སྐབས་ལ་སྒྱུ་རྩལ་འདི་གི་འདོད་ཆགས་ཆེ་རུ་བཏང་གི་རེད། མི་སྨྱོན་པ་བཟོ་གི་རེད། འདི་སྒྱུ་རྩལ་ཟེར་ཡག་པོ་མ་རེད་ཟེར། འདི་གི་འདི་ལྡོག་ཕྱོགས་ནས་བལྟས་ཡོད་རེད། ད་འདི་ལ་ཡང་ཨེ་རི་སི་ཊོ་ཊལ་གྱིས་དགག་པ་བརྒྱབ་བྱས་ག་རེ་ལབ་ཡོད་ཟེར་ན། འདི་དེ་འདྲ་མ་རེད་ཟེར་བ། དེ་འདྲ་མ་རེད། སྒྱུ་རྩལ་ལ་ཡ་དེ་བདེན་པའི་ཆ་ཅིག་དགོས་ཀྱི་ཡོད་རེད། སྒྱུ་རྩལ་ལ་ཡ་བདེན་པའི་ཆ་མེད་ན་མི་མང་ལ་ཡ་བློ་སྐྱེད་བྱེད་ཀྱི་ཡོང་གི་མ་རེད་བྱས་བྱས་ཁོས་དེ་འདྲ། ཨེ་རི་སི་ཊོ་ཊལ་རེད་བ། ངས་འདི་ལ་པཎྜི་ཏ་འདྲ་བོ་བྲིས་ཡོད། ད་ཡང་བྲིས་ན་འགྲིག་གི་ན་མེད་ན་གང་ཤེས་རེད་བ། རང་ཉིད་ཀྱི་དངོས་སློབ་ནུབ་ཕྱོགས་ཤེས་རིག་སྨྲ་བའི་པཎྜི་ཏ་ཆེན་པོ་རེད་བ། ད་པཎྜི་ཏ་རེད་ད་ཡིན་ད། པཎྜི་ཏ་ཆེན་པོ་ཨེ་རི་སི་ཊོ་ཊལ་གྱིས་དགག་སྒྲུབ་མཛད་ཡོད་རེད། ཁོ་རང་གི་དགེ་རྒན་ལ་ཡང་དགག་སྒྲུབ་ག་རེ་མཛད་ཡོད་རེད་ཟེར་ན། སྙན་ངག་རིག་པ་ཟེར་དེ་ཡོད་རེད། ད་དེ་དེབ་དེ་ཀློག་དགོས་རེད། རེད་བ། དེབ་དེ་ཀློག་དགོས་རེད། སྙན་ངག་རིག་པ་ཟེར་པོ་ཨེ་ཊིག་ལས་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་དེ་འདྲས་གསུངས་ཡོད་རེད། ཁོང་གིས་ཕྱི་ནང་གི་རེད་བ། རྒྱུ། ཁྱོད་རང་གི་ལབ་སྐྱོ་དེ་བདེན་པ་རེད། པི་ལེ་ཊོ་ཁྱོད་རང་གི་ལབ་སྐྱོ་དེ། ཕྱི་ནང་གི་དངོས་པོ་དང་བྱ་བ་ལ་ལད་ཟློས་ཚུལ་འཆོས་ཀྱི་མེ་ལོང་དུ་གཟུགས་བརྙན་འཆར་བ་བཞིན་བསྐྱར་བཞེངས་བྱས་པ་ཙམ་མ་ཟད། སྒྱུ་རྩལ་གྱི་རྨང་གཞི་དེ་ག་རེ་རེད་ཟེར་ན་བདེན་པ་རེད། རེད་བ། བདེན་པ་དང་མ་བྲལ་བ་བདེན་པའི་དངོས་པོ་ལ་ཡང་གཞི་བཅོལ་བྱས་བྲིས་དགོས་རེད། གལ་སྲིད་བདེན་པའི་དོན་དང་ཕར་རྒྱང་བཀྱེད་བྱས་འགྲོ་ན་རྫུན་པ་འབའ་ཞིག་ཏུ་འགྲོ་གི་རེད། རྫུན་པ་འབའ་ཞིག་ཏུ་འགྲོ་ན་ལྟ་བ་པོ་ཡིན་ན་རེད། ཉན་པ་པོ་ཡིན་ན་རེད། དེ་ཚོའི་བློ་ལ་འགྲོ་གི་མ་རེད། བློ་ལ་མ་འགྲོ་བ་ཡིན་པ་ཡིན་ན་དེ་ག་རེ་བྱེད་ཀྱི་རེད་ཟེར་དུས་ཙམ་པ་ཡ། དེ་ནི་འདི་ད་ཆོག་གི་རང་མི་འདུག་ཨེག་ཊིང་བྱེད་ཀྱི་འདུག་ཟེར་ཆོག་འོ་འདི་ཆགས་འགྲོ་གི་རེད། འདི་ཆགས་འགྲོ་ན་མི་ལ་ཡ་སྤྱི་ཚོགས་ལ་ཡ་ག་རེ་བྱེད་ཐུབ་ཀྱི་མ་རེད་ཟེར་ན་ཤུགས་རྐྱེན་སྤྲོད་ཐུབ་ཀྱི་མ་རེད། སྙན་ངག་གི་དེ་གི་བསམ་བློ་སྤྲོད་ཐུབ་ཀྱི་མ་རེད། བྱས་ཙང་སྙན་ངག་ཟེར་དེ་ག་འདྲ་རེད་ཟེར་ན་ལོ་རྒྱུས་དང་དེ་ཚོ་རྩོམ་རིག་གཞན་པ་ཐམས་ཅད་ལས་ཀྱང་ག་རེ་ལྟ་བ་དང་བསམ་བློ་དེ་ཚོ་དཔེ་དེ་ཡང་དག་པ་འཁྱེར་དེ་ཉན། མདོར་ན་ལོ་རྒྱུས་འདྲ་བོ་ཡིན་ན་བྱེ་བྲག་པ་ཅིག་རེད། པར་ཊི་ཀུ་ལར་བྱེ་བྲག་པ་སྦྱང་ཡ་ཅིག་རེད། སྙན་ངག་ཟེར་དེ་ཡུ་ནི་ཝར་སལ་ཊུ་རུཐ་དེ་རེད། སྒྱུ་རྩལ་རྩོམ་རིག་ཟེར་དེ་ཡུ་ནི་ཝར་སལ་ཊུ་རུཐ་དེ་རེད། ང་ཚོ་ཡིན་ན་མི་ཚང་མ་གི་ག་རེ། ཁས་ལེན་ཐུབ་ཡས་དང་མི་ཚང་མ་གི་མྱོང་རོལ་བྱེད་ཐུབ་ཡས་ཅིག་རེད། དེ་འདི་རེད་བ་ཡ། རེད་མ་རེད། ང་ཚོ་དཔེ་བྱས་ན་གཞས་འདྲ་བོ་ཅིག་ཡིན་པ་ཡིན་ན་ག་རེ་བྱེད་ཀྱི་རེད་ཡ། ཚིག་གཅིག་ཡང་ཧ་མ་གོ་མཁན་གྱི་ཀོ་རི་ཡན་གྱི་གཞས་ཚོ་ཉན་གྱི་རེད་བ། ཉན་གྱི་རེད་བ། དེ་དོན་དག་གཅིག་གང་གོ་ཚོད་ཀྱི་མེད་ཨ། དེ་ནི་ཁོ་ཡུ་ནི་ཝར་སལ་རེད། ཁོ་ཉན་གྱི་ཡོད་རེད་བ། ནི་དགའ་སེང་དེ་ཚོ་དེ་མགོ་ལ་ཡ་ག་རེ་གི་ལ་སི་འདྲ་བོ་ཞིག་ཞེ་པོ་འཁྲབ་སོང་། གཅིག་གང་གོ་ཚོད་ཡ་མེད་ཨ་རེད་བ། དེ་ནི་རེད་བ། དངོས་གནས་ལ་ང་ཚོ་མི་རྒྱ་གར་ཚང་མ་འཁྲབ་ཀྱི་འདུག་འདི་རེད་བ། འདི་ཡུ་ནི་ཝར་སལ་ཊུ་རུཐ་དེ་ཁོ་ཡིན་གཅིག་མིན་གཅིག་ཁོ་ལུང་པ་གཞན་པ་ཅིག་གི་པར་ཊི་ཀུ་ལར་གི་མ་རེད། འདི་ང་ཚོ་ཚང་མ་གི་མྱང་ཡ་རེད། འདི་མྱང་ཡ་ཡིན་པ་སོང་ཙང་ཁོ་ཞེ་པོ་བདེན་པ་དང་འདི་གི་མི་ལ་ཡ་ག་རེ་ཡོད་ཟེར་ན་འདི་གི་འདི་ཞེ་པོ་ཅིག་ཤུགས་རྐྱེན་སྤྲད་གི་འདི་ཡོད་རེད། བྱས་ཙང་སྒྱུ་རྩལ་ལབ་ཡ་འདི་ལོ་རྒྱུས་དང་བསྟན་བཅོས་གཞན་པ་དང་འདྲ་གི་མ་རེད་ཟེར། ད་ལྟ་ངས་དེ་ལུང་ཅིག་དྲང་ཡ་དྲན་པ་བྱེད་ཤག་སྙན་ངག་འདི་ཅིག་ཡོད་རེད། འདི་ད་སྙན་ངག་དུས་རབས་12་དེ་ཚོ་ལ་མཛད་རྒྱུ་གི་སྙན་ངག་འདི་ལ་ད་ག་རེ་ཟ། བྷ་ནུ་དཏྟ་ལབ་ཀྱི་རེད། རྩོམ་སྙན་འདི་ལ་ཡ་ད་སྙན་ངག་གི་མཚན་འདི་ངས་ལམ་སང་དྲན་པ་གསོས་མ་སོང་། ཁོང་གི་འདི་ལ་ཡོད་རེད། རྩོམ་རིག་གཞན་པ་འདི་ཚོ་ཚང་མ་ག་རེ། འབྲོག་དགོན་པ་སྟོང་པ་ཁང་པ་སྟོང་པ་འབྲོག་དགོན་པ་ནང་བཞིན་རེད། འབྲོག་དགོན་པ་ཟེར་ན་ག་རེ་དབེན་པའི་གནས་རྦད་དེ་ཞེད་སྣང་ཚ་བོ་ནང་བཞིན་རེད། སྒྱུ་རྩལ་ཟེར་དེ་ག་རེ་རེད་ཟེར་དུས་ཙམ་པ་ཡ་འདི་ནི་རྦད་དེ་འདིའི་ནང་ལོགས་ཡོད་བསྡད་རྒྱུ་གི་རྦད་བྱེ་ཐང་ནང་ལོགས་ལ་ཆུ་རྙེད་པ་ནང་བཞིན། རེད་བ། རྦད་དེ་སྤང་ལྗོངས་མེ་ཏོག་ཁྲ་ཆིལ་དགུ་ཆིལ་ཡོད་དེ་ཉིད་ཀ་ལར་ཕུལ་རེད་ཟེར་བ། གཞན་པ་ཚོ་ཚང་མ་ག་རེ་བྷི་ལེག་ཨེན་ཝའིཊ་རེད་ཟེར་བ། ལའིཕ་ལ་དེ་བྷི་ལེག་ཨེན་ཝའིཊ་སྐྱིད་པོ་ཡོད་མ་རེད་བ། རེད་བ། ཀ་ལར་ཕུལ་དེ་སྐྱིད་པོ་ཡོད་རེད་བ། བྱས་ཙང་སྒྱུ་རྩལ་གྱི་རྩོམ་རིག་ཟེར་དེ་ཀ་ལར་ཕུལ་རེད། བྱས་ཙང་ཀ་ལར་ཕུལ་ཡིན་པ་ཙམ་མ་ཟད་འདི་གི་ག་རེ་སློབ་གསོ་ཤུགས་ཆེན་པོ་ཞེ་པོ་སྤྲད་ཀྱི་རེད། ཤུགས་རྐྱེན་ཤུགས་ཆེན་པོ་ཞེ་པོ་སྤྲད་ཀྱི་རེད་ཟེར་བ། དེ་འདྲ་སོང་ཙང་ངས་ཁ་སང་སྔ་མ་ཡང་ལབ་པ་ནང་བཞིན་མ་ཧཱ་བྷ་ར་ཏ། ར་མ་ཡ་ན། དེ་ཚོ་གི་རྒྱ་གར་གྱི་ག་རེ་སྒྱུ་རྩལ་རྩོམ་རིག་དེ་ཚོ་གི་རྒྱ་གར་གྱི་རིག་གཞུང་མཚོན་གྱི་ཡོད་རེད། དེ་ཙམ་མ་ཟད་དཔེ་ཆ་བཞག་ན། འདི་གི། དེ་ལྟ་བུའི་གཞུང་ལུགས་དེ་ཚོ་གི་རེད་བ། ང་ཚོ་གི་ག་རེ་ཟེར་ན་མི་རིགས་ཀྱི་རིག་གཞུང་ཡང་མཚོན་གྱི་ཡོད་པ་སོང་ཙང་དེ་སྒྱུ་རྩལ་གྱི་དེ་བདེན་པ་ལ་ཡང་དེ་རིག་གཞུང་མཚོན་ཡ་དེ་བདེན་པ་ཅིག་གཞི་ལ་བཅོལ་བྱས་མི་མང་ལ་ཡང་ག་རེ་ཟེར་ཙམ་པ་ཡ་དེ་གི་དེ་བྱེད་ཀྱི་ཡོད་རེད་ཟེར། ད་དེ་མ་མགྱོགས་པོ་མགྱོགས་པོ་འགྲོ་གི་ཡིན། ད་དེ་ཁྱེད་རང་ཚོ་མར་ཀློག་རོགས་བྱེད། ད་རུང་མང་པོ་ཡོད་རེད། དེ་ནི་མ་དེ་ངས་ལུང་མང་པོ་ཞིག་དྲངས་ཡོད་རེད་བ། ད་འོ་ན་སྒྱུ་རྩལ་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན་རེད་བ། ཤོག་གྲངས་དྲུག་པ་དེ་ལ་ལྟ་ན་རེད་བ། གནའ་བོའི་ནུབ་ཕྱོགས་སྒྱུ་རྩལ་དེ་ག་རེ་ཟེར་ན་ནུབ་ཕྱོགས་པའི་ད་སྒྱུ་རྩལ་ཟེར་དེ་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན་རེད་བ། འདི་ལ་ཡ་འདི་ཅིག་ལ་བཞག་ནུབ་ཕྱོགས་པ་དེ་ཚོས་ཟུར་གསུམ་བཞག་གི་འདུག་ཟུར་གསུམ་དེ་ག་རེ་བཞག་ཟེར་ན་སྐྱེས་བུའི་ལུས་ངག་ཡིད་གསུམ་གྱི་བྱས་འབྲས་ཡིན་པ། གཅིག་ཟུར་གསུམ་དེ་སྐྱེས་བུའི་ལུས་ངག་ཡིད་གསུམ་གྱི་ག་རེ་བྱས་འབྲས་ཡིན་པ། གཉིས་པ་དེ་ག་རེ་ཟེར་ན་ཁུངས་དང་ལུང་ཡོད་པ། གསུམ་པ་དེ་རིག་ཚན་ཡོད་པ། སྐྱེས་བུའི་ལུས་ངག་ཡིད་གསུམ་གྱི་བྱས་འབྲས་ཡིན་པ་ཟེར་དེ་ག་རེ་བཀག་གི་རེད་ཟེར་ན་སྐྱེས་བུའི་མ་བྱས་ཀྱོག་གི་བྱིའུ་དང་སྟག་དང་དེ་ཚོ་གི་བྱས་ཀྱོག་ཚོ་སྒྱུ་རྩལ་མ་རེད། བྱིའུ་གི་ཚང་སྙིང་རྗེ་པོ་བཟོ་གི་རེད་བ། བྱིའུ་གི་ཅིག་ཡོང་ཡོང་གཞས་བཏང་གི་རེད་བ། དེ་སྒྱུ་རྩལ་མ་རེད། ཁོ་རང་བཞིན་རེད་ཁོ། ཁོ་སྒྱུ་རྩལ་མ་རེད། ཁོ་སྒྱུ་རྩལ་མ་རེད། བྱིའུ་གི་ཚང་སྙིང་བཟོ་བཟོ་བཟོ་སྒྱུ་རྩལ་མ་རྣམ་རྟོག་སྔོན་དུ་འགྲོ་ཡོད་མ་རེད། འདི་འགྲོ་ཡོད་མ་རེད། སྒྱུ་རྩལ་ཟེར་ན་ག་རེ་ཟེར་ན་སྐྱེས་བུའི་བྱས་ཀྱོག་ཅིག་དགོས་རེད། འོ་ན་སྐྱེས་བུའི་བྱས་ཀྱོག་ཚང་མ་སྒྱུ་རྩལ་རེད་ཟེར་ན་སྒྱུ་རྩལ་མ་རེད། ཁུངས་ལུང་དགོས་རེད་འདི་ལ། ཁུངས་ལུང་མེད་ན་སྒྱུ་རྩལ་ཆགས་ཀྱི་མ་རེད་ཟེར་ན་སྨྱོན་པའི་ཐོ་ཅོ་དེ་འདྲ་ཆགས་ཀྱི་རེད་ཟེར་བ། སྨྱོན་པ་དང་དེ་ནི་སྤུ་གུ་བྱིས་པ་དེ་འདྲ་གི་བྱས་ཀྱོག་རེད་མ་གཏོགས་ཁུངས་ལུང་ཡོད་པ་ཅིག་དགོས་ཀྱི་རེད། གསུམ་པ་དེ་ག་རེ་ཟེར་ན་རིག་ཚན་བྱེ་བྲག་པ། རིག་ཚན་བྱེ་བྲག་པ་ཟེར་ན་དེ་ལ་ཡང་གཞུང་ལུགས་ཡོད་པ། དེ་འདྲ་བྱུང་ཡས་ཅིག་ཡིན་པ། དཔེ་བྱས་ན་ཐང་ག་བྲིས་ན་ཐང་གའི་ཐིག་རིས་ཡོད་པ། རེད་བ། སྙན་ངག་ཡིན་ན་སྙན་ངག་གཞུང་ལུགས་ལ་སྦྱང་ཡས་ཡོད་པ། འོ་དེ་འདྲ་ཡིན་ན་སྒྱུ་རྩལ་རེད། ཟུར་གསུམ་ཅིག་བཞག་བཞག་བྱས་ཙང་ངས་འདི་བློ་ལ་འགྲོ་སོང་། ངས་བློ་ལ་འགྲོ་སོང་། འདི་ག་རེ་ཟེར་ན་ངས་ཀྱི་ག་རེ་ཟེར་ན། སྐྱེས་བུའི་རྣམ་རྟོག་གི་ག་འདྲ་དགོས་ཟེར་ན་ད་འདིའི་སྟེང་ལ་ག་རེ་རྒྱག་དགོས་ཟེར་ན་སྐྱེས་བུའི་རྣམ་རྟོག་གི་རྩོལ་བ་གཅིག་ཡིན་པ། འདིའི་སྒང་ལ་ཆགས་སྡང་སྔོན་དུ་འགྲོ་དགོས་རེད། ཉམས་འགྱུར་སྔོན་དུ་འགྲོ། ཆགས་སྡང་མེད་ན་ཡོང་གི་མ་རེད། ཆགས་སྡང་མེད་ན་ཆགས་སྡང་སྔོན་དུ་འགྲོ་བ་ཟེར་དེ་འདྲ་ཅིག་རེད། དཔེ་ཆ་བཞག་ན་རེད་བ། ངས་ནམ་རྒྱུན་འཛིན་གྲྭ་ནང་ལོགས་ལབ་ཀྱི་ཡོད། དོན་གྲུབ་རྒྱལ་གྱི་རྦབ་ཆུ་དེ་དང་། ལང་ཚོའི་རྦབ་ཆུ་དེ་དང་གཞན་པའི་གི་རྦབ་ཆུ་དེ་གཉིས་ཡ་གི་རྡ་རམ་ས་ལ་གི་བ་སུ་ནཱ་ཐ་གི་རྦབ་ཆུ་དེ་འདྲ་གི་རེད། རྦབ་ཆུ་རེད་བ་གཉིས་ཀ་དེ་ནི། རེད་བ། རྦབ་ཆུ་འདྲ་གི་མ་རེད་ཟེར་ལ། དོན་གྲུབ་རྒྱལ་གྱི་རྦབ་ཆུ་དེ་ལ་ག་རེ་ཡོད་རེད། ཆུ་དེ་ལ་ག་རེ་དེ། ཇིན་ཇར་ཧ་ནི་ལེ་མོན་ཊི་རེད། ཆུ་དེ་ལ་ག་རེ་ཡོད་རེད་ཟེར་ན་དོན་གྲུབ་རྒྱལ་གྱི་འདི་ནང་ལོགས་ལ་ཡ་ཉམས་འགྱུར་ཡོད་རེད། ཆགས་སྡང་ཡོད་རེད། འདི་ནང་ལོགས་ལ་ཡ་རེད་བ། ཆགས་སྡང་བཙུགས་ཡོད་རེད། ཁོ་གི་སེམས་པའི་ཆགས་སྡང་ཡོད་པ་ཟེར་འདི་ཀློག་དུས་ཙམ་པ་ང་ཚོ་མུར་རྫོག་བསྡམས་ཤོར་གི་ཡོད་རེད། ང་ཚོ་ཨམ་གཙིགས་བསྡམས་ཤོར་གི་ཡོད་རེད། ང་ཚོ་ཡ་མིག་ཆུ་ཐོན་ཤོར་གི་ཡོད་རེད། བ་སུ་ནཱ་ཐ་ལ་ཡ་གི་སླེབས་ན་ར་གང་ཡང་ཤོར་གི་མ། ཆུ་འཐུང་གི་རེད་ད་རེད། ར་པར་ད་རུང་པར་ཁ་ཤས་རྒྱབ་མར་ལོག་ཐོག་ག་བར་ཁྱེད་རང་ཚོ་ར་དེ་འདྲའི་འདྲ་བོ་སྤྲད་ར་འདི་པར་རྒྱབ་མར་ལོག་ཡ་རེད་མ་གཏོགས་གཞན་པ་གང་ཡང་མཐོང་ཡོད་མ་རེད། རེད་བ། རྦབ་ཆུ་ནང་དེ་ཆུ་དེ་ཉི་མ་གཅིག་སྐམ་ཡང་སྲིད་གི་རེད། དོན་གྲུབ་རྒྱལ་གྱི་རྦབ་ཆུ་དེ་སྤང་སྐམ་གི་མ་རེད། ལྷག་གི་རེད། རེད་བ། འདི་གི་ནང་ལོགས་བྱས་ཙང་འདི་ནང་ལོགས་ལ་སྒྱུ་རྩལ་ཟེར་ནང་ལོགས་ཡིན་གཅིག་མིན་ཆགས་སྡང་དགོས་ཀྱི་ཡོད་རེད། འདི་ནང་ལོགས་ཉམས་འགྱུར་དགོས་ཀྱི་ཡོད་རེད། འོ་འདི་རེད། མཛེས་པ་དགོས་ཀྱི་ཡོད་རེད། རེད་བ། འཇིག་རྟེན་ལས་འདི་ནི་ཡིན་གཅིག་མིན་གཅིག་ག་རེ་དགོས་ཟེར་ན་འཇིག་རྟེན་ལས་འདས་པ་དགོས་ཀྱི་ཡོད་རེད། འཇིག་རྟེན་ལས་འདས་པ་དང་འཇིག་རྟེན་པ། འཇིག་རྟེན་ལས་འདས་པ་ཟེར་དེ་ཡང་འདི་རེད་མ་རེད་ད། ཐར་པ་ཐམས་ཅད་མཁྱེན་པ་ཟེར་གྱི་ཡོད་མ་རེད་ད། འཇིག་རྟེན་ལས་འདས་པ་ལས་འདི་རེད་བ། དེ་འདྲ་ཞིག་ལ་ཟེར་གྱི་ཡོད་རེད། ག་རེ་ཟེར་དུས་ཙམ་པ་ཡ་ནམ་རྒྱུན་འཇིག་རྟེན་ལ་བཤད་ཀྱི་སྐད་ཆ་དེ་ཚོ་སྒྱུ་རྩལ་མ་རེད། དེ་ལས་འདས་པ་ཅིག་དགོས་ཀྱི་ཡོད་རེད། ག་འདྲས་དགོས་ཀྱི་ཡོད་རེད་ཟེར་དུས་ཙམ་པ་ཡ་རེད་བ། ནམ་རྒྱུན་གྱི་འཇིག་རྟེན་འདི་སུས་བཟོས་ཀྱོག་རེད་ཟེར་ན་ཚངས་པ་གིས་བཟོས་ཀྱོག་རེད་ལབ་ཀྱི་རེད་བ། བྱས་ཙང་རྒྱ་གར་བས་ག་རེ་ཟེར་ན་སྒྱུ་རྩལ་བ་ཟེར་དེ་ཚངས་པ་ལས་ཀྱང་སྒང་ལ་བསྡད་ཡོད་རེད་ཟེར་གྱི་རེད། ཚངས་པ་གིས་དེ་འདྲས་ཅིག་མ་གཏོགས་བཟོ་ཐུབ་ཀྱི་མ་རེད། རི་ར་བ་ཁང་ཁྱིམ་འདྲ་བོ་ཅིག་མ། སྒྱུ་རྩལ་བ་འདི་ག་རེ་བཟོ་ཐུབ་ཀྱི་རེད། འདི་ལས་འཕགས་པ་བཟོ་ཐུབ་ཀྱི་རེད། དཔེ་བཞག་ན་ཚངས་པས་གིས་རམ་བཟོ་ཐུབ་ཀྱི་མ་རེད། སི་ཏཱ་བཟོ་ཐུབ་ཀྱི་མ་རེད། སི་ཏཱ་དང་རམ་བཟོ་མཁན་སུ་རེད། སྒྱུ་རྩལ་བ་རེད། དྲང་སྲོང་གྲོག་མཁར་གྱིས་བཟོས་ཀྱོག་རེད། རེད་བ། བཟོ་རྒྱུ་རེད་ད། དྲང་སྲོང་གྲོག་མཁར་བཟོ་རྒྱུ་རེད་ད། དེ་ནང་བཞིན་རེད་བ། ཁྱོད་རང་ཚོ་ཁ་སང་བརྩམས་སྒྲུང་བསླབ་ཡོད་ར། བརྩམས་སྒྲུང་ནང་ལོགས་མི་སྣ་ཅིག་ཡོད་རེད་བ། མི་སྣ་དེ་ནམ་རྒྱུན་ང་ཚོ་མི་སྣ་གཅིག་ལ་རྩ་ཁ་འགྲོ་ན་ཞེ་དྲག་རྙེད་ཀྱི་མ་རེད། དེ་འདྲས་རེད་བ། བརྩམས་སྒྲུང་ནང་ལོགས་མི་སྣ་དེ་སུས་བཟོ་རྒྱུ་རེད། སྒྱུ་རྩལ་བས་བཟོ་རྒྱུ། ཁོ་ཁྱད་དུ་འཕགས་པ་ཅིག་ཡོད་རེད་པ། འཇིག་རྟེན་ལས་འདས་པ་ཡོད་རེད་ཁོ་ལ་ཡ། རེད་བ། འོ་བྱས་ཙང་འདི་འཇིག་རྟེན་ལས་འདས་པ་ཟེར་ཏེ་དེ་འདྲ་ཅིག་ལ་བཟོ་དགོས་ཀྱི་ཡོད་རེད་ཟེར། སྒྱུ་རྩལ་ཟེར་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད། ད་བྱས་ཙང་ཁྱེད་རང་ཚོ་ད་སྒྱུ་རྩལ་རྩོམ་རིག་བྲིས་ཀྱི་ཡོད་ན་དང་པོ་སྒྱུ་རྩལ་ངོས་བཟུང་། འཇིག་རྟེན་ལས་འདས་པ་དེ་འདྲ་ཅིག་ལ་ཡ་ཟེར་གྱི་རེད། དེ་ནི་འདི་ཙམ་མ་ཟད་སྒྱུ་རྩལ་ཟེར་དེ་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་དུས་ཙམ་པ་ཡ། དེ་ནི་སྒྱུ་རྩལ་ཟེར་དེ་འོག་ལ་ཅིག་གཟིགས་དང་། ངས་དེ་འདྲ་སྙན་ངག་རབ་གསལ་ནང་ལོགས་དེ་འདྲ་ཅིག་ལབ་ཡོད་རེད། ངེས་པ་བྱས་པའི་ངེས་པ་དང་བྲལ་ཅིང་། གཅིག་ཏུ་དགའ་བའི་རང་བཞིན་གཞན་དབང་མིན། ས་ལ་རོ་མཉམ་བརྩེ་བའི་བཀོད་པ་ཆེ། སྙན་ངག་མཁན་པོའི་ངག་ནི་རྒྱལ་བར་གྱུར་ཟེར་ཞིང་། འདི་གིས་ག་རེ་ལབ་དགོས་རེད་ཟེར་ཙམ་པ་ཡ། སྒྱུ་རྩལ་བ་ཟེར་དེ་ཡིན་གཅིག་མིན་གཅིག་གི་ལྕགས་སྒྲོག་ལ་བསྡམ་རྒྱུ་ཡོད་མ་རེད། ག་དུས་ཡིན་ན་བསམ་བློ་ག་རེ་དགོས་རེད། རང་དབང་དགོས་རེད། བསམ་བློ་རང་དབང་། བསམ་བློ་རང་དབང་དགོས་རེད། ངག་ལ་རང་དབང་དགོས་རེད། བསམ་བློ་ལ་རང་དབང་དགོས། ལྕགས་སྒྲོག་ལ་བསྡམ་ཡ་ཡོད་མ། ངེས་པས་ཐམས་ཅད་ངེས་པ་བྱས་འདྲ་ཟེར། ཚངས་པས་ཀྱིས་བཟོས་བཞག་རྒྱུ་གི་མཚན་ཉིད་ཚང་མ་གཏོར་བྱས་འགྲོ་དགོས་རེད་ཁོ་གིས། རེད་བ། སྒྱུ་རྩལ་བའི་ཆུ་གྱེན་ལ་རྒྱུག་གི་སོང་ན་རྒྱུག་ཡས་རེད། རེད་བ། རེད་ད། ཆུ་གྱེན་ལ་འགྲོ་གི་འདུག་ཟེར་ན་འགྲོ་ཡ། ནམ་རྒྱུན་ཆུ་གྱེན་ལ་འགྲོ་གི་མ་རེད། སྒྱུ་རྩལ་བའི་མེ་གྲང་མོ་རེད་ཟེར་ན་གྲང་མོ་རེད་དེ་ནི། རེད་བ། སྒྱུ་རྩལ་བའི་ཟླ་བ་གིས་ང་དེ་རིང་ཉི་མ་ནང་བཞིན་ཚིག་གི་འདུག་ཟེར་ན་ཚིག་ཡས་རེད་དེ་ནི། ཚིག་ཡས་རེད་ད། འདི་ཚིག་ཡས་རེད་མ་གཏོགས་ཅིག་འདི་མ་ཡིན་པ་ད་མ་ཡིན་པ་ད་བཏང་ཡ་ཡོད་མ་རེད། སྒྱུ་རྩལ་རེད་དེ་ནི། རེད་བ། བཏང་ཡ་རེད་མ་རེད། སྒྱུ་རྩལ་བའི་ག་རེ་ན་བཟོས་གི་རེད། བཟོས་ཆོག་གི་རེད། ཁོ་བསམ་བློ་རང་དབང་རེད་བ། ངེས་པས་བྱས་པའི་ངེས་པ་དང་བྲལ་ཞིང་ཟེར། ངེས་པ་བྱས་པ་ཟེར་ན་འཇིག་རྟེན་བྱེད་པོས་ཀྱིས་བྱས་བཞག་རྒྱུ་གི་ཁྲིམས་ལུགས་ཚང་མ་གཏོར་བྱས་འགྲོ་གི་རེད་ཁོ་གིས། ངེས་པས་བྱས་པའི་ངེས་པ་དང་བྲལ་ཞིང་། དེ་ནི་ག་རེ་ཡོད་རེད། གཅིག་ཏུ་དགའ་བའི་རང་བཞིན་རེད། ག་དུས་ཡིན་ན་དེ་ག་རེ་ར་མ་ནི་ཡ་ཡོད་རེད། ར་མ་ནི་ཡ་ལ་དུས་ཙམ་པ་དགའ་བ་རང་བཞིན་སྤྲད་མཁན། ག་དུས་ཡིན་ན་ཨིན་ཇོའི་མེན་ཊི་ཡོད། ཇོའི་ཕུལ་ཡོད་རེད། འདི་ནང་ལ་དེ་ན་ངུ་མཁན་ཅིག་མཐོང་པ་ཡིན་ན་ངུ་མཁན་དེ་ལ་ལྟ་སྙིང་བྲོ་གི་རེད། རེད་བ། ཡ་གི་མི་གཅིག་བསད་གི་ཡོད་ན་རེད་བ། སྟ་རེ་གིས་དེ་འདྲ་བསད་གི་ཡོད་ན་རེད་བ། ཨ་དཔེ་བསད་སྟངས་སྙིང་རྗེ་པོ་བསད་སོང་ཨ་ཟེར་དེ་སླེབས་གི་རེད། སེམས་ནང་ལོགས་འདི་སྒྱུ་རྩལ་བཟོས་རེད་བ། བཟོས་རེད། དཔེ་དེ་འདྲ་མ་བཟོས་ན་ཡང་དགའ་སྡུག་གི་ཚོར་བ་སྐྱེ་ཐུབ་ཀྱི་མ་རེད་བ། བྱས་ཙང་སྒྱུ་རྩལ་བ་ཟེར་དེ་དེ་འདྲ་གི་བསམ་བློའི་གི་རང་དབང་ཡོད་པ་དང་། དེ་ནི་ག་རེ་དགོས་རེད་ཟེར་དུས་ཙམ་པ་ཡིན་གཅིག་མིན་གཅིག་གི་ག་རེ་དགའ་བའི་མྱོང་རོལ་ཡིན་པ། གཞན་དབང་མ་རེད་ཁོ། དེ་ནི་ས་ལ་གསར་པ་གསར་པ་གསར་པ་དགོས་རེད་ད། རྙིང་པ་བཤད་བསྡད་ན་སྒྱུ་རྩལ་བ་མ་རེད། གསར་པ་གསར་པ་གསར་པ་སྐད་ཆ་གསར་པ་བཤད་ཐུབ་མཁན་དགོས་རེད། མཚོན་བྱེད་གསར་པ་སྐད་ཆ་གསར་པ་མེད་ན་རེད་བ། རྙིང་པ་ཟེར་ན་སྒྱུ་རྩལ་བ་མ་རེད། དེ་ནི་རེད་བ། འདི་སེ་ཀེན་ཧེན་ཆགས་རེད། ཡ། ཡིན་གཅིག་མིན་གཅིག་ག་རེ། གསར་པ་དགོས་ཀྱི་ཡོད་རེད། སྒྱུ་རྩལ་བ་ཟེར་དེ་གསར་པ་གསར་པ་དགོས་པ། དེ་ནི་ག་རེ་མཛེས་པའི་བཀོད་པ་ཕུན་སུམ་ཚོགས་པ་བཟོ་ཐུབ་མཁན། བཀོད་པ་ཕུན་སུམ་ཚོགས་པ་བཟོ་ཐུབ་མཁན། འོ་འདི་འདྲ་བོ་གི་སྙན་ངག་གི་ངག་གམ་ཡང་ན་སྒྱུ་རྩལ་བའི་ངག་དེ་སྲིད་པ་མཐའ་དག་ཏུ་ག་རེ་རྒྱས་པར་ཆགས་འགྲོ་གི་རེད་བྱས་བྱས་གཅིག་དེ་རེད། ཡང་སྒྱུ་རྩལ་ཟེར་དེ་རང་དབང་རེད། བསམ་བློའི་རང་དབང་རེད་ལབ་ན་གང་བྱེད་ཀྱི་མ་རེད་ད་ཡང་། གང་བྱེད་ཀྱི་མ་རེད། ག་རེ་རེད་ཟེར་ན་ཁོ་ལ་ཡང་ག་རེ་ད་གིན་གོང་ལ་ཡང་ཁུངས་ལུང་ཅིག་དགོས་རེད་ཟེར་ལབ་ཡིན་པ་ངས། ཁུངས་ལུང་དགོས་རེད་མ་གཏོགས་ཅིག་གིས་གང་བྱ་བྱ་བྱས་ན་སྙན་པོ་ཡོད་མ་རེད། ངས་ནམ་རྒྱུན་འཛིན་གྲྭ་ནང་ལོགས་ལ་གི་སྒྲ་སྙན་ཞིག་བཏང་པ་ཡིན་ན་ག་རེ། ས་རེ་ག་མ་པ་ད་ན་ནང་ལོགས་བཏང་དགོས་རེད་བ། བཏང་དགོས་རེད་བ། ཏང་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 ན་སྙན་པོ་མི་འདུག་རེད་བ། ཏང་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 ལབ་ན་ཝ་འདུག་ལེགས་འདུག་རེད། འདི་ཁུངས་འདུག་ཨ། ཁུངས་ཅིག་འདུག་ཨ། ལུང་ཅིག་འདུག་ཨ། དེ་ལ་ཁུངས་དང་ལུང་ཅིག་འདུག་ཨ། ཡ་འདུག་ཨ་མི་འདུག་ཡ་འདུག་ཨ། ཡང་རྔ་དཀྲོལ་ན་ཏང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 ་ཏུང་ཏུང་མ་རོ། ཏིག་ཙིག་ཏིག་ཙིག་ཏིག་ཙིག་འདུག་ན་ཁྱིམ་ཚང་ཚང་ཅི་ག་ཞིག་རོ་རོ། གི་ཊར་ཡིན་ན་ཛང་ཙིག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 ་འགྲོ་ལ་འོ་དོ་རང་འགྲོ་ཀྱི་ཨམ་ཅོག་ཁྲག་གི་འདུག་ལེགས་རོ། ཁོ་ཅིག་ཁུངས་དང་ལུང་ཅིག་དགོས་རེད་མ་གཏོགས་ཅིག་རོ། ཁུངས་དང་ལུང་མེད་ན་དགའ་བ་སྐྱེ་ཐུབ་ཀྱི་མ་རེད། དགའ་བ་སྐྱེ་ཐུབ་མ་རེད། ཁུངས་དང་ལུང་དགོས་རེད། བྱས་ཙང་འདི་ངས་ལབ་འདུག་ཨ། རང་དབང་གི་སྤྱི་བཏང་གི་ཁོ་གཞན་དབང་གི་ལྕགས་སྒྲོག་དེ་ནས་ཕར་ཁྲིད་བྱས་རང་དབང་གི་གཤོག་པ་བརྐྱངས་བྱས་མཛེས་པའི་ཞིང་ཁམས་རྨད་དུ་བྱུང་བ་འདི་ལ་འཕུར་ཐུབ་མཁན་ཅིག་དགོས་རེད། ཡིན་པ་ཡིན་ན་ཡང་སྙན་ངག་དང་སྒྱུ་རྩལ་གྱི་ག་རེ་ཟེར་དགོས་རེད། འདི་བསམ་བློ་རང་དབང་ཡིན་གཅིག་རང་དབང་ཡིན་གཅིག་གང་བྱས་བྱས་བྱས་ན་ཤེས་རབ་ཆགས་རྒྱུ་ཡོད་མ། དེ་ལ་ཤེས་རབ་འཆལ་བ་ཟེར་གི་རེད། ཤེས་རབ་འཆལ་བྱས་རེད་བ། དེ་ནི་བཤད་ན་ཁུངས་ལུང་མེད་པ་དེ་འདྲ་བྱས་ན་ཡོང་གི་མ་རེད། དེ་བླུན་པོའི་མུ་ཅོར་དང་སྨྱོན་པོའི་ཐོ་ཅོ་ཆགས་ཀྱི་རེད་ཟེར་བ། སྒྱུ་རྩལ་ཆགས་ཀྱི་མ་རེད། དེ་ལ་ཡང་སྙན་ངག་མེ་ལོང་མ་ལ་འདི་གསུངས་ཡོད་རེད། འཇིག་རྟེན་ལུགས་ཀྱི་རྗེས་སུ་ནི་འཇུག་པ་ཐམས་ཅད་མཛེས་པ་ཡིན་ཟེར་ལབ་ཡོད་རེད། འཇིག་རྟེན་གྱི་ལུགས་དང་འཇུག་པ་བྱས་ན་དེ་ནི་མཛེས་པོ་ཆགས་ཀྱི་རེད་ཟེར། འཇིག་རྟེན་གྱི་ལུགས་དང་འཇིག་རྟེན་གྱི་བློ་ལ་ཡང་མ་བབས་པའི་ཅིག་བྱས་ན་སྒྱུ་རྩལ་ཆགས་ཀྱི་མ་རེད། འཇིག་རྟེན་གྱི་ལུགས་དང་མཐུན་པ། འཇིག་རྟེན་གྱི་བློ་ལ་བབས་པ་ཅིག་གིས་བྱེད་ཐུབ་ན་གཞི་ནས་ཁྱོད་རང་གིས་གང་བྱས་པ་དེ་ག་རེ། བིའུ་ཊི་ཟེར་ཏེ་ཆགས་ཀྱི་རེད་ལ། ད་བིའུ་ཊིའམ་ཡང་ན་མཛེས་པ་ཟེར་ཏེ་ཆགས་ཀྱི་རེད་ཟེར་བ། དེ་མ་བྱས་ན་མཛེས་པ་ཐོན་ཡོང་གི་མ་རེད། བྱས་ཙང་འོ་ད་སྒྱུ་རྩལ་ཟེར་ཏེ་དེ་འདྲ་ཞིག་རེད། ད་སྡོམ་གཅིག་བརྒྱབ་ན། སྒྱུ་རྩལ་ཟེར་ཏེ་ག་འདྲ་ཅིག་རེད་འདུག་ཟེར་ན་རེད་བ། སྒྱུ་རྩལ་ཟེར་མཁན་དེ་ངས་ཨིན་ཇི་ཅིག་གིས་དཔེ་ཡག་པོ་ལབ་ཤག་འདི་ལབ་ཤག་ག་རེ་ཟེར་ན། དེ་འདྲ་འདི་མཁས་པ་དེ་འདི་རེད། སི་ཊི་ཝིན་ལབ་དེ། སི་ཊི་ཝིན་ལབ་དེ་གཞས་ཚིག་བརྩམས་མཁན་རེད་ཤག་གཞས་ཚིག་ག་རེ་ཟེར་ན་ཨ་རིའི་གི་རོལ་དབྱངས་གཞས་ཚིག་བརྩམས་མཁན་རེད་ཤག་རེད་བ། ཁོ་གིས་ག་རེ་ལབ་འདུག་ཟེར་ན། སྒྱུ་རྩལ་ནི་ཟང་ཟིང་གི་ཆོས་ཤིག་བསྟར་ཆགས་པའི་རི་མོར་བཀོད་པའི་ཐབས་རྩལ་ཞིག་གོ་ཟེར་ཤག་དབྱིན་ཇི་ནང་ལོགས་ག་རེ་གསུངས་ཟེར་ན་རེད་བ། Art in itself is an attempt to bring order out of chaos. རེད་བ། Order out of chaos. ཁ་ཡོས་ནི་ཟང་ངེ་ཟིང་ངེ་ཅིག་ཡོད་རེད་བ། ཟང་ངེ་ཟིང་ངེ་འདི་ནི་ཨོ་ཌར་བཟོ་ཡས་དེ་རེད། ཨོ་ཌར་བཟོས་ན་ཇ་གིན་ཏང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 ་བརྡུངས་ན་ང་སྙན་པོ་མི་འདུག་ཨ། ཨོ་ཌར་བཟོས་ན་དིང་དེ་དིང་དེ་དིང་དེ་དིང་བཟོས་ན་ཨོ་ཌར་བཟོས་སོང་ལམ་སང་ཁོ་སྒྱུ་རྩལ་ཆགས་ཀྱི་རེད། ཁོ་བྱས་ཙང་ཟང་ཟིང་ནས་ཚུར་ཨོ་ཌར་བཟོ་ཡས་དེ་རེད། སྒྱུ་རྩལ་ཟེར་དེ་ཨོ་ཌར། བྱས་ཙང་ང་ཚོ་ཡིན་ན་གཞས་ཅིག་འཁྲབ་ན་ཨོ་ཌར་ཡོད་རེད་ཡོད་མ་རེད། ལག་པ་དེ་འདྲ་གཡུག་གི་རེད་བ། དེ་འདྲ་གཡུག་གི་རེད་མ་གཏོགས་གཅིག་གིས་གཅིག་གིས་ཡག་ཡོད་ན་གཅིག་གིས་དེ་འདྲ་བྱེད་བསྡད་ན་དེ་སྙན་པོ་མི་འདུག་ཡག་པོ་མི་འདུག་ཁོ་ལག་པ་འཁྲུགས་སོང་ལབ་ཀྱི་རེད་བ་ལམ་སང་། རོ། རྐང་པ་འགྲོ་ཡིན་ན་བརྡབ་སྟངས་དེ་བརྡབ་དགོས་རེད་མ་གཏོགས་ཅིག་ཨོ་ཌར་བཟོས་ཟང་ཟིང་དེ་ཚུར་ག་རེ་ཨོ་ཌར་ག་ལ་བཟོས་ན་དེ་ནི་མཛེས་པ་ཐོན་གི་རེད། དེ་ནི་སྒྱུ་རྩལ་ཆགས་ཀྱི་ཡོད་རེད་བྱས་བྱས། འོ་དེ་ལ་དོ་བ་བྱས་ཙང་འདི་ཏན་ཏན་རེད་དྲན་གྱི་འདུག་བྱས་ཙང་། འོ་འདི་འདི་འདྲ་ཅིག་ལ་ཡ་སྒྱུ་རྩལ་ཟེར་གི་རེད་བྱས། ད་འོ་ན་སྒྱུ་རྩལ་འདི་གི་ད་དབྱེ་བ་བཤད་གི་ད། སྒྱུ་རྩལ་ལ་དབྱེ་བ་ག་ཚོད་ཡོད་རེད་ཟེར་ན། སྒྱུ་རྩལ་དབྱེ་བ་ནམ་རྒྱུན་ང་ཚོས་གནའ་བོའི་ལ་སྒྱུ་རྩལ་གྱི་དབྱེ་བ་64་ཟེར་གི་རེད། སྒྱུ་རྩལ་དབྱེ་བ་ག་ལ་གི་རེད། 64། ཅ་ཏུ་ཤི་ཊ་ཀ་ལ་བི་དྷི་ཟེར་གི་རེད། སྒྱུ་རྩལ་གྱི་དབྱེ་བ་ག་ཚོད་རེད། 64་ཟེར་གི་རེད། ད་སྒྱུ་རྩལ་གྱི་དབྱེ་བ་དེ་ལ་དབྱེ་བ་ཕྱེ་སྟངས་མང་པོ་ཡོད་རེད། འདི་སྒྱུ་རྩལ་གྱི་དབྱེ་བ་64་དེ་ངས་འདི་འདྲ་ལུང་དྲངས་ཡོད། འདི་འདྲ་འདི་ག་རེ་ཟེར་ན་བརྒྱད་སྟོང་པ་ནང་ལོགས་ལ་ཡོད་བ། བརྒྱད་སྟོང་པ་ནང་ལོགས་ལ་འདི་ཅིག་ཡོད་རེད། ག་རེ་འདི་འདྲ་ཅིག་ཡོད་རེད། སྒྱུ་རྩལ་64་ཐམས་ཅད་ཡོངས་སུ་རྫོགས་པ། བཟོའི་གནས་དང་གནས་ཐམས་ཅད་རྟོགས་པར་རིག་པ་ཟེར་ཅིག་ཡོད་རེད། འདི་དང་དེ་ནི་ང་ཚོ་ནམ་རྒྱུན་ཐབས་མཁས་ཐུགས་རྗེ་སྟོན་དུས་འདི་ཅིག་ལབ་ཀྱི་ཡོད་ག་རེ། གཞོན་ནུ་སྟོབས་ལྡན་མི་ཡི་སེང་གེ་འདི། ཨང་ག་མང་ག་དག་ནི་སྒྱུ་རྩལ་འགྲན། སྐྱེ་བོ་དྲེགས་པ་ཅན་རྣམས་ཚར་བཅད་ནས། འགྲན་ཟླ་མེད་པར་མཛད་ལ་ག་རེ། ཕྱག་འཚལ་ལོ་ཟེར་བྱས་པ། འོ་འདི་སྐབས་ཀྱི་སྒྱུ་རྩལ་ཅིག་སླེབས་ཀྱི་རེད། བྱས་ཙང་འདི་སྐབས་ཀྱི་སྒྱུ་རྩལ་དེ་ཚོ་སྒྱུ་རྩལ་ཟེར་དེ་གང་བ་ཅིག་ལ་གོ་དགོས་ཟེར་ན་མང་ཆེ་ཤོས་བཟོ་ཡི་སྒྱུ་རྩལ་ལ་གོ་གི་རེད། བཟོ་ཡོད་བ། བཟོ་རིག་པ། བཟོ་རིག་པ་ལ་གོ་གི་རེད། འདི་སྐབས་ཀྱི་སྒྱུ་རྩལ་མང་ཆེ་བ་ག་རེ་འདུག་ཟེར་དུས་ཙམ་པ་ཡ་འདི་ཡང་དེ་འདྲ་འདི་50་བསྟོད་པ་ཟེར་དེར་འདིར་སོང་། སྒྱུ་རྩལ་ནི་བཟོ་ཡི་གནས་ཏེ། དེ་དག་དང་ཁྱོད་ཀྱི་མཛད་པ་ལ་འཇུག་གོ། ད་དེ་འདྲ་རེད། དེ་ཡང་སྒྱུ་རྩལ་64་ཟེར་ན་གཞན་པ་ག་བ་ལ་གོ་ཟེར་ན་འདོད་པའི་སྒྱུ་རྩལ་ལ་གོ་ཡ་རེད། འདོད་པའི་བསྟན་བཅོས་ནང་ལོགས་ག་རེ། འདོད་པའི་སྒྱུ་རྩལ་64་ཟེར་ཏེ། ད་དེ་རིང་ཁྱེད་རང་ཚོ་ཚང་མ་ཀློག་རོགས་བྱེད། འོ་དེ་ལ་ངས་བྲིས་ཡོད། ད་དུས་ཚོད་མི་འདུག་ངས་མར་འགྲོ་བཞག་ཡིན་རོ། དུས་ཚོད་མི་འདུག་མར་འགྲོ་བཞག་ཡིན། དཔེ་བཞག་ན་འདི་ཡོད་རེད། འདི་མར་ཚུར་ཀློག་ན་རོ། བརྒྱ་བྱིན་རོལ་པའི་མདོ་ཡོད་རོ། བརྒྱ་བྱིན་རོལ་པའི་མདོ་འདི་ཡོད་རེད། བུད་མེད་ལ་རང་ཆས་སུ་ལྡན་པ། བུད་མེད་ལ་རང་ཆས་སུ་ཡོད་རེད། བུད་མེད་ལ་རང་ཆས་སུ་ལྡན་པའི་སྒེག་པ་དང་འདོད་པའི་སྒྱུ་རྩལ་ལ་ཡང་འཇུག་པའི་སྐབས་ཡོད་དེ། དེ་དག་འདོད་པའི་སྒྱུ་རྩལ་64་མྱོང་བར་བྱ་སྟེ། རྐང་གདུབ་གསེར་གྱི་ཕ་སྐད་འཁྲོལ་ཞིང་གོས་ཀྱང་ཤིག་ཤིག་བྱས་ནས་ནི། འདོད་པའི་མདའ་ཡིས་ཕོག་པ་རྒྱགས་པ་འཛུམ་ཞིང་འདི་སྐད་ཅེས་སྨྲས། ཟེར་འགྲོ་འདི་ཚང་མ་འདོད་པའི་སྒྱུ་རྩལ་64་ཟེར་དེ་རེད། འོ་མཚམས་མཚམས་འདོད་པའི་སྒྱུ་རྩལ་ལ་གོ་ཡ་ཡོད་རེད། ད་མཚམས་མཚམས་ག་རེ་ཟེར་དུས་ཙམ་པ་བཟོ་ཡི་གནས་ལ་གོ་ཡ་ཡོད་རེད། ད་སྡོམ་ཅིག་བརྒྱབ་པ་ཡིན་ན་འདུལ་བ་ལུང་ཕྲན་ཚེགས་ནང་ལོགས་ག་རེ་སྒྱུ་རྩལ་64་དེ་དབྱེ་བ་བཞི་ལ་བཞག་ཡོད་རེད། ག་ཚོད་བཞག་ཡོད་རེད་ཟེར་དུས་ཙམ་པ་ཡ། བཟོ་ལ་གཏོགས་པ་30། བཟོ་རིག་པ་ལ་གཏོགས་པ་ག་ཚོད་བཞག་ཡོད་རེད། 30་བཞག་ཡོད་རེད། རོལ་མོའི་བྱེ་བྲག་ལ་གཏོགས་པ་18་བཞག་ཡོད་རེད། རོལ་མོ་རྡུང་སྟངས་18་བཞག་ཡོད་རེད། དབྱངས་ཀྱི་ངེས་པ་བདུན། དབྱངས་ཀྱི་ངེས་པ་བདུན་ཟེར་ན་ས་རེ་ག་མ་པ་ད་ན་དེ་ཚོ་རེད། དེ་ནི་གར་གྱི་ཉམས་དགུ། ཉམས་དགུ་ཅིག་ཡོད་ང་ཚོ། ཉམས་དགུ་དེ། སྡོམ་བྱས་སྒྱུ་རྩལ་64་བཞག་ཡོད་རེད། ད་དབྱེ་བ་འདི་ལ་ཡ། ད་གང་བྱས་འདི་ངའི་འོག་ལ་ཡ། ཡང་སྒྱུ་རྩལ་60། འདི་ངའི་ཚང་མ་ཅིག་འོག་ལ་ངས་མཆན་བྲིས་ཡོད། དེ་ཁྱེད་རང་ཚོ་གཟིགས་ཡས་བྱས། ད་ཡ་ད་སྒྱུ་རྩལ་གྱི་འདི་སྒྱུ་རྩལ་གྱི་མཚན་ཉིད་བཞག་ཟིན་པ་བྱས། སྒྱུ་རྩལ་གྱི་དབྱེ་བ་འདི་ཡང་རབ་རོབ་ཅིག་བཞག་ཟིན་པ་བྱས། ད་ང་ཚོ་ག་རེ་འགྲོ་གི་ཡིན་ཟེར་ན། ད་སྒྱུ་རྩལ་གྱི་རྩོམ་རིག་གི་རྣམ་གཞག་ད་སྒྱུ་རྩལ་སྦྱང་ཡས་ལ་གཙོ་བོ་རྩོམ་རིག་རྣམ་གཞག་སྦྱང་དགོས་རེད། གཞུང་ལུགས་སྦྱང་དགོས་རེད། སྒྱུ་རྩལ་རྩོམ་བྲིས་ཡ་ལ། སྒྱུ་རྩལ་རྩོམ་བྲིས་ཀྱི་ཡིན་ན་སྒྱུ་རྩལ་གྱི་རྩོམ་གྱི་གཞུང་ལུགས་མ་སྦྱངས་པ་ལ་རེད་བ། སྒྱུ་རྩལ་རྩོམ་བྲིས་ཤེས་ཀྱི་མ་རེད། སྐད་ཆ་དྲང་པོ་བཤད་ན། སྒྱུ་རྩལ་རྩོམ་བྲིས་ཤེས་པ་ཡིན་ན་རོ་པགས་པ་མེད་པའི་སྤུ་གུ་འདྲ་བོ་ཆགས་འགྲོ་གི་རེད། ཁུངས་མེད་པ་འདྲ་བོ་ཆགས་འགྲོ་གི་རེད་བ། འགྲེལ་བཤད་རྒྱག་མ་ཐུབ་མཁན། འདི་ལ་ཡ་འགྲེལ་བཤད་གཞན་པ་གིས་བྲིས་བཞག་རྒྱུ་ཞིག་མྱོང་རོལ་དཔྱིས་ཕྱིན་པ་བྱེད་མ་ཐུབ་མཁན། བྱས་ཙང་སྒྱུ་རྩལ་གྱི་གཞུང་ལུགས་སྦྱང་ཡ་རེད། འོ་ན་བོད་ལ་ཡ་སྒྱུ་རྩལ་གྱི་གཞུང་ལུགས་ཐོག་མ་སུས་དར་རེད་ཟེར་ན། ས་སྐྱ་པཎྜི་ཏ་ཡིན་རེད་བ། ས་སྐྱ་པཎྜི་ཏའི་སྐབས་སུ་ག་རེ། རི་མོ་བྲིས་ཡ་ལ་ཡ་ཐིག་གི་ལག་ལེན་ཟེར་དེ་རེད། རོལ་དབྱངས་བྲིས་ཡ་ལ་རོལ་མོའི་བསྟན་བཅོས་ཟེར་དེ་རེད། རྩོམ་པ་ལ་རྩོམ་རིག་ལ་ག་རེ། མཁས་པ་ལ་འཇུག་པའི་སྒོ་གསུང་མཁན་དེ་རེད། འོ་འདི་ཚོ་ཚང་མ་ཡོད་རེད། དེ་ནས་དེ་རྗེས་སུ་ཤོང་སྟོན་གྱི་ག་རེ་སྙན་ངག་མེ་ལོང་མ་གསུང་མཁན་ཚོ་མ་ཅིག་ཡོང་བྱས། དེ་ཚོ་ཚང་མ་གི་ཁུངས་གཏུགས་ས་དེ་ཡང་སུ་རེད། རྒྱ་གར་གྱི་བསྟན་བཅོས་ཟློས་གར་གྱི་བསྟན་བཅོས་ཆེན་མོ་ཟེར་དེ་རེད། ད་ལྟ་བྷ་ར་ཏས་མཛད་བཞག་རྒྱུ་གི་དུས་རབས་ལྔ་པ་ལ་དེའི་ནང་ལོགས་ལ་འདི་འདྲ་ཡོད་རེད། ད་ངའི་ཚིགས་བཅད་འདི་ནང་ལོགས་འདུག་བསྟན་བཅོས་ཆོས་དང་ནོར་དང་སྒྱུ་རྩལ། སྒྱུ་རྩལ་གྱི་ནང་ལོགས་ཚང་མ་བྲིས་ཡོད་རེད། ད་ཆོས་དང་ནོར་དང་སྙན་གྲགས་སྨན། སྨན་དང་དཔྱད་དང་འདུལ་བ་དང་། འབྱུང་བར་འགྱུར་བ་འཇིག་རྟེན་གྱི། ལས་ཀུན་རྗེས་སུ་སྟོན་བྱེད་པ། བསྟན་བཅོས་དེ་ཀུན་ཕུན་སུམ་ཚོགས། སྒྱུ་རྩལ་ཀུན་ཀྱང་རབ་སྟོན་བྱེད་ཟེར། ད་སྒྱུ་རྩལ་གྱི་གཞུང་གཙོ་བོ་དེ་རྒྱ་གར་ནང་ལ་སུ་རེད། ནཱ་ཊྱ་ཤཱསྟྲ་དེ་རེད། དེ་ཡིན་གཅིག་མིན་གཅིག་ལྟ་དགོས་རེད་ཁྱོད་རང་ཚོ། ནཱ་ཊྱ་ཤཱསྟྲ་དེ་དེ་ག་ཚོད་ཅིག་དཔེ་མཛོད་ཁང་ལ་བསྒྲིགས་བྱས་བཞག་ཡོད་མ་རེད། ཡིན་གཅིག་མིན་གཅིག་ལྟ་དགོས། ད་སྒྱུ་རྩལ་སྦྱང་ཡ་ཡིན་ན་སྒྱུ་རྩལ་སྦྱང་ཡ་ཡིན་ན་ལ་ཡིན་ད་རེད་བ། སྒྱུ་རྩལ་མ་ཤེས་ན་ནི་ཡང་ད་གིན་དུད་འགྲོ་ཡིན་ཟེར་ལབ་སོང་ཡང་། རེད་བ། མགོ་ལ་རྔ་མ་མེད་རྒྱུ་རེད་བ། རེད་བ། དེ་སྒྱུ་རྩལ་ནི་ད་རེད་བ། དེ་རྩྭ་མ་ཟ་བ་ཙམ་གྱིས་མ་གཏོགས། བྱས་ཙང་དེ་ཡིན་གཅིག་མིན་གཅིག་གི་དེ་སྒྱུ་རྩལ་སྦྱང་དགོས་ཀྱི་ཡོད་རེད། བྱས་ཙང་དེ་ལྟ་དགོས་ཀྱི་ཡོད་རེད་བ། འོ་ཡ། བྱས་ཙང་ད་འདི་ནི་མ་བྱས་བྱས་གང་བྱས། འདི་ནི་མ་རྒྱ་གར་གྱི་ག་རེ་ཟེར་ན། ད་རྒྱ་གར་གྱི་ཅིག་ག་རེ་ཟེར་དགོས་རེད། འདི་རྩོམ་པའི་གཞུང་འདྲ་བོ་ཅིག་བཤད་པ་ན། ངས་ད་ལྟ་ད་བར་དུ་ལྟ་ཀྱོག་ལྟ་ངས་ངོ་མ་རང་ལྟ་ཀྱོག་28་ཞིག་ལྟ་ཡིན། ངས་གཞུང་ཚང་མ་ཁྱོད་རང་ཚོར་དགོས་ན་ང་ལ་PDF་ཚང་མ་ཡོད། ངས་ལྟ་ཡིན། དེའི་ནང་ལོགས་ལ་ཡ་འདུག་ལྟ་ཡོང་དུས་ཡ་གའི་དུས་རབས་སློབ་དཔོན་དེ་འདྲ་འདི་གི་ཟློས་གར་བསྟན་བཅོས་འདི་དུས་རབས་ཡས་དེ་བརྩམས་ར། དུས་རབས་མ་བྱུང་གོང་ནས་ལོ་300་ལ་བརྩམས་ར། དེ་ནི་དུས་རབས་དྲུག་པ་བར་དུ་སྟོང་པ་ལྷག་རེད། འདི་ལ་ཡ་ཨན་དྷ་ཀར་ལབ་ཀྱི་རེད། ཁོང་ཚོ་ག་རེ་ཟེར་ན། ག་ལབ་དགོས་རེད། མུན་པའི་དུས་སྐབས། མུན་པའི་དུས་སྐབས་རྒྱ་གར་རྩོམ་བྱུང་ཡོད་མ་རེད། དུས་རབས་བདུན་པ་ནས་སློབ་དཔོན་སྣང་བྱེད་བར་མ་གིས་སྙན་ངག་གི་རྒྱན་མཛད་པ་དེ་ནི་གསུམ་གྱིས། དེ་ནི་དུས་རབས་འདི་བར་དུ་སློབ་དཔོན་ཇ་ག་ན་ཐ་བར་དུ་ར། འགྲོ་བའི་མགོན་པོ་བར་དུ་ར། འགྲོ་བའི་མགོན་པོ་གིས་ག་རེ་མཛད་རེད་ཟེར་ན། ར་སི་ གངྒཱ་དྷར་ཟེར་གྱི་རེད། གང་གིས་ཉམས། གང་གིས་ཉམས། འདི་བར་དུ་བསྟན་བཅོས་དུས་རབས་འདི་བར་དུ་བསྟན་བཅོས་33ཙམ་མཛད་ཡོད་རེད། འདི་ནང་ལོགས་ནས་དེ་འདྲ་22ཙམ་ང་ལ་རག་སོང་། འདི་ངས་ལྟ་ཡ་ལྟ་ཡིན་རེད་བ། དེ་ཚོ་ལྟ་བའི་ནང་ལོགས་ལ་ཡ་དེ་ཚོ་ཕར་གཅིག་ཕར་ང་ཚོ་བགོ་བཤའ་འདྲ་བོ་ཞིག་བརྒྱབ་ན་ག་འདྲས་རྒྱག་དགོས་ཀྱི་འདུག་ཟེར་ན། རྒྱ་གར་གྱི་བསྟན་བཅོས་དེ་སྒྱུ་རྩལ་གྱི་བསྟན་བཅོས་གཞུང་ལུགས་སྦྱང་དགོས་ན་ཁྱོད་ཚོ་ད་སྒྱུ་རྩལ་བྲིས་ཡིན་ལ་རེད་བ། སྒྱུ་རྩལ་བྲིས་ན་གཞུང་ལུགས་ལྟ་དགོས་རེད་བ། གཞུང་ལུགས་ལྟ་ཡ་ན་རྒྱ་གར་ནང་ལོགས་ལ་ཡ་དུས་རབས་དེ་ལ་འདི་འདྲས་བརྩི་གི་རེད། སློབ་དཔོན་ཡ་ནི། སློབ་དཔོན་རྒྱན་མཁན་པོ་དེ་འདྲ་འདི་ནི་བར་མ་ནས་སློབ་དཔོན་དེ་འདྲ་མ་གི་བར་དུ། འདི་བར་དུ་ག་རེ་ཟེར་དུས་ཙམ་པ་ཡ། སྒྱུ་རྩལ་རྩོམ་པའི་དུས་སྐབས་ཟེར་གི་རེད། རྩོམ་པའི་དུས་སྐབས། འདི་ནི་མར་བྲིས་བྱས་ག་རེ་གཏན་ལ་ཕབ་པའི་དུས་སྐབས་ཟེར་གི་རེད། སློབ་དཔོན་དེ་འདྲ་འདི་ནི་རེད། ད་དེ་འདྲ་བྲིས་ཡོད། ད་ནང་དུས་ཚོད་མི་འདུག་མར་འགྲོ་བཞག་གི། གང་བྱས་ད། སྒྱུ་རྩལ་30ཙམ་བྱས་ཡ། ག་ཚོད་སྒྱུ་རྩལ་གྱི་གཞུང་ལུགས་30ཙམ་བྱས་ཡ་ཡོད་རེད། ད་སྒྱུ་རྩལ་དེའང་ཚུར་གཅིག་བསྡུས་ན་སྒྱུ་རྩལ་ཟེར་དེ་ག་རེ་ཟེར་ན་གཉིས་ལ་བསྡུ་གི་རེད། ག་རེ། བལྟ་བྱ་སྒྱུ་རྩལ་གཅིག་དང་ག་རེ། ཉན་བྱའི་སྒྱུ་རྩལ་བྱས་བྱས་རེད་བ། ཁ་སང་ཁྱོད་ཚོ་དཔེ་བྱས་ན་ཁྱོད་ཚོ་རྩོམ་རིག་གི་འདི་སྒྲུང་རྩོམ་དེ་ཚོ་བྲིས་ཡ་བསླབ་ཡོད་ན་མང་ཆེ་བ་ཞིག་སྒྲུང་རྩོམ་དེ་ཚོ་བལྟ་བྱ་དང་ཡང་ན་ག་རེ་ཟློས་གར་དང་ཚོའི་ཁོངས་སུ་འགྲོ་གི་འདུག་བ། བྱས་ཙང་བལྟ་བྱ་དང་དེ་ལ་ཡང་སྙན་ངག་མེ་ལོང་མ་ནང་ལ་ཡོད་རེད། ལེའུ་དང་པོ་ནང་ལ་ག་རེ་ཟེར་འདི་ཡོད་རེད། སྒེག་དང་རོ་དང་སྟབས་ལ་སོགས་ལྟ་བའི་དོན་ཡིན་ཟེར་ལ་རེད། ལྟ་བའི་དོན་ཡིན། ཅིག་ཤོས་ཀྱང་མཉན་པར་བྱ་བ་ཉིད་བྱེད་པ་དེ་ཡང་ལུགས་གཉིས་དག་ཏུ་བརྗོད། ལུགས་གཉིས་ལ་ཡང་ངེས་ཀྱི་ཡོད་བྱས་བྱས། འོ་དེ་ད་ལུས་འདྲ་བོ་ཅིག་ཆ་བཞག་ན་ལུས་ག་ཚོད་ལ་ངེས་ཀྱི་རེད། བཅད་ལྷུག་སྤེལ་མ་གསུམ་ལ་ངེས་ཀྱི་རེད་བ། བཅད་ལྷུག་སྤེལ་མ་གསུམ་ལ་ངེས་ཀྱི་རེད། རྗོད་བྱེད་སྟེང་ནས་བཤད་ན་ག་འདྲ་ཅིག་ལ་ངེས་ཟེར་ན་དོན་གྱི་བྱུང་བ་བརྗོད་པའི་སྒྱུ་རྩལ་དང་ག་རེ། ཡིད་ཀྱི་འགྱུར་བ་བརྗོད་པའི་སྒྱུ་རྩལ་བྱས་བྱས་རེད་བ། ངག་སྒྱུ་རྩལ་བྱས་ཐུན་མ་གཅིག་དེ་ལ་ཡོད་གི་ངེས་ཀྱི་རེད། འོ་བྱས་ཙང་ད་གཞུང་གི་གཞུང་ཚད་བྱུང་བའི་གཞུང་ཚད་ཀྱི་ཐོག་ནས་བཤད་པ་ཡིན་པ་ཡིན་ན་གཞུང་ཚད་ཀྱི་སྟེང་ནས་བཤད་ན་སྙན་ངག་ཆེན་པོ་དང་ག་རེ། དུམ་མཚམས་ཀྱི་སྙན་ངག་ཡང་དུམ་བུའི་སྙན་ངག་ཟེར་གྱི་དེ་བྲིས་སྟངས་ཅིག་ཡོད་རེད། སྙན་ངག་ཆེན་པོ་ཟེར་ན་མི་གཅིག་གི་དཔེ་དེ་འདི་རེད། སྐྱེས་པ་ནས་མཐར་ག་རེ། མ་གི་དེ་གི་མྱ་ངན་ལས་མ་འདས་བར་དུ་གི་བྱུང་བ་བྲིས་ཀྱོག་དེ་ལ་སྙན་ངག་ཆེན་པོ་ཟེར་གི་རེད། དེ་ལ་ཡ་ཀྱང་གཞུང་ནང་ལོགས་ལ་ལེའུ་བརྒྱད་ཡིན་གཅིག་མིན་གཅིག་དགོས་རེད་ཟེར་ལ་རེད། ལེའུ་བརྒྱད་ཡིན་གཅིག་མིན་གཅིག་དགོས་རེད། ཉམས་གཅིག་ཡིན་གཅིག་མིན་གཅིག་དགོས་རེད། ཉམས་ཚང་མ་ཡོད་པ་གང་ཞིག་ལ་ཉམས་གཙོ་བོ་གཅིག་ཡིན་གཅིག་མིན་གཅིག་དགོས་རེད་ཟེར་ལ་རེད། དུམ་བུའི་གི་གར་དུམ་བུའམ་ཁཎྜ་ཀ་བི་དུམ་མཚམས་ཀྱི་སྙན་ངག་ཟེར་ན་ག་རེ་ཅིག་ལ་ཟེར་གི་རེད་ཟེར་ན། དེ་ནི་ནམ་རྒྱུན་ང་ཚོ་བྲིས་ཡས་དེ་རེད། མི་གཅིག་གི་དཔེ་ཆ་བཞག་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བདུད་བཏུལ་བ་གཅིག་པོ་སྙན་ངག་བྲིས་ཡས་དེ་རེད། བདུད་བཏུལ་བ་གཅིག་པོ་སྙན་ངག་བྲིས་ཡས་དེ་ལ་ག་རེ་དུམ་བུའི་སྙན་ངག་ཟེར་གི་རེད། དཔེ་བཞག་ན་རཱམ་གྱི་ག་རེ་ཅིག་རཱ་ཝན་བཏུལ་ཀྱོག་གཅིག་པོ་དེ་བྲིས་ན། འདི་ག་རེ་དུམ་བུའི་སྙན་ངག་རེད། བྱས་ཙང་འདི་ཡིན་པ་སོང་ཙང་ང་ཚོ་གི་དེ་འདྲ་བོད་ལ་ཡང་སྙན་ངག་ཆེན་པོ་དེ་འདྲ་ཕལ་ཆེར་ཡོད་མ་རེད། ནམ་རྒྱུན་ངས་རྗེ་རིན་པོ་ཆེ་གི་དེ་འདྲ་རྟག་ཏུ་ངུའི་རྟོགས་བརྗོད་དང་ཀློང་ཆེན་རབ་འབྱམས་པའི་ག་རེ་པོ་ཏཱ་ལའི་ཀུན་ཏུ་ཟེར་ཚོ་སྙན་ངག་ཆེན་པོ་བཞག་གི་འདུག་ངས་སྙན་ངག་ཆེན་པོ་ཕ་རེ་མ་རེད་དྲན་གི་འདུག་འདི་སྙན་ངག་ཆེན་པོ་ལབ་ཡ་ཅིག་ལ་ཡ་འདི་དགོས་རེད་པས། མི་འཁྲུངས་པ་དེ་ནི་མཐར་མྱ་ངན་ལས་འདས། མ་འདས་པ་གི་གནས་ཚུལ་ཚང་མ་ཅིག་ག་རེ་ཟེར་ན་མགོ་ལ་གསར་ཁ་རྒྱས་སུ་གོ་གི་ཡོད་རེད། འོ་དེ་འདྲའི་བྲིས་སྟངས་ཅིག་ཡོད་རེད། ད་སྒྱུ་རྩལ་གྱི་ནང་ལོགས་ཀྱི་དབྱེ་བ་འདྲ་བོ་བྱས་ན་འདི་ཡོད་རེད་བ། ལི་ཊི་རེ་ཅར་ལ་ད་ངས་འདི་བོད་ཡིག་ལ་བྲིས་དགོས་དྲན་བྲིས་ཡ་བྱུང་མ་སོང་། ཨིན་ཇི་སྒང་ལ་ཅིག་བྲིས་བཞག་འདུག་ཨོ་རལ་དང་ག་རེ། ངག་ཐོག་གི་སྒྱུ་རྩལ་གྱི་ཅིག་དང་ག་རེ་ཡོད་རེད། ཡིག་ཐོག་གི་སྒྱུ་རྩལ་ཞིག་ཡོང་གི་རེད་བ། ད་ཡིག་ཐོག་འདི་ལ་ཡང་ག་རེ་ཡོང་གི་རེད། ཁ་སང་ལབ་ཀྱོག་ནང་བཞིན་ཌ་ར་མ་དང་ག་རེ་ཡོང་གི་རེད། པྲོ་སི་དང་པོ་ཨེ་ཊི་རི་ཡོང་གི་རེད་བ། ཁོ་གསུམ་ཅིག་ཡོང་གི་འདུག་བ། བྱས་ཙང་འདི་ཚང་མ་ང་ཚོ་བོད་པ་ལ་ཡོད་རེད། ད་ང་ཚོ་བོད་པ་ལ་ག་རེ་ཡོད་མ་རེད་ཟེར་ན་ཌ་ར་མ་གི་བསྟན་བཅོས་ཡོད་མ་རེད། རོ། པྲོ་སི་གི་ག་རེ་ཟེར་ན་ཚིག་ལྷུག་གི་བསྟན་བཅོས་ཡོད་རེད། སྙན་ངག་གི་བསྟན་བཅོས་ཡོད་རེད། ཌ་ར་མ་གི་བསྟན་བཅོས་ཡོད་མ་རེད། བྱས་ཙང་འདི་ང་རང་ཚོ་གི་ད་སྟོང་ཆ་གཅིག་རེད། འོ་འདི་ལ་སོགས་པ་དབྱེ་བ་མང་པོ་ཡོད་རེད་བྱས་པ་རེད། རོ། དུས་ཚོད་འདུག་གས། ཆུ་ཚོད་ག་ཚོད་འདུག་སྐར་མ་15ཙམ་འདུག་ཨོ་ཁེ། ཡ་ཡོ། བྱས་ཙང་ད་འོ་ན་ཌ་ར་མ་དང་འདི་གི་ག་རེ་ཟེར་ན། འདི་གི་བར་ལ་ཡ་ག་རེ་ཟེར་དགོས་རེད་འདི། ཚིག་ལྷུག་དང་སྙན་ངག་བར་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན་རོ། ཌ་ར་མ་དེ་ནམ་རྒྱུན་ང་ཚོས་འདི་ལབ་ཀྱི་རེད། ག་རེ་ཟེར་དུས་ཙམ་པ་ཡ་འདི་རེད། གཙོ་ཆེ་ཤོས་དེ་ལུས་ཀྱི་སྟངས་སྟབས་བྱེད་ཡ་དང་འདི་འདྲའི་སྐད་ཆ་བཤད་རེད་མ་གཏོགས་ཅིག་གི་རོ། གཙོ་ཆེ་ཤོས་དེ་མི་ལ་ཡ་མིག་ལ་སྟོན་ཡ་དེ་རེད། དབྱིན་ཇིའི་སྐད་ལ་བཤད་ན་ཤོ་ལབ་ཀྱི་རེད། Showing and telling ལབ་ཀྱི་རེད་བ། གཅིག་མར་ལབ་ཡས་རེད། གཅིག་ག་རེ་བྱས་རེད། ཤོ་བྱས་རེད། ར་ཤོ་བྱས། ཤོ་བྱེད་སྟངས་དེ་རྦད་དེ་དཔེ་བྱས་ན་ཌ་ར་མ་བྲིས་པའི་སི་ཀི་རིབ་བྲིས་སྟངས་འདྲ་གི་མ་རེད། འཁྲབ་གཞུང་བྲིས་དུས་ཙམ་པ་ཡིན་གཅིག་མིན་གཅིག་གི་དེ་ཚོ་བེད་སྤྱོད་བཏང་ཡ་ཡོད་མ་རེད་ལ། ང་དགའ་གི་འདུག་ལབ་དེ་བེད་སྤྱོད་བཏང་ཡ་ཡོད་མ་རེད། ག་རེ་བྲིས་དགོས་རེད་ས། ང་དགའ་གི་འདུག་ང་སྐྱོ་གི་འདུག་ལབ་བྲིས་ཡ་ཡོད་མ་རེད། དགའ་བའི་དགའ་སྟངས་དེ་བྲིས་དགོས་རེད་མ། མིག་ཆུ་ལྷུག་ལྷུག་ཏུ་ཤོར་ཞིང་ཅེས་ཟེར་དུས་རེ་རེ་རེ་མ་བྲིས་དགོས་རེད། དེ་ནི་ཁོས་ག་རེ་ཟེར་གདོང་མར་གུག་ཅིང་ཅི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 ་ཚང་མ་བྲིས་ནས་དེ་ནི་མི་ཕལ་ཆེར་ལ་ཨ་ལས་ཁོ་ངུ་གི་ཡོད་ས་རེད་ད་ཟེར་དེ་རེད། རེད་བ། ཀོ་མེན་ཊེ་ཊར་བྱེད་དགོས་རེད་དོ། དེ་ན་ང་ཚོ་རླུང་འཕྲིན་ཉན་དུས་ལབ་ཀྱི་ཡོད། ཁོ་བོལ་གཡུག་སོང་། ཕར་ཕྱིན་སོང་། ཁོས་ན་བེ་ཊིང་ཡར་བཀྱག་སོང་། བཀྱག་བྱས་ཏེ་གོམ་པ་མར་ཅིག་སྤོས་སོང་། གོམ་པ་ཡར་སྤོས་ནས་གཞུས་སོང་ཟེར་འོ་འདི་བཤད་དགོས་རེད། དེ་མིག་ལ་མཐོང་གི་འདུག་འདི་ཤོ་བྱེད་དགོས། འདི་ཤོ་བྱེད་སྟངས་དེ་ག་དུས་བཤད་ཟེར་ན་ང་ཚོ་རྩོམ་རིག་འགོ་བཙུགས་པ་དང་རང་བཞིན་བརྗོད་པའི་སྐབས་སུ་ནས་འགོ་བཙུགས་ཡོད་རེད་དེ། རང་བཞིན་བརྗོད་པ་ལ་བཞི་བཤད་ཀྱི་ཡོད། ག་རེ། རིགས། བྱ་བ། ཡོན་ཏན། རྫས་བཤད་ཀྱི་ཡོད། འདི་ད་ང་ཚོས་རང་བཞིན་བརྗོད་པ་ལས་སླ་བོ་རེད་ལ། ལས་སླ་བོ་བྱས་ཡོད་མ་བྱས་ན། རང་བཞིན་བརྗོད་པ་དཀའ་ལས་ཁག་ཤོས་རེད། སྐད་ཆ་དྲང་པོ་བཤད་ན་རོ། དཀའ་ལས་ཁག་ཤོས་རེད་ལ། རང་བཞིན་བརྗོད་པ་དེ་ཤེས་ན་སྙན་ངག་ཀུན་གྱི་ག་རེ་བསྟན་བཅོས་ཀུན་ལ་རྒྱལ་སྲིད་ཡིན་ཟེར་ལབ་འདུག་བ། རང་བཞིན་བརྗོད་པ་དེ་ག་རེ་ཤེས་དགོས་ཟེར་ན། དངོས་པོའི་གནས་སྐབས་སྣ་ཚོགས་པ་སྟོན་སྟངས་དེ་སྦྱང་དགོས་པ་རེད། ཨི་ལས་སི་ཊྲེ་ཤན་བྱེད་སྟངས་དེ་ཤེས་དགོས་རེད། Illustrate, elaborate རེད་བ། ང་དཔེ་ཆ་བཞག་ན་རེད་བ། ང་ལ་ཡ་བྱིའུ་ཅིག་མཐོང་སོང་ལབ་ན་ཁྱོད་རང་གིས། ཕལ་ཆེར་ཡ་མཚན་རེད། ག་ནས་འདུག་ལབ་ན་གཤོག་པ་ལྗང་པ། གུག་གུག་ཡོད་པ། སྙན་སྙན་ཡོད་པ་ལབ་ཨེ་ལེ་བྷོ་རེ་ཊི་བྱས་སོང་ཁྱོད་རང་གིས། བྱས་ཙང་ཕལ་ཆེར་དེ་ལ་ཐུག་བྱས་བྱིའུ་དེ་གནམ་ལ་ཆག་འགྲོ་གི་འདུག་འདི་བྱེད་སྟངས་ཤིག་ད་གིན་ཁོས་ང་ལ་ཅིག་གཞུས་སོང་ལབ་ན། ག་འདྲས་གཞུས་སོང་ལབ་སོང་། ལག་པ་བཀྱགས་སོང་། གཉིས་གཉིས་བྱས་སོང་གསུངས་ནས་བྱ་བ་རང་བཞིན་ཡོང་གི་འདུག་བྱས་ཙང་གནས་སྐབས་ཕྲ་ཞིང་ཕྲ་བ་མར་བརྗོད་དགོས་ཀྱི་ཡོད་རེད། གནས་སྐབས་ཕྲ་ཞིང་ཕྲ་བ་བརྗོད་ཡ་དེ་མཁས་པས་མ་གཏོགས་ཤེས་ཀྱི་མ་རེད་ཟེར་གི་རེད་ད་འདི། རེད་བ། མཁས་པ་ཟེར་དུས་ཙམ་པ་མཁས་པ་གང་ཡང་མ་རེད། ཨོབ་ཛར་ཝེ་ཤན་ཡག་པོ་ཡོད་དེ་ཉན་ཚུགས་ཀྱི་མ་གཏོགས་ཤེས་ཀྱི་མ་རེད་ཟེར། གནས་སྐབས་ཕྲ་ཞིང་ཕྲ་བ་བརྗོད་ཟེར། ཕྲ་ཞིང་སུག་ཤི་མ་སུག་ཤི་མ་མར་བརྗོད་བསྡད་ཡོད་རེད་བ། འོ་འདི་རྩོམ་གྱི་བྲིས་ཡས་ཀྱི་གོམ་པ་དང་པོ་འདི་རེད། སྒྱུ་རྩལ་རྩོམ་བྲིས་ཡས་ལ་རེད་བ། སུག་ཤི་མ་སུག་ཤི་མ་བྲིས་དགོས་ཀྱི་ཡོད་རེད། རེད་བ། རེད་བ། རེད་མ་རེད། རེད་བ་ཡ། ང་དགའ་གི་འདུག་ལབ་ན་ག་འདྲས་དགའ་གི་འདུག་ལབ་ན་དགའ་ལུགས་དགའ་སྟངས་དེ་ཤེས་དགོས་ཀྱི། འདི་ཤེས་པ་དགོས་རེད་མ་གཏོགས་ཅིག་རེད་བ། ང་དགའ་གི་འདུག་ལབ་ན་ག་འདྲས་དགའ་ཅིག་བྱེད་ཀྱི་འདུག་འགྲོ་ལབ་ན་ད་རེད་དེ་ནི། རེད་བ། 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 འདི་གཞས་སྔ་མ་ཡག་པོ་ཞིག་ད་ཁྱོད་ག་རེ་བྱས་སོང་ལབ་ར། ང་ཞེད་ཀྱི་འདུག་ག་རེ་ག་འདྲས་ཞེད་ཀྱི་འདུག་ལབ། ང་ཅིག་བྱེད་ཀྱི་འདུག་ང་ལབ་ཐུབ་འདུག་ད་ཞེད་སྟངས་ཞེད་སྟངས་དེ་ཤེས་དགོས་རེད་མ། འོ་ད་འདི་ཤེས་ཡས་དེ་གཞི་ནས་འདི་བཤད་སྟངས་ཤེས་ན་ཁྱོད་སྒྱུ་རྩལ་བ་ཆགས་རེད། ད་སྐད་ཆ་དྲང་པོ་བཤད་ན། འདི་བཤད་སྟངས་འདི་ཤེས་ན་སྙན་ངག་ཆགས་རེད། ད་རྩོམ་བྲིས་ཡས་ཤེས་རེད། རྩོམ་འགོ་བཙུགས། རྩོམ་བྲིས་ཡས་འགོ་བཙུགས་རེད། ད་འདི་ནི་འདི་བྱེད་སྟངས་འདི་བཤད་སྟངས་འདི་ཤེས་ཀྱི་མེད་ན་རེད་བ། འདི་ནི་ང་དགའ་གི་འདུག་ལབ་ད་ག་རང་རེད། འདི་ནི་ཚིག་འདི་གང་ནི་ཕུལ་སི་ཊོབ་རེད། ལམ་སང་རྫོགས་ཚིག་བཀོད་ཚར་རེད། ད་སྙན་ངག་པ་དེ་འདི་ཨི་ལས་སི་ཊྲེ་ཤན་བྱེད་ཀྱི་རེད་པ། འོ་འདི་རེད་རེད་བ། འདི་འདྲ་ཅིག་ལ་ཡ་ག་རེ་ཟེར་ན། འདི་ཟློས་གར་བྲིས་ཀྱི་ཡོད་ན་རེད། སྙན་ངག་བྲིས་ཀྱི་ཡོད་ན་དེ་འདྲ་ཅིག་ལ་ཡ་བྲིས་ཀྱི་ཡོད་རེད་ཟེར་བ། ད་སྙན་ངག་འདི་ལ་སྙན་ངག་འདི་ཡང་ཕ་ད་ཉམས། གཙོ་ཆེ་ཤོས་དེ་ག་རེ་ཟེར་དུས་ཙམ་པ་ཡ་ཟློས་གར་དང་གཉིས་ཀ་གི་སྲོག་འདྲ་བོ་དེ་ག་རེ། ཉམས་དེ་རེད། ད་ཉམས་དེ་རེད་བྱས། འོ་ད་མ་དེ་ཚོ་ཅིག་ཞུ་མ་དགོས་བྱས། ད་འོ་ན་ཡ། ད་གསུམ་པ་དེ་འགྲོ་ཡིན། ད་སྒྱུ་རྩལ་རྩོམ་རིག་ལ་འཇུག་པའི་ཐབས་རྩལ། ད་དོན་དག་སྙིང་པོ་འདི་ངས་ཞུ་ཡ་སྙིང་པོ་དེ་རེད་བ། ད་ཐབས་རྩལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ཡ། ཐབས་རྩལ་གཙོ་བོ་དེ་འདི་རེད། སྒྱུ་རྩལ་ལབ་ཡ་དེ་འདི་མ་རེད་ཟེར་ལབ་རེད་བ། ཁ་སང་ང་ཡ་དེ་དཔེ་སྙིང་རྗེ་བོ་མཐོང་སོང་། ནམ་རྒྱུན་ང་ཚོས་ག་རེ་ལབ་ཀྱི་རེད། རྩོམ་རིག་ནི་སྤྱི་ཚོགས་ཀྱི་ག་རེ་ཡིན་ས། མེ་ལོང་ཡིན་ལབ་ཀྱི་རེད་བ། རྩོམ་རིག་ནི་སྤྱི་ཚོགས་ཀྱི་མེ་ལོང་མ་རེད་ལབ་རེད། རེད་བ། རྩོམ་རིག་ནི་སྤྱི་ཚོགས་ཀྱི་མེ་ལོང་མ། མེ་ལོང་ཡིན་ན་དེ་ནི་ཆོ་མི་འདུག་ཨ་ཟེར་ལབ་རེད། ག་རེ་ཟེར་ན་མེ་ལོང་ཡིན་ན་ཁོ་ལ་ཡང་ངོ་མཚར་གང་ཡང་མི་འདུག་ཨ། རྒྱུ་མཚན་ག་རེ་ཟེར་དུས་ཙམ་པ་ཡ། མེ་ལོང་ཡིན་པ་ཡིན་ན་རེད་བ། མེ་ལོང་ཡིན་པ་ཡིན་ན་ག་རེ་བྱེད་ཀྱི་ཟེར་ན། མེ་ལོང་གི་མདུན་ལ་ཡ་གཟུགས་གང་འཆར་བ་དེ་མ་གཏོགས་འཆར་ཐུབ་ཀྱི་མ་རེད་བ། མ་རེད་བ། ཁྱོད་རང་གཟུགས་ལངས་ན་ཁྱོད་རང་འོ་ན་མེ་ལོང་སྒང་ལ་འདུག་ད་ན་ཁྱོད་རང་མཐོང་ན་ཁྱོད་རང་ངོ་ཚ་གི་འདུག་དེ་ནི། ཁྱོད་རང་གང་ཡོད་པ་དེ་མཐོང་རེད། ད་ག་རང་རེད། རྩོམ་པ་པོ་གི་སྤྱི་ཚོགས་ཀྱི་གང་ཡོད་པ་དེ་མེ་ལོང་ནང་ལ་བསྟན་གྱི་ཡོད་མ་རེད་ད། ག་རེ་བསྟན་གྱི་ཡོད་རེད། རྩོམ་རིག་ནི་ཐོ་བ་ཡིན་ལབ་པ་རེད། ཧ་མར། ག་རེ་བྱས་ནས་ཐོ་བ་རེད་ཟེར་ན་བཟོ་ལྟ་བཟོ་ག་འགྲོ་མཁན་རེད། རྡུང་དགོས་རེད་པ། སྤྱི་ཚོགས་རྡུང་བྱས་བཟོ་ལྟ་བཟོ་ཧ་མར་རེད་ད། རྩོམ་པ་པོ་གཅིག་གིས་བསྡུས་ན་སི་ཀལ་པ་ཅར་བྱས་ན་སྒྱུ་རྩལ་བ་བྱས་ན་གྱང་དེ་ལ་གཏུག་ལྟ་ན་ཁོ་ར་ཕ་གི་རྗེ་བཙུན་སྒྲོལ་མ་མཇལ་གི་རེད། ཁོ་གི་གྱང་སྒང་ལ་ཡ། ང་ཚོ་གང་ཡང་མཇལ་གི་མ་རེད། གྱང་རེད། ཁོས་ཐོ་བ་བསྐོན་ནས་རྗེ་བཙུན་སྒྲོལ་མ་བཏོན་ཡོང་གི་རེད་ཕར་ཚུར། བྱས་ཙང་། རྩོམ་རིག་འདི་ག་རེ་རེད་ཟེར་ན། ཐོ་བ་རེད་ཟེར་གོ། ད་བྱས་ཙང་འདི་ཁོ་གི་ལབ་བཞག་འདི་ང་སྣང་བ་འགྲོ་ཟེར་ཏེ་ག་འགྲོ། Art is not a mirror. Mirror མ་རེད་ཟེར་བ། Mirror held up the reality, but hammer with which shaped it. ཧ་མར་རེད་ཟེར་གོ། ཁོས་ཤེབ་བྱེད་ཀྱི་རེད་ཟེར་བ། འདི་ལབ་མཁན་འདི་ག་རེ་རེད་ཟེར་ན་ཁོ་རང་འཁྲབ་གཞུང་བྲིས་མཁན་རེད་ཤག་འཁྲབ་གཞུང་བྲིས་མཁན་རེད་ཤག་འདི་དཔེ་ཡག་པོ་མཐོང་ཟེར་ཙང་ཁོས་ཀྱི་འདི་ར་མེ་ལོང་ནང་ལོགས་ལ་གང་ཡིན་པ་དེ་ན་ངོ་མཚར་གང་ཡོད་མ་རེད། འདི་ལས་འདས་པ་ཞིག་སྟོན་དགོས་རེད་མེ་ལོང་ནང་ལོགས་ལ་ཡ། ཁོ་གི་ཤེབ་བྱས་བྱས་སྟོན་དགོས་རེད་མ་གཏོགས་སྤྱི་ཚོགས་ཁོ་རང་ཡར་སྟོན་བསྡད་ན་དེ་ངོ་མཚར་ཡོད་མ་རེད་འདི་ལ། འོ་བྱས་ཙང་། འདི་ངའི་བསམ་བློ་ད་ཁྱོད་རང་ཚོ་ད་རུང་དེ་བྱེད་རོགས་བྱེད་ཨ། ག་རེ་ཟེར་ཡིན་མིན་ཁྱོད་རང་ཚོ་ཐག་གཅོད་བཏང་རོགས་བྱེད་རོགས། དེ་ཞིག་བྱས། ད་ང་ཚོས་གསལ་པོ་ཤེས་ཐུབ་ཡ་ཅིག་ལ་ཡ་ག་རེ་ཤེས་དགོས་ཀྱི་ཡོད་རེད་ཟེར་ན། སྒྱུ་རྩལ་རྩོམ་རིག་ལ་གཙོ་བོ་དེ་སྒྱུ་རྩལ་རྩོམ་རིག་ཟེར་དེ་ག་རེ་དང་བྲལ་རྒྱུ་ཡོད་མ་རེད་ཟེར་ན། ཆགས་སྡང་དང་བྲལ་རྒྱུ་ཡོད་མ་རེད། ཉམས་དང་བྲལ་རྒྱུ་ཡོད་མ་རེད། དེ་ནི་ག་རེ་མཛེས་པའི་གི་བཀོད་པ་ཕུན་སུམ་ཚོགས་པ་དང་བྲལ་རྒྱུ་ཡོད་མ་རེད། དེ་ཡིན་པ་སོང་ཙང་འདི་ལ་འདི་འདྲ་ཅིག་ལབ་ཡོད་རེད། སློབ་དཔོན་ཨ་ནནྡ་ཝརྡྷ་ན་གི་སྒྲ་ཡི་སྣང་བ་ལབ་ཡ་ཅིག་ཡོད་རེད། ཁོ་གི་དྷོ་ནི་ཝརྟི་ལབ་རེད། རྒྱ་གར་དེ་དང་ངས་ད་གིན་འདི་ཞུ་ཡ་དྲན་པ་ཞིག་རེད། རྒྱ་གར་ལ་ཡ་རྩོམ་རིག་ལ་བྲིས་སྟངས་ལ་ར་ལུགས་དེ་སླེབས་ཀྱི་རེད། རྒྱན་གཙོ་བོར་སྨྲ་བ། དེ་ནི་ག་རེ་སླེབས་ཀྱི་རེད། ལུགས་གཙོ་བོར་སྨྲ་བ། ཡོན་ཏན་གཙོ་བོར་སྨྲ་བ། དེ་ནི་འདི་སླེབས་ཀྱི་རེད། ག་རེ་ཟེར་ན་འོད་སྦྱོར་གཙོ་འོད་སྦྱོར་ཨོ་ཅི་ཏི་ཡ་འོད་སྦྱོར་གཙོ་བོར་སྨྲ་བ། དེ་ནི་འཁྱོག་བརྗོད་གཙོ་བོར་སྨྲ་བ། དེ་ནི་འདི་སླེབས་ཀྱི་རེད། ཉམས་གཙོ་བོར་སྨྲ་བ་ཞིག་སླེབས་ཀྱི་རེད། ད་ལྟ་འདི་དྷོ་ནི་ལབ་ཡ་དེ་རེད། དྷོ་ནི་གཙོ་བོ་སྒྲ་གཙོ་བོར་སྨྲ་བ་ལབ་ཅིག་སྒྲ་གཙོ་བོ་ལབ་ན་སྦས་དོན་གཙོ་བོར་སྨྲ་བ་ཟེར་རྒྱུ་རེད། སྒྲ་ཡི་སྣང་བ་ཟེར་ཅིག་བྲིས་ཡོད་རེད། དྷོ་ནི་ལོག་གི། སྒྲ་ཡི་སྣང་བ་ཟེར་ན་འདི་ཟེར་དགོས་རེད། ཁྱེད་རང་ཚོ་སྒྲ་ལབ་ན་གང་ཡང་མ་རེད། རྗེས་ལ་ང་ཚོ་འདི་ནས་དཔེ་ཆ་ཁ་ཤས་བསྟན་གྱི་རེད། སྒྲ་དེ་ལས་ང་ཚོ་ནང་པོ་མང་ང་རང་ཚོ་སྙན་ངག་བྲིས་དུས་སྒྲ་ཡོད་རེད་འདི་ནང་ལ། དབྱིན་ཇི་གི་འདི་ལ་suggestion meaning ཡིན་ནས་ཅིག་བསྒྱུར་འདུག་ཨ། Suggestion meaning ཡིན་ན་སྦས་དོན་རེད། སྦས་པའི་དོན་དག་ཅིག་རེད། ཁ་ཤས་ཀྱིས་འདི་ལ་voice of poetry ལབ་ཀྱི་རེད། Tone of poetry, tone རེད་བ། Tone of poetry ལབ་རེད། ཊོན་ཅིག་དགོས་ཀྱི་ཡོད་རེད་ལབ་རེད། སྐད་ཆ་འདི་ལ་ཡ་སྙན་ངག་བྲིས་དུས་ཙམ་པ་འདིའི་རྒྱབ་ལ་ཡ་ག་རེ་དགོས་རེད་ཟེར་ན། སྙན་ངག་གི་བརྗོད་པར་འདོད་པའི་གི་སྦས་པའི་དོན་དག་ཅིག་དགོས་ཀྱི་ཡོད་རེད། དཔེ་ཆ་བཞག་ན་ཊོན་འདི་ལ་ཧ་གོ་རེད། བཀྲ་ཤིས་བདེ་ལེགས་ལབ་པ་དང་བཀྲ་ཤིས་བདེ་ལེགས་འགྲོ། ཁོ་ཁ་ཁ་ཡོད་རེད། ཊོན་གྱི་དབང་གིས་རེད་བ། ཡོད་རེད་ད། བཀྲ་ཤིས་བདེ་ལེགས་རེད་འགྲོ་དོན་རེད་ཀྱི་བར་ལ་ཡ་ཁ་ཁ་ཡོད་རེད། ཁོ་འདི་སོང་ཙང་འདི་གི་ཊོན་འདི་ཧ་གོ་གི་རེད་ལ། བྱས་ཙང་འདི་གི་ཁོང་གིས་འདི་སྒྲ་ཡི་སྣང་བ་ལས་འདི་ལ་དེ་འདྲ་ཞིག་གསུངས་ཡོད་རེད། སྒྲ་ཡི་སྣང་བ་འདི་ལ་ག་འདྲ་ཞིག་གསུངས་ཡོད་རེད་ཟེར་ན། འདི་གསུངས་དཔེ་སྙིང་རྗེ་བོ་ཡོད་རེད་ད། དོན་རྣམས་སྔོན་ཆད་མཐོང་ན་ཡང་། ཉམས་ཀྱིས་བཟུང་ཕྱིར་སྙན་ངག་ན། ཀུན་ཀྱང་གསར་པ་གར་འདུག་དཔྱིད་ཀྱི་ཟླ་བར་ལྗོན་པ་བཞིན་ཟེར་ལ་དང་། ཀུན་ཀྱང་གསར་པ་བཞིན་དུ་དཔྱིད་ཀྱི་ཟླ་བར་ལྗོན་པ། སྤྱིར་བཏང་གི་རོ། སྙན་ངག་པས་བྲིས་བཞག་རྒྱུ་དེ་ང་ཚོ་གི་ནམ་རྒྱུན་མཐོང་བཞག་རྒྱུ་དེ་ཚོ་རེད་ལ་རེད། ཁོ་ལ་གསར་པ་གང་ཡང་བཤད་ཡོད་མ་རེད་ལ་རེད། རོ། རྦབ་ཆུ་ང་ཚོས་མཐོང་ཚར་རེད། དོན་གྲུབ་རྒྱལ་གྱིས་མ་མཐོང་གོང་ལ་ང་ཚོས་མཐོང་ཚར་རེད་ལ་རེད། རྦབ་ཆུ་མང་པོ་ང་ཚོས་མཐོང་རྒྱུ་ད་ག་རང་རེད་ལ་རེད། དོན་རྣམས་ག་རེ་འདུག་སྔོན་ཆད་མཐོང་ནའང་སྔོན་ཆད་ང་ཚོས་མཐོང་ཚར་རེད། གོ་ཚར་རྒྱུ་རེད། འོ་ན་དེ་སྒྱུ་རྩལ་ག་འདྲ་རེད་ཆགས་ཟེར་ན་ཉམས་ཀྱིས་བཟུང་ཅིག་རེད། དེའི་ནང་ལོགས་ལ་སྙན་ངག་པ་དེ་གི་དེ་ག་རེ་ཟེར་ན་སེམས་ཀྱི་ཚོར་བ་དང་ཆགས་སྡང་དང་སེམས་ཚོར་དང་དེ་གི་སྒྱུ་རྩལ་གྱི་མཛེས་པ་དེ་གི་བཟུང་རོ། དེ་བཟུང་ཡོང་དུས་ཙམ་པ་ག་རེ་གསར་པ་འདྲ་མཐོང་དགོས་རེད། ང་ཚོ་གི་ཨ་མ་སྙིང་རྗེ་ལ་སྐྱེ་ཟེར་མཐོང་དགོས་རེད། རོ། ཉམས་ཀྱིས་བཟུང་ཕྱིར་གསར་པ་དག་མཐོང་ཕྱིར། བྱས་ཙང་དཔྱིད་ཀྱི་ཟླ་བར་ལྗོན་པ་བཞིན་ཟེར། དཔྱིད་ཀ་ཟླ་བ་དེ་དཔྱིད་ཀའི་སྐབས་སུ་ཡང་ལྗོན་པ་དགོང་དག་དེ་འདྲའི་ཡོད་ན། ལྗོན་པ་ཡོད་ན་ལྗོན་པ་དེ་ད་གིན་མཐོང་རྒྱུ་རེད། ད་དཔྱིད་ཀའི་སྐབས་སུ་ད་རུང་ཟླ་བ་གི་འོད་ཅིག་འདུག་བརྒྱབ་ན་དེ་བས་ཀྱང་ག་རེ་བྱེད་ཀྱི་རེད། ལྗོན་པ་དེ་སྙིང་རྗེ་བོ་ནམ་རྒྱུན་མཐོང་མ་མྱོང་འདྲ་ཞིག་མཐོང་གི་རེད་བ། བྱས་ཙང་ཟླ་བའི་འོད་དེ་སུ་རེད་ཟེར་ན་སྒྱུ་རྩལ་བའི་བསམ་བློ་དེ་རེད་ལ། དེ་ནང་བཞིན་སྔོན་མ་མཐོང་ཚར་རྒྱུ་ཀྱང་འདི་སྙན་པོ་ལབ་ཡོད་རེད། བྱས་ཙང་སྒྱུ་རྩལ་གྱི་རྩོམ་བཟང་པོ་ཞིག་བྲི་དགོས་ན་བྲི་འདོད་ན་གོང་གསལ་རྩོམ་གྱི་གནད་ལ་འཇུག་པའི་གཞུང་ལུགས་དེ་ཚོ་སྦྱང་དགོས་རེད་ཟེར་བྱས་རེད། ད་འདི་ནས་ཡང་མར་ཡོང་གི་འདུག་ད་སྐར་མ་5་མ་གཏོགས་མི་འདུག་ཨ། ད་སྒྱུ་རྩལ་གྱི་ནམ་རྒྱུན་ངས་འདི་འདྲ་ཞུས་མེད། ད་ཅིག་ཉིན་ཐོ་བྲི་དགོས་རེད། རྩོམ་བྲི་དགོས་རེད། དེབ་ཀློག་དགོས་རེད་ཟེར་དེ་མང་པོ་གོ་ཚར། ཁྱོད་རང་བསླབ་པ་འདྲེས་པ་རོ། རོ། བསླབ་པ་འདྲེས་པ་རོ། མང་པོ་གོ་ཚར། ད་ངས་རྩོམ་རིག་གི་གཞུང་ལུགས་འདྲ་བོ་དེ་འདྲ་བཤད་ག་བྱས་ན་མ་གཏོགས་གཞན་ཉི་མ་རྟག་པར་དཔེ་མཛོད་ཁང་ལ་རྒྱུགས། རྩོམ་བྲིས་ཡ་ཡག་པོ་ཆགས་ཀྱི་འགྲོ་ནི་སྔ་མ་ནས་ལབ་ལབ་རོ། འདི་ལབ་དགོས་ཡ་མི་འདུག་བྱས་ཙང་ཤེས་ཡ་ཤེས་དགོས་རེད། ཀློག་ཡ་ཀློག་དགོས་རེད། རེད་བ། འདི་འདྲ་འདིའི་ནང་ལོགས་ཀྱི་རྩོམ་མང་པོ་བྲིས་ཡོད་རེད་བ། བྲིས་ཡོད་ཀྱི་རེད་བ། སེ་མི་སི་ཊར་འདིའི་ནང་ལོགས་དེབ་གཅིག་ད་བྲིས་ཡོད་ཀྱི་རེད་བ། ཨེ་སའིན་མེན་ཊི་བྲིས་རེད། ཞུ་སའིན་མེན་ཊི་བྲིས་རེད། ཨོ་ཁེ། ད་རྩེད་མོ་རྩེ་འདི་བར་སྐབས་ཚིགས་སུ་བཅད་པ་ཡིན་ད། ཡ་བྱས་ཙང་འདི་ག་རེ་ཟེར་དགོས་རེད། སྒྱུ་རྩལ་གྱི་ཟེར་དེ་ག་འདྲ་དགོས་རེད། ད་སྒྱུ་རྩལ་གྱི་རྩོམ་ཡིག་བྲིས་ཡ་ལ་དང་པོ་ལ་དོ་སྣང་བྱས་ཏེ་ག་རེ་ཟེར་ན་ལུས་གྲུབ་ཚུལ། སྒྱུ་རྩལ་གྱི་ལུས་གྲུབ་ཚུལ་ག་རེ་རེད། བརྡ་སྤྲོད་ཚུལ་ག་འདྲ་རེད། ཚིག་གི་སྡེབ་སྦྱོར་ག་འདྲ་རེད། རྩོམ་གྱི་ཉམས་འདོན་སྟངས་ག་འདྲ་རེད། རྩོམ་ཡིག་དེ་རྩོམ་གྱི་ཉམས་འདོན་སྟངས་ཙམ་མ་ཟད་རྩོམ་ཡིག་ལ་བཟོ་བཅོས་བྱེད་སྟངས་ཤེས་དགོས་རེད། ཁྱོད་རང་ཚོའི་སེམས་པ་ལ་འདི་དྲན་གྱི་འདུག་ཨ། རྩོམ་བྲིས་ན་ཁོ་གི་ཐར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 ་མར་བྲིས་ཀྱོག་རེད་དྲན་གྱི་འདུག་བྲིས་ཡོད་མ་རེད། རྩོམ་པ་པོ་དེ་ཚོ་གི་གོང་མ་འགྲམ་ལ་རྒྱུགས་དང་། རྩོམ་པ་པོ་གི་གད་སྙིགས་བླུགས་ས་འདི་ལ་ཡང་ག་རེ་ཡོད་རེད། ཤོག་གུ་རྡོག་རྡོག་དེ་འདྲ་མང་པོ་བཏོན་ཡོད་རེད་ཁོ་གི། རག་སི་བྲིས་རྡོག་རྡོག་བཟོས་གཡུག་རག་སི་བྲིས་རྡོག་རྡོག་བཟོས་གཡུག་ཤོག་གུ་དེ་འདྲ་མང་པོ་བཏོན་ཡོད་རེད། ཁོ་གི་རྩོམ་ཆུང་ཆུང་ཞིག་བྲིས་ཡ་ལ་ཡ། འཁྲབ་གཞུང་ཆུང་ཆུང་ཞིག་བྲིས་ཡ་ལ་ཡ། མགོ་མང་པོ་བསམ་བློ་བཏང་ཡོད་རེད། དེ་འདི་འཁྲབ་གཞུང་བྲིས་མཁན་གཅིག་གིས་འདི་ལབ་འདུག་རྩོམ་ཟེར་དེ་སྙིང་ནས་སྐྱེས། སྙིང་ནས་བྲིས་དགོས་རེད་ཟེར་བ། Write from the heart and rewrite from the brain. Brain གི་rewrite བྱེད་དགོས་རེད། Write from the heart and ག་རེ། Rewrite from the ག་རེ། Brain. Brain གི་rewrite བྱེད་དགོས་རེད། ཡང་བསྐྱར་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 བཟོ་བཅོས་བཏང་དགོས་རེད་མ་གཏོགས་ཁྱེད་རང་སེམས་པ་ལ་ཁོ་དཔེ་སྙན་ངག་ཡག་པོ་འདུག་ལམ་སང་ཚིགས་བཅད་གཅིག་སྐར་མ་1་ལ་སྐྱོར་སོང་འགྲོ་ལབ་ན་རོ། ངས་ནི་སྙན་ངག་ཡག་པོ་མ་རེད། རོ། སྙན་ངག་དེ་དཔེ་མ་བཙོ་སྦྱང་བྱས་ལ་རོ། དཔེ་མང་པོ་བྲིས། དཔེ་མང་པོ་ཚིག་གི་བརྡ་སྤྲོད་ཚུལ་དེ་ཚོ་གོ་བ་སྤྲོད་ཚུལ་དེ་ཚོ་བྱེད་དགོས་རེད་མ་གཏོགས་གཞུང་དཔེ་མང་པོ་ཀློག་དགོས་རེད་མ་གཏོགས་ཅིག་ཁོ་ཡང་ངས་སེམས་ཤུགས་བཅག་གི་མེད་ད། རོ། སེམས་ཤུགས་སྤར་གི་ཡོད། སྦྱང་དགོས་རེད་ཞེས་བྱས་རོ། འོ་འདི་ཆེད་དུ་ཡིན་ད། འོ་བྱས་ཙང་འདི་བྱེད་དགོས་ཀྱི་ཡོད་རེད་ཟེར། ད་འདི་ལ་ཡ་ག་རེ་ཟེར་དུས་ཙམ་པ་ཡ་རྩོམ་ཡིག་གི་བཟོ་བཅོས་བྱེད་ལ་སྣང་ཆུང་མ་བྱས་པར་སློབ་སྦྱོང་བྱེད་དགོས་རེད། རྩོམ་ཡིག་ནི་ཕྱི་རོལ་གྱི་བྱ་དངོས་བློ་ཡི་མེ་ལོང་ལ་འཆར་ནས་མཛེས་རྟོག་གི་སྤང་བླང་བྱེད་དགོས་བྱས་པར་སོང་ཙང་དོན་གྲུབ་རྒྱལ་གྱིས་དེ་འདྲ་འདི་ནང་ལོགས་ག་རེ་གསུངས་འདུག་ཟེར་ན་འདི་གསུངས་བཞག་རྩོམ་འབྲི་བའི་ཆུ་ཚད་མཐོ་རུ་གཏོང་བའི་མྱུར་ལམ་གསུམ་བཤད་བཞག་མྱུར་ལམ་གསུམ། མྱུར་ལམ་གསུམ་དེ་ག་རེ་ཟེར་ན་ཞིབ་ལྟ་བྱེད་པ། བསམ་ཞིབ་བྱེད་པ། ཚོགས་འདུ་བྱེད་པ། ག་རེ་བཞི་བཤད་བཞག་ཞིབ་ལྟ་བྱེད་པ། བསམ་ཞིབ་བྱེད་པ། ཚོགས་འདུ་བྱེད་པ། གསོག་འཇོག་བྱེད་པ་བྱས་བྱས། དང་པོ་ཞིབ་ལྟ་བྱེད་དགོས་རེད། ཨོབ་ཛར་ཝེ་ཤན་བྱེད་དགོས་རེད། དེ་ནི་ག་རེ། བསམ་གཞིག་བྱེད་དགོས་རེད། བསམ་བློ་བཏང་དགོས་རེད། རེད་བ། དེའི་རྗེས་ལ་ག་རེ་བྱེད་དགོས་ཟེར་ན་ཚོགས་འདུ། བསམ་གཞིག་དེ་ཚོགས་འདུ་བྱེད་དགོས་རེད། དེ་ནི་གང་ཚོགས་འདུ་བྱས་པ་དེ་ག་རེ་གསོག་འཇོག་བྱེད་དགོས་རེད། དེ་ནི་རྩོམ་བྲིས་དགོས་རེད། དཔེ་ཆ་བཞག་ན་འདི་རེད། ང་ཚོ་ད་མ་སོང་ན་ཁྱོད་རང་གི་ཐ་སྙད་ཀྱི་མཛོད་ཁང་འདི་ནང་ལོགས་ལ་ཐ་སྙད་དཔེ་མང་པོ་དགོས་ཀྱི་ཡོད་རེད། ཁྱོད་རང་གི་བསམ་བློའི་མཛོད་ཁང་འདི་ནང་ལོགས་ལ་བསམ་བློའི་གི་གྲུབ་ཆ་དཔེ་མང་པོ་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ང་ཚོ་རྩོམ་འབྲི་དུས་ཙམ་པ་ཡ་ཨེ་རི་སི་ཊོ་ཊལ་གྱི་འདི་ཅིག་ཡོད་རེད། དེ་འདྲ་སྙན་ངག་གི་དེ་འདྲ་པོ་ཨེ་ཊིག་ནང་ལོགས་ལ་འདི་ཡོད་རེད། ངས་འོག་ཏུ་ལ་བྲིས་འདུག་རྩོམ་ཟེར་དེ་ག་འདྲ་བྱས་ནས་ཆགས་ཀྱི་རེད་ཟེར་ན། སྒྱུ་རྩལ་རྩོམ་ཟེར་དེ་དང་པོ་དེ་ག་རེ་ཟེར་ན་ཞིབ་ལྟ་རེད། ཞིབ་ལྟ་ལབ་ན་ཨོབ་ཛར་ཝེ་ཤན། གཉིས་པ་དེ་ག་རེ། འཆར་སྣང་རེད། ག་རེ། ཨི་མེ་ཇི་ནེ་ཤན། གསུམ་པ་དེ་ག་རེ་ཟེར། རོལ་དབྱངས་རེད། རི་ཐམ། རེད་བ། ལྔ་པ་དེ་ག་རེ་ཟེར་ན་མིའུ་ཛིག་རེད། དེ་ནི་ག་རེ། བདུན་པ་དེ་ག་རེ་ཟེར་ན་འོད་སྦྱོར་རེད། ཧར་མོ་ནི་ལབ་དེ་རེད། འོད་སྦྱོར་ན་ཧར་མོ་ནི་ལབ་དེ་རེད། འོད་སྦྱོར་ལབ་དུས་ཙམ་པ་ཡ་རེད་བ། ཁ་ལག་ཅིག་བཟོས་འགྲོ་ཡ་ལ་ཡང་འོད་སྦྱོར་དགོས་རེད་དགོས་མ་རེད། དེ་རིང་ང་ཚོ་ཤ་ཡིན་ཟེར་ནས་ཚང་མ་ཤ་བླུགས་ན་འགྲིག་མ་རེད། ཁུ་བ་ཡང་ཏོག་ཙམ་ཡོད། ཀྲོ་མེ་ཊོ་ཡང་ཡོད། བཙོང་ཡང་ཡོད། ཚྭ་དེ་ཡང་ཡོད་ཤིང་ཚན་པ་མ་སྦྱར་ན། ཨོ་ཞིམ་པོ་འདུག་ཟེར་སྦྱོར་བ། དེ་མ་གཏོགས་ཚྭ་རྫོབ་རྫོབ་ད་དེ་ཞིམ་ཤོས་རེད་ཟེར་ཚང་མ་བརྒྱབ་བསྡད་ན་དེ་ཁ་ལག་ཕག་ཏོ་ཆགས་ཀྱི་འདུག་ང་ཟ་གི་མེད། ཁ་ལག་གི་མཛེས་པའམ་ཁ་ལག་གི་སྒྱུ་རྩལ་དེ་ཉམས་རོ། སྒྱུ་རྩལ་ཁ་ལག་བཟོས་དེ་སྒྱུ་རྩལ་ཡོད་ད། Art of cooking། སྒྱུ་རྩལ་ཡོད་ད། རོ། བྱས་ཙང་འདི་ཡིན་པ་སོང་ཙང་འོད་སྦྱོར་ཟེར་འདི་རེད། ཧར་མོ་ནི་ལབ་དེ་འདིར་ཟེར་གོ་རེད། ཧར་མོ་ནི་ལབ་ན་རོ། འདི་དཔེ་འོས་ཤིང་འཚམ་པ་སྦྱར་ཐུབ་ཡས་དེ་རེད། དེ་ཁོ་གི་པོ་ཊིག་གི་དེ་པོ་ཊིག་ལབ་གི་དང་པོ་འགོ་བཙུགས་པ་དེ་ལ་ཤ། ཤོག་གུ་གཉིས་པ་དེ་ལ་ལ་ཤ་ག་རེ་ལབ་འདུག་དང་པོ་དེ་ཞིབ་ལྟ་དགོས་རེད། ཨོབ་ཛར་ཝེ་ཤན་ཡིན་གཅིག་མིན་གཅིག་དགོས་རེད། ཨོབ་ཛར་ཝེ་ཤན་གཅིག་པོ་འགྲིག་གི་མ་རེད། ཨི་མེ་ཇི་ནེ་ཤན་འཆར་ཡན་དགོས་རེད། ཨི་མེ་ཇི་ནེ་ཤན་གཅིག་པོས་རྩོམ་བྲིས་ཐུབ་ཀྱི་མ་རེད། ག་རེ། རྩོམ་བྲིས་ཙམ་པ་རི་དམ་དགོས་རེད། རྩོམ་དཔེ་དེ་མི་ཚིག་བཏང་བ་ན་རི་དམ་དེ་དགོས་ཀྱི་ཡོད་རེད། གཉིས་པ་དེ་ལ་ཡང་ག་རེ་སྡེབ་སྦྱོར་དེ་ཚོ་དགོས་ཀྱི་ཡོད་རེད། འོ་དེ་གཅིག་གསུངས་ཡོད་རེད། འོ་དེ་ལ་སོགས་པ་དེ་ཚོ་ངོས་ཡས་བྱས། ད་འདི་ནི། རྩོམ་འབྲི་སྟངས་ལ་ག་རེ་ཡོད་ཟེར་ན། འཁྱོག་པོར་བརྗོད་དང་རང་བཞིན་གྱིས། ཉམས་ལྡན་བརྗོད་དང་ངག་རང་བཞིན། རྣམས་ལས་ཉམས་ཀྱིས་ཟིན། འཁྱོག་པོར་བརྗོད་སྟངས་གཅིག་ཡོད་རེད། རང་བཞིན་གྱི་བརྗོད་སྟངས་གཅིག་ཡོད་རེད། ཉམས་ཀྱི་སྒོ་ནས་བརྗོད་སྟངས་གཅིག་ལ་སོགས་པ་ད་དེ་འདྲ་མང་པོ་ཡོད་རེད་ཟེར་བ། ད་འདི་ནི་མ་ད་དུས་ཚོད་མེད་པ་སོང་ཙང་རེད་བ། ངས་འདི་ཅིག་ལབ་ཀྱི་ཡིན། ག་རེ་ཟེར་དུས་ཙམ་པ་ཡ། དེ་འདྲ་ཤོག་གུ་8་14་དེ་ལ་ཅིག་ཟེར་ད་མཐའ་མ་དེ་རེད། དེ་འདྲ་སློབ་དཔོན་ཅན་དར་ལོག་ལས་ཀྱི་ཟླ་བའི་སྣང་བ་གི་འདི་ཅིག་ཡོད་རེད། རྩོམ་ཡག་པོ་ཅིག་དགོས་ན་ག་རེ་དགོས་རེད་ལབ་རེད། མཚན་ཉིད། མཚན་ཉིད་དང་ལྡན། མཚན་ཉིད་དང་ལྡན་དགོས་རེད་ལབ་རེད། མཚན་ཉིད་དང་ལྡན་པ་ཟེར་དུས་ཙམ་པ་ཡ་རེད་བ། རྒྱན་ལ་སོགས་པ་དེ་ཚོ་མཚན་ཉིད་ཚོ་ཚང་དགོས་པ། སྐྱོན་མེད་པ། གྲོས་བཅས་པ་ལབ་དུས་ཙམ་པ་སི་ཊལ་ཡོད་པ། སོ་སོ་སོ་གི་རྩོམ་གྱི་བྲིས་སྟངས་ཀྱི་སི་ཊལ་ལ་མ་ཡིན་ན་ཌིག་ཤན། ཨིན་ཇི་སྐད་ལ་ཌིག་ཤན་ལབ་ཀྱི་རེད་བ། ཌིག་ཤན་དང་ག་རེ་སི་ཊལ་དེ་དགོས་རེད་ལབ་རེད། གྲོས་དང་ལྡན་པ། དེ་ནས་འདི་ནང་ལ་ཡོན་ཏན་དགོས་རེད། ཡོན་ཏན་ཟེར་ན་སྒྲ་ཡི་ཡོན་ཏན་དང་དོན་གྱི་ཡོན་ཏན། སྒྲ་མཛེས་པོ་ཡོད་པ། སྒྲ་སྙན་པོ་ཡོད་པ་རེད་བ། སྒྲ་རབ་དྭངས་ཡིན་པ། རབ་ཏུ་དྭངས་པ་ཡིན་པ། སྒྲ་དེ་ཚོ་ག་རེ་སྒྲ་ལ་ཡ་ཏིང་ངེ་འཛིན་གྱི་ཡོན་ཏན་ཡོད་པ། འོ་དེ་ཚོ་ཚང་མ་ཅིག་ཚང་དགོས་ཀྱི་ཡོད་རེད། ད་འདི་ཙམ་མ་ཟད་ཉམས་ཕུལ་དུ་ཕྱིན་པར་བྱེད་མཁན་ག་རེ་རྒྱན་གྱི་རྣམ་གཞག་དེ་ཡིན་གཅིག་མིན་གཅིག་དགོས་རེད། དེ་ནི་ཉམས་ཡོད་ན་དེ་བསྐལ་བའི་བར་དུ་གང་གནས་ཀྱི་རེད་ཟེར་གྱི་ཡོད་རེད། དེ་གཅིག་བྱས། དེ་ནི། ད་ལྟ་རྒྱལ་པོ་གཙུག་གི་ཟླ་བའི་གི་ནང་ལོགས་ལ་ཡ་ཅིག་གསུངས་ཤག་ད་ན་ད་ལྟ་འདི་ཅིག་ག་རེ་ཟེར་ན། འདི་ཚོ་ཚང་མ་བསྟན་བཅོས་ལ་བྱུང་རྒྱུ་ད་ང་རང་གི་ཉམས་མྱོང་སྟེང་ནས་བཤད་ན། ད་ཚིག་གཅིག་སྐར་མ་གཅིག་ག་ལ་སྡོམ་རྒྱག་གི་ཡིན་རེད་བ། ཉམས་མྱོང་གི་སྟེང་ནས་བཤད་ན་རེད་བ། ཁྱོད་རང་ཚོ་བོད་ཡིག་གི་རྩོམ་ཡག་པོ་བྲིས། ད་འདི་གཞུང་ལུགས་ཡོད་མ་རེད་ད་ཡང་། གཞུང་ལུགས་ཡོད་མ་རེད་ད། ཉམས་མྱོང་རང་རེད་ད་རེད་བ། ཉམས་མྱོང་རེད། འདི་ག་རེ་ཟེར་དགོས་རེད། ཡང་བདེན་པ་ཡིན་མིན་ཧ་གོ་ཡ་མ། མི་ཚང་མ་ལ་གཞུང་ལུགས་ཟེར་དེ་མི་ཚང་མ་ལ་འདི་ཁྱབ་ཐུབ་ཀྱི་རེད། ཡུ་ནི་ཝར་སལ་རེད། བསམ་བློ་མང་པོ་དེ་ནས་གཏན་ལ་ཕབ་ཡོད་ད། ཉམས་མྱོང་ཟེར་དེ་རེད་བ། ངའི་ཉམས་མྱོང་རེད་རེད་བ། ཡང་ཁྱོད་རང་ལ་ཡོང་བའི་ཁྱད་པར་ཡོད་མ་རེད། ཁ་ཤས་མཚན་ལ་སློབ་སྦྱོང་ཡག་པོ་ཡོད་མཁན་ཡོད་རེད་བ། ཁ་ཤས་ཞོགས་ཀས་སློབ་སྦྱོང་ཡག་པོ་བྱེད་མཁན་ཡོད་རེད། ངའི་ཉམས་མྱོང་བཤད་དགོས། མཚན་ལ་སློབ་སྦྱོང་བྱེད་ཡ་ལབ་ན་འགྲིག་ཡ་ཡོད་མ་རེད། འདི་སོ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 ་ཁ་ཁ་ཡོད། ཉམས་མྱོང་ཟེར་དེ་ལ་ཡ་ཁོ་ཡང་འདི་གཏན་ལ་ཕབ་ཡ་དེ་འདྲ་ཡོད་མ། ངའི་ཉམས་མྱོང་ནང་ལོགས་ག་རེ་འདུག་ཟེར་ན། བོད་ཡིག་གི་རྩོམ་ཡག་པོ་ཅིག་བྲིས་ཡ་ལ་ཡ་བོད་སྐད་ས་སྐྱེས་རྡོ་སྐྱེས་ཡག་པོ་ཞིག་ཤེས་དགོས་འདུག་དང་པོ། བོད་སྐད་ས་སྐྱེས་རྡོ་སྐྱེས་རྩམ་དྲི་འཚུབ་འཚུབ་ཅིག་ཤེས་དགོས་ཀྱི་འདུག་རེད་བ། བོད་སྐད་དེ་ས་སྐྱེས་རྡོ་སྐྱེས་མ་ཤེས་པ་ཡིན་ན་བོད་ཡིག་གི་རྩོམ་བྲིས་ཡས་ཀྱི་ལམ་ཁ་འགག་ཤག་དབྱིན་ཇི་གི་རྩོམ་དེ་བྲིས་ཡས་ཡིན་ན་དབྱིན་ཇི་ས་སྐྱེས་རྡོ་སྐྱེས་ཀྱི་དབྱིན་ཇི་ཁོ་རང་ཚོ་གི་ཅིག་ཡོད་རེད། བྲོ་བ་སྟོན་སྟངས་དེ་ང་ཚོས་ཤེས་དགོས་ཀྱི་འདུག་དེ་གཅིག་རེད་ཤག་གཉིས་པ་དེ་བོད་སྐད་ཀྱི་མ་རྐང་འགྲོ་དེ་མ་རྩ་དེ་མ་བཙུགས་ན། བོད་སྐད་ཀྱི་རྐང་དེ་མ་བཙུགས་ན། མ་རྩ་དེ་མ་བཙུགས་པ་ཡིན་པ་ཡིན་ན། དེ་ནི་རྩོམ་རིག་གི་ག་རེ་ཟེར་ན་ད་དཔེ་ལམ་ཁ་ཁོ་རང་འགག་ཚར་ཤག་ད་འདི་རྨང་ཚུགས་ཡ་ལ་འོ་ན་རྨང་ཚུགས་ཡ་ལ་ག་རེ་དགོས་རེད་ཟེར་དུས་ཙམ་པ་ཡ་ད། ནམ་རྒྱུན་བོད་པའི་གི་གཏམ་དཔེ་དེ་ཚོ་ལ་དོ་སྣང་བྱས། དམངས་གཞས་ལ་དོ་སྣང་བྱས། གཏམ་རྒྱུད་ལ་དོ་སྣང་བྱས། གེ་སར་གྱི་སྒྲུང་ལ་སོགས་པ་དེ་ཚོ་ལ་ཀློག་ཡས། ཇ་བཤད་ཆང་བཤད་སྟོན་བཤད་ཤོ་བཤད་ཡན་ཆད་ནས་ཤོ་རྒྱག་གི་ཡོད། ཤོ་རྒྱག་ཡས་ཀྱི་བཤད་པ་ཡན་ཆད་ནས་དོ་སྣང་བྱས། ལྷག་པར་དུ་རྒད་པོ་རྒད་མོ་དེ་ཚོ་ལ་ཚོར་སྣང་མ་བྱས་པ་བྱས་རོ། རྒད་པོ་རྒད་མོ་མཉམ་དུ་སྐད་ཆ་བཤད། ཁོང་ཚོ་དཔེ་དེ་རྩོམ་རིག་གི་དེབ་པོ་ཏི་མཐུག་པོ་དེ་འདྲ་རེད་ད། རྒད་པོ་རྒད་མོ་དེ་ཚོ། རེད་ད། ཁོང་ཚོ་དཔེ་མཛོད་ཁང་རེད་ད། ངོ་མ་བྱས་ན། སྐད་ཆ་དྲང་པོ་བཤད་ཁོང་ཚོ་སྐད་ཆ་དཔེ་སྙན་པོ་སྙན་པོ་བཤད་ཡོད་རེད། སྐད་ཆ་གཙང་མ་བཤད་ཡོད་རེད། སྐད་མང་པོ་བཤད་ཡོད་རེད། ཁོང་ཚོ་དང་ཁོང་ཚོའི་སྐད་ཆ་ཉན། ཨོབ་ཛར་ཝེ་ཤན་ནང་ལོགས་ཚུད་ཡོད་རེད་ད། ད་གིན་ཨོབ་ཛར་ཝེ་ཤན་ལ་གཅིག་ལབ་ཡིན་པ། འོ་དེ་ཚོ་གཅིག་རེད། དེ་མེད་ན་ག་རེ་ཟེར་ན་ང་ཚོ་ལག་པ་རིང་དྲགས་ཕུ་ཐུང་ཐུང་དྲགས་ཟེར་ཏེ་ཆགས་ཀྱི་འདུག་དེ་ནི་གཅིག་སོ་སོ་ལ་ཐ་སྙད་ཚོ་གཅིག་གང་མེད། དེ་ནི་ཡོང་གི་མི་འདུག་བྱས། དེ་གཅིག་བྱས། དེ་ནི་ད་རྩོམ་བྲིས་པའི་འགོ་བཙུགས་ཡས་དེ་ག་དུས་འགྲོ་ཟེར་ན་བརྗོད་བྱ་རྐྱང་པ་ནས་འགོ་བཙུགས་ཡས། བརྗོད་བྱ་རྐྱང་པ་ནི་དཔེ་བཞག་ན་ཉིན་རེའི་གི་འཚོ་བའི་ཁྲོད་ཀྱི་གནས་ཚུལ་རྐྱང་པ་གཅིག་ནས་ཕར་འགོ་བཙུགས། འདི་ལ་ཡང་བསམ་གཞིག་བྱས་བྱས་འདི་དང་ག་རེ། དཔེ་དོན་འདི་ཚོ་སྦྱར། མི་སྣ་གཅིག་དོན་རྐྱེན་གཅིག་མི་སྣ་གཅིག་དོན་རྐྱེན་གཅིག་བྱུང་བ་གཅིག་བྱུང་རིམ་གཅིག་འོ་དེ་འདྲ་བྱུང་བ་ཡིན་པ་ཡིན་ན་ག་རེ་རྩོམ་བྲིས་ཡ་ལ་ག་རེ་དགོས་འདུག་ལས་སླ་པོ་ཆགས། དང་པོ་རང་ནས་ངས་ཞེ་པོ་ཅིག་བྲིས་ཀྱི་ཡིན་ཟེར་ཟེར་ཡ་འདྲ་བོ་དང་དེ་འདྲ་ཡོང་ཡ་ཡོད་མ་རེད། ད་སུ་བྱེད་ན་ཡོད་མ་རེད། ང་ཚོ་ང་ཡ་དེ་འདྲ་སྦྱང་སྦྱང་དགོས་པ་རེད། ང་ཚང་མ་སྦྱང་བྱས་ཡར་འགྲོ་དགོས་རེད། འདི་ཅིག་གལ་ཆེན་པོ་རེད་ཤག་ད་དེ་ནས་མཐའ་མ་དེ་ལ་སྡོམ་ཅིག་བརྒྱབ་ན་ག་རེ་ཟེར་ན། རྩོམ་ཡག་པོ་བྲིས་ཡ་ལ་ག་རེ་སློབ་དཔོན་གདན་འདྲེན་གྱི་སྡོམ་ཅིག་བརྒྱབ་ཡོད་པ་འདི་བརྒྱབ་བྱས་ངས་རྩོམ་འདི་ད་ག་བྲིས་ཡིན། ད་འདི་འདྲ་མཇུག་ད་རྫོགས་ཡོད་མ་རེད། ད་རུང་ང་དེ་འདི་མ་མང་པོ་བྲིས་བྲིས་ན་ཧ་དྲན་ནས་ངས་ཕ་གའི་མ་གའི་ག་རེ་ཟ་ཕ་གའི་དེ་ངས་དཔེ་ཆ་མང་པོ་ཀློག་བྱས་ཕ་གའི་འདི་ཟིན་བྲིས་བརྒྱབ་བྱས་བཞག་ཡོད། ཚང་མ་འདི་བཀོད་ཐུབ་མ་སོང་རེད་བ། ཆུ་ཚོད་1་ནང་ལ་སྐར་མ་40་ནང་ལ་བཤད་ཐུབ་ཀྱི་མ་རེད། ཡིན་ན་ད་མ་འོངས་པ་ལ་འདི་དེབ་བཏོན་ཡོད་ན་ངས་བཀོད་ཀྱི་ཡིན་རེད་བ། སློབ་དཔོན་གདན་འདྲེན་འདི་གསུངས་དང་ག་རེ། རང་བཞིན་གྲུབ་པའི་སྤོབས་པ་དང་ག་རེ། མང་དུ་ཐོས་པ་དྲི་མེད་དང་། མངོན་པར་སྦྱོར་བ་མི་དམན་པ། སྙན་ངག་ཕུན་སུམ་ཚོགས་པའི་རྒྱུ་ཞེས་བྱ། འོ་ད་དེ་འདྲ་ཅིག་ལ་ཟེར་གི་རེད། དེ་ནི་ད་ཐ་མ་དེ་ལ་ཡ། དང་པོ་སྒྲ་དོན་སྐད་ཀྱི་མ་རྐང་ཚུགས། དང་པོ་དེ་ཁྱོད་རང་སྒྲ་དང་དོན་གྱི་སྐད་ཀྱི་མ་རྩ་དེ་ཚུགས་ཤོག་བར་དུ་སྒྱུ་རྩལ་གཞུང་ལུགས་གནད་ལ་སྦྱོངས། ནི་བར་དུ་སྒྱུ་རྩལ་གཞུང་ལུགས་སུ་སྦྱང་རོགས་གྱིས། ཐ་མ་ཉིན་མཚན་ཀུན་ཏུ་སྨྱུ་གུ་འཁྱུག་ཐ་མ་ཉིན་མཚན་ཀུན་ཏུ་སྨྱུ་གུ་འཁྱུག་རོགས་གྱིས། ཀུན་ཀྱང་སྙན་ངག་མཁས་པར་གྱུར་པར་ཤོག་ཡོད་ན་ཚང་མ་སྙན་ངག་མཁས་པ་ཆགས་པར་ཤོག་སྨོན་ལམ་རྒྱབ་རོགས། སྙན་ངག་མཁས་པ་སྒྱུ་རྩལ་མཁས་པ་ལ། འོ་འདི་གཅིག་བྱས་རོགས། ད་འདི་ནི་སྐར་མ་1་ལ་ཡང་ངས་འདི་གཞུང་འདི། ངའི་འདི་ནང་དེབ་ནང་ལོགས་ལ་གཞུང་འདི་ནང་ལོགས་ལ་འདི་ཅིག་ཡོད་རེད། ཤོག་གུ་འདི་ལ་ཅིག་གཟིགས་དང་རེད་བ། འདི་ལ་ཅིག་འདི་སྐབས་སུ་འདི་ཅིག་ཡོད། ག་ཟེར་ན་སློབ་དཔོན་དེ་འདྲ་འདི་གི་རེད་བ། གཙུག་གི་རྒྱལ་པོའི་གི་ལབ་རྒྱུ་ཅིག་འདུག་སྙན་ངག་སྤྱོད་པ་ལས་ཆོག་ཁྱོད་རང་འདི་ཉིན་མིན་ཅིག་ལྟ་བ་རེད། ཀ་བི་ཡ་ག་རེ། མི་མཱམ་ས་རེད། ཀ་བི་ཡ་མི་མཱམ་ས་ལབ་དེ་ལ་རེད་བ། སྙན་ངག་གི་ཅི་འདི་ཅིག་བྲིས་ཡོད་རེད། གླིང་རྗེ་གི་ཤོག་གུ་འདི་ལ་ཞིག་གཟིགས་དང་རེད་བ། ད་འདི་ཤོག་གུ་དེ་ག་ནས་འདུག 10 20 30 37 འདི་ལ་གཟིགས་དང་། གླིང་རྗེ་གི་37འདི་ལ་རེད་བ། ཁོང་གིས་ག་རེ་གསུངས་འདུག་ཟེར་དུས་ཙམ་པ་རེད་བ། དོ་ཐ་མལ་གནས་དང་ལས་ཤིག་དོ། ཐ་མལ་གནས་དང་ཟེར་གཅིག་རེད། རྩོམ་ཡག་པོ་བྲིས་ཡས་ལ་རེད་བ། ཐ་མལ་གནས་པ་ཟེར་དེ་དོ་དེ་དུས་ཙམ་པ་ཡ་ཐ་མལ་རིག་པ་ཐ་མལ་པ་མིན་པ་ཅིག་དགོས་ཀྱི་ཡོད་རེད་གཅིག་རེད། གཉིས་པ་དེ་ལ་སྤོབས་པ་དང་ལྡན་པ་དེ་དགོས་ཀྱི་ཡོད་རེད། གསུམ་པ་དེ་གོམས་པ་ཡག་པོ་བྱེད་དགོས་རེད། གོམས་པ་དང་དེ་ནི་བཞི་པ་དེ། རྩོམ་ལ་དད་པ་ཟེར་ན་སྤྲོ་བ། རྩོམ་བྲིས་ཡ་ལ་སྤྲོ་བ་ཡོད་པ་དགོས་རེད་ཟེར་གཅིག་རེད། ལྔ་པ་དེ་མཁས་པའི་གཏམ། ག་དུས་ཡིན་ན་མཁས་པའི་ལྷན་དུ་ཚོགས་བྱས་གཏམ་བཤད་དེ་ལ་ཡ་སྤྲོ་སྣང་ཡོད་མཁན་ཅིག་དགོས་ཀྱི་ཡོད་རེད། བཞི་པ་དེ་ལ་མང་དུ་ཐོས་པ། ཧ་ཅང་གི་མང་པོ་ཐོས་དགོས་རེད། གཞུང་ལུགས་འབུམ་ཕྲག་ཐོས་པ་ཟེར་དེ་རེད་དོ། ང་ཚོ་བོད་པའི་ཧ་ཅང་གི་མང་པོ་ཐོས་དགོས་རེད། བཞི་པ་དེ་ལ་ག་རེ་དྲན་པ་བརྟན་པ། དེ་དྲན་པ་བརྟན་པོ་དགོས་རེད་ད། དྲན་པ་བརྟན་པ། དྲན་པ་བརྟན་པོ་བྱེད་དགོས་ཀྱི། སྐྱོ་བ་མེད་པ། སྐྱོ་བ་མེད་པ་ལབ་ན་ག་རེ། ཉོབ་ཏོ་མ་ཡིན་རྒྱུ། རྩོམ་གཅིག་བྲིས་པ་དང་ལམ་སང་ཕར་གཡུག་གི་སྐྱོ་བ་མེད་པ་ཅིག་དགོས་ཀྱི་ཡོད་རེད། འོ་འདི་བརྒྱད་པོ་འདི་ཚང་ན། འདི་བརྒྱད་པོ་འདི་སྙན་ངག་མཁན་པོའི་ཡུམ་ཡིན་ལབ་ཤག་སྙན་ངག་སྐྱེ་ཡས་ཀྱི་ཨ་མ་འདི་ཡིན་ལབ་ཤག་ཨ་མ་ཡུམ་ཡིན་ཞིག་བཤད་དོ། དེ་ནི་འོ་འདི་ལ་ཡང་འདི་ཅིག་ཡོད་རེད། ཁོང་གིས་འདི་འདྲ་ཞིག་གསུངས་ཡོད་རེད། དེ་ཅིག་ཡིན་ད། ཅིག་རྩོམ་པ་པོ་ཟེར་དེ་ག་འདྲ་དགོས་རེད་ཟེར་དུས་ཙམ་པ་ཡ་འདི་འདྲ་ཞིག་དགོས་རེད་ལབ་རེད། འཚོ་བ་དང་། སྙིང་སྟོབས་དང་ལྡན་པ་ཞིག་སྙིང་སྟོབས་དང་ལྡན་པ་ལབ་ན་ངུ་ཤེས་མཁན་སྐྱོ་ཤེས་མཁན་དགོས་ཀྱི་ཡོད་རེད། སྒྱུ་རྩལ་རྩོམ་རིག་བྲིས་མཁན་ཟེར་དེ། ངུ་ཤེས་ཀྱི་རེད་བ། རེད་བ། ངུ་ཤེས་མཁན། ངུ་མྱོང་མཁན། སྐྱོ་མྱོང་མཁན། ཁོང་ཁྲོ་ཟ་མྱོང་མཁན། རེད་བ། གཞན་པ་གི་སྡུག་བསྔལ་དང་དུ་ལེན་ཐུབ་མཁན། རེད་བ། ཕལ་ཆེར་འདི་ལ་དཔེ་མི་ཅིག་སྐྱོ་བོ་འདྲ་ཅིག་བསྡད་ཡོད་ན་སྙིང་རྗེ་བསམ་པ་ཅིག་སྐྱེ་ཐུབ་མཁན་ཅིག་དགོས་ཀྱི་རེད། འགྲོ་བཞག་ན་རེད་བ། ཁྱོད་རང་རྩོམ་བྲིས་ཡ་ཡོད་མ་རེད། རྩོམ་བྲིས་ཐུབ་ཀྱི་མ་རེད། ཁྱོད་ཕ་གི་སྙིང་རྗེ་ཁོ་རང་སྐྱེ་ཐུབ་མ་སོང་། རེད་བ། ཕ་གཅིག་ངུ་ན་སོ་སོ་ངུ་ཐུབ་མཁན་བརྗོད་ན་ད་གཟོད་གཞི་ནས་སྒྱུ་རྩལ་གྱི་ག་རེ་གནས་ལ་ཡ་སླེབས་ཀྱི་རེད་ཟེར་ཞིག་ད་འདི་ཙམ་མ་ཟད་ག་རེ་དགོས་དུས་གསུངས་པ་ཁོང་གིས་འདི་གསུངས་ཡོད་རེད། ག་དུས་ཡིན་ན་ཡང་རེད་བ། འདི་གསུངས་རེད། ཉི་དཔེ་ད། འདིར་མ་ཀློག་རོགས་བྱེད་ད་རེད་བ། ཉིན་མོའི་གུང་དང་ཉེ་བ་ན། འདི་ཚོ་སྤྱོད་པ་སྙན་ངག་པའི་སྤྱོད་ལམ་བཤད་ཡོད་རེད། ག་རེ་བཤད་ཟེར་ན། གདོང་འདི་ཚོ་ཡག་པོ་བཀྲུ་དགོས་རེད་ཟེར་ལབ་ཡོད་རེད། རེད་བ། ཁྲུས་འདི་ཚོ་ཡག་པོ་རྒྱབ་རེད་བ། གཟུགས་པོ་འདི་ཚོ་ཡག་པོ་བཀྲུ་དགོས་རེད་ཟེར། རྩོམ་པ་པོ་དང་སྒྱུ་རྩལ་བ་བྱེད་ཡ་ཡིན་ན་རེད་བ། ཁང་པ་འདྲ་བོ་ཕྱིན་པ་ན་ཉལ་ཆས་འདི་ཚོ་ཡག་པོ་བསྡུ་དགོས་རེད་ཟེར་ཡ། བསྡུས། གདན་ཚོ་ལ་ཡ་ཕྱི་ཐག་རྒྱབ། དེ་རིང་ཞོགས་པ་ཚོ་སྤོས་ཚོ་པར་བྱེད་དགོས་རེད་མ་གཏོགས་ཅིག་རེད་བ། ཉལ་ཆས་ཚོ་འབྲུ་ཤུབས་ནས་དོན་འཁྱོག་འགྲོ་དེ་འདྲ་འགྲོ་བསྡད་ན་རེད་བ། འདི་ནི་རྩོམ་པ་པོ་ཡོང་ཡ་ཁོ་རང་སོ་སོ་ཉལ་ཆས་བསྡུ་ཐུབ་དགོས་མ་རེད། སྒྱུ་རྩལ་ཅིག་བཏང་ན་ཕར་བཞག་རེད་བ། ཁོང་གིས་དེ་འདི་གསུངས་འདུག་འདི་མཁས་པའི་གི་གཏམ་རེད་ད། གཙང་སྦྲ་བྱེད་དགོས་རེད། ཉིན་ལན་གསུམ་མཚན་ལན་གསུམ་གཙང་སྦྲ་བྱེད་དགོས་རེད། གཙང་སྦྲ་ལ་དཔེ་དོ་སྣང་ཡོད་མཁན་མི་དེ་འདྲ་དགོས་ཀྱི་ཡོད་རེད་ཟེར་ལབ་རེད། དེ་ནི་ག་རེ་དགོས་ཟེར་ན་ག་དུས་ཡིན་པ་ཡིན་ན་ཁ་ཟས་རན་པར་ཟ་བ། བག་ལེབ་10་20་ཟ་མཁན་དེ་རེད་ཟེར། ཁ་ཟས་དེ་ཚོ་རན་པོ་ཟ་མཁན་མི། ཁ་ཟས་རན་པོ་མ་ཟ་ན་ག་རེ་ཨོབ་ཛར་ཝེ་ཤན་ག་རེ་བྱེད་ཡིན། མི་ཁོ་རང་གཉིད་ཉལ་དེ་ནི་འདི་ནི་སྒྱུ་རྩལ་བྲིས་ཡ་ཅིག་ད་ཕར་བཞག་རེད་བ། མི་ཁོ་གྲུང་སི་སི་དགོས། ཁེ་རེ་ཊི་ཝི་ཊི་ཁེ་རེ་ཊི་ཝི་ཊི་དཔེ་གྲུང་སི་སི་དགོས་མ་གཏོགས་རྒྱགས་ཚད་ཟ་ར། དེ་འདི་ན་དེ་རྩོམ་བྲིས་ཡ་ཅིག་ད་ན་ཕ་རི་བང་རྒྱལ་རེད་བ། ཡོང་ཡོང་མ་རེད། ཁ་ཟས་རན་པར་ཁ་ཟས་རན་པར་ཟ་བ་འདུག་བ། ཁ་ཟས་རན་པར་བཟུང་བ། དེ་ནི་ག་རེ་འདུག་རེས་འགའ་དྲི་བ་དང་རེས་འགའ་ལན་བྱ་བ། ཕར་ཚུར་དྲི་བ་དྲིས་ལན་ལ་དགའ་བོ་ཡོད་པ། དེ་ནི་སྙན་ངག་གི་དཀའ་གནད་དེ་ཚོ་ཧ་གོ་མཁན། དེ་ནི་ག་རེ་ཟེར་དུས་ཙམ་པ་ཡ་ད་དུང་ག་རེ་ཡོད་ཟེར་ན་དེ་འདྲ་འདི་ནང་ལོགས་བྲིས་ད་འོག་ཏུ་ལ་ཡོད་རེད། ད་དེ་ཞུ་མ་དགོས་པ་བྱས་རོ། ག་རེ་ཡོད་ཟེར་ན་ཞོགས་པས་ཡར་ལངས་བྱས་སྒོམ་རྒྱག་དགོས་རེད་ཟེར་ཡོད་རེད། སྒོམ་རྒྱག་བྱས་སོ་སོའི་ལྷག་པའི་ལྷ་དྲན་དགོས་རེད། སྒོམ་རྒྱབ་བྱས་ལྷག་པའི་ད་འདི་ཚོ་ཡང་ངའི་དད་པ་དང་རྨོངས་པའི་སྐད་ཆ་འདྲ་བོ་བཤད་གི་འདུག་ཡིན་པ་ཡིན་ན་འདི་འདྲ་བྱས་ན་ཁྱེད་གྱོང་ད་ཡོད་མ་རེད། ཞོགས་པ་ཡར་ལངས་ཞོགས་པ་ཡར་ལངས་ནས་ལྷག་པའི་ལྷ་མ་སྒོམ་ན་ཡང་ཞོགས་ཉལ་རྒྱག་ལ་ཡར་ལངས་གི་རེད་བ། དེ་ད་ཡག་གི་རེད་བ། ཡར་ཞོགས་ཉལ་མ་རྒྱག་ཡར་ད་ལངས་ཐུབ་གི་རེད་བ། དེ་བྱས་བྱས་ཞོགས་པ་སྔ་པོ་ལངས་དགོས་རེད་ཟེར་ལབ་ཡོད་རེད། སྔ་པོ་ལངས་བྱས་རེད་བ། ལྷག་པའི་ལྷ་དེ་ཚོ་ལ་གསོལ་བ་བཏབ། དེ་ནི་ག་རེ་སྒོམ་རྒྱག་སྒོམ་རྒྱག་པ་ཙམ་མ་ཟད་ག་དུས་ཡིན་ན་བླུན་པོ་མཉམ་དུ་འགྲོ་རྒྱུ་ཡོད་མ། མཁས་པའི་གཏམ་ཉན་ས་ལ་འགྲོ་དགོས་རེད་ཟེར་ལབ་ཡོད་རེད། མཁས་པའི་གཏམ་ཉན་ས་ལ་འགྲོ། གཏམ་ཉན་འོ་འདི་ཚོ་བྱས་པ་ཡིན་པ་ཡིན་ན་སྙན་ངག་པའི་སྤྱོད་ལམ་རེད། དེ་ནི་ག་དུས་ཡིན་ན་ཡང་ངག་ནས་རྫུན་སྨྲ་ཡ་ཡོད་མ་རེད་ཟེར་ལབ་རེད། སྤྱིར་བཏང་གི་ཡང་སྒྱུ་རྩལ་ཟེར་དེ་རྫུན་རེད་ཟེར་གི་ཡོད་རེད་ད། རྫུན་པ་དྲང་པོར་སྨྲ་མཁན། རེད་བ། རྫུན་པ་དཔེ་དྲང་པོར་སྨྲ་མཁན། འོ་འདི་ལ་སོགས་པ་རེད། ད་དེ་ག་རེ་ཟེར་དགོས་རེད། དེ་གཅིག་བྱས། དེ་ནི་ད་དེ་འདྲ་ཚིགས་བཅད་གཅིག་ག་རེ་རེད་ཟེར་དུས་ཙམ་པ་རེད་བ། དེ་འདྲ་འདི་གཅིག་ངས་འདི་གཅིག་ཁྱེར་འདུག་ད་འདི་ཁྱེར་རྒྱུ་འདི་ལ་བཤད་བཞག་དགོས་རེད་བ། ཚིགས་བཅད་གཅིག་ཡོད་རེད། ཚིགས་བཅད་དབྱངས་ཅན་མགུལ་རྒྱན་ནང་ལ་ཚིགས་བཅད་གཅིག་ཡོད་རེད། འདི་འདི་འདྲ་ཅིག་ཡོད་རེད། ཅི་སྟེ་སྙན་ངག་མཁན་སྒེག་ལྡན། འགྲོ་ཀུན་ཉམས་ཏེ་སྙན་ངག་ན། གལ་ཏེ་དེ་ཉིད་སྒེག་ཉམས་བྲལ། དེ་ན་ཀུན་ཀྱང་ཉམས་ཀྱིས་སྟོང་། བྱས་བྱས། དང་པོ་སྙན་ངག་མ་བྲིས་གོང་ལ་ཡ་ཁྱོད་རང་གི་སྙན་ངག་དེ་ཉམས་དང་ལྡན་པ། ཁྱོད་རང་གི་སྙན་ངག་དེ་སྒྱུ་རྩལ་དང་ལྡན་པ། ཁྱོད་རང་གི་སྙན་ངག་དེ་ག་རེ་མཛེས་པ་དང་ལྡན་པ་སྙན་པོ་ཅིག་དགོས་ཀྱི་ཡོད་ན་ཁྱོད་རང་དང་པོ་མཛེས་པ་ཡོད་པ་ཅིག་བྱེད་དགོས་རེད། ཁྱོད་རང་དང་པོ་ཉམས་ལྡན་པ་ཅིག་བྱེད་དགོས་རེད། བྲིས་མཁན་དེ་རྩོམ་པ་པོ་དེ་ཁྱོད་རང་དང་པོ་སྒེག་པ་དང་ལྡན་པ་ཅིག་བྱེད་དགོས་རེད། དེའི་རྗེས་ལ་ཁྱོད་རང་གི་སྙན་ངག་བྲིས་རྒྱུའམ་རྩོམ་བྲིས་རྒྱུ་དེ་སྒེག་པ་དང་ལྡན་པ་ཉམས་དང་ལྡན་པ་ཆགས་ཀྱི་རེད། དེའི་རྗེས་ལ་གཞི་ནས་ག་རེ་ཆགས་འགྲོ་གི་རེད་ས། ཁྱོད་རང་གི་རྩོམ་ཀློག་མཁན་དེ་ཚོ་ཡང་ག་རེ་ཆགས་འགྲོ་གི་རེད་ས། ཉམས་དང་ལྡན་པ་སྒེག་པ་དང་ལྡན་པ་སྒྱུ་རྩལ་གྱི་མཛེས་པ་དང་ལྡན་པ་ཆགས་འགྲོ་གི་རེད། བྱས་བྱས་ཟུར་གསུམ་བཞག་ཡོད་རེད། འོ་འདི་བྱས་ཏེ་འདི་ག་ཚོད་མཚམས་བཞག་གི་ཡིན། ད་ངས་གང་བྱུང་མང་བྱུང་ཐོག་ཆོག་འགྲོ། བཤད་སོང་། འདི་ནས་ཁྱོད་རང་ཚོ་དྲི་བ་ཡོད་ན་བསྐུར་རོགས་གྱིས།